འོ་ཡ། ད་ང་ཚོ་ཁ་སང་སློབ་ཚན་དེ་གཙོ་བོ་ཞི་གནས་སྐོར་ལ་ཤ་མ་ཏ་ཟེར་གི་མ་རེད། ད་དེའི་སྐོར་ལ་སྒོམ་རྒྱབ་ཐོག་དེ་བསླབ་རེད། ད་དེའི་ནང་ལོགས་ལ་གཙོ་ཆེ་ཤོས་དེ་སྒོམ་རྒྱག་ཡག་ལ་ད་ང་ཚོ་དགག་ཕྱོགས་ནས་ག་རེ་ག་རེ་བཀག་དགོས་འདུག་སྒྲུབ་ཕྱོགས་ནས་ག་རེ་ག་རེ་སྒྲུབ་དགོས་འདུག་ད་ནེ་གེ་ཊིབ་དང་པོ་ཟི་ཊིབ་ལབ་དགོས་རེད་བ། དགག་ཕྱོགས་ནས་ག་རེ་བཀག་དགོས་འདུག་ད་ང་ཚོ་སྒོམ་རྒྱབ་པ་ལ་འགལ་རྐྱེན་ཟེར་གི་མ་རེད། བར་ཆད་གཏོང་མཁན་ལ་གནོད་པ་སྐྱེལ་མཁན་གཙོ་བོ་དེ་ག་རེ་འདུག་བྱིང་བ་དང་རྒོད་པ། ད་རེད་འདུག་བྱིང་བ་དང་རྒོད་པ་ད་རང་རེད། ད་བྱིང་བ་དང་རྒོད་པ་གཉིས་དེ། ད་ལྟ་དེ་ཧ་གོ་བ་ཡིན་ན་ད་གཙོ་ཆེ་ཤོས་དེ་བྱིང་རྒོད་གཉིས་དེ་ཟེར་ཡ་དེ་རེད་བ། ད་བྱིང་བ་དང་རྒོད་པ་ཟེར་བ་དེ་འདི་གཉིས་རེད་བ། ད་ལྟ་དེ་ཨེག་སའིཊ་མེན་ཊི་ཟེར་ཡ་དེ་དང་ཨ་ནི་ལེག་སི་ཊི་ཟེར་ཡ་གི་ལམ་དང་འོ་འདི་གཉིས་དེ་རེད་བ། ད་བྱིང་བ་དང་རྒོད་པ་ཟེར་ཡ་དེ། བྱིང་ཟེར་དུས་གཉིད་ལས་འོང་ཡ་དེ་རེད་བ། ད་གཙོ་བོ་བྱིང་བ་ཟེར་ལབ་འོང་དུས་བྱིང་ཟེར་བ་དེ་གཉིད་ལས་འོང་ཡ་དེ་རེད་བ། ད་སྒོམ་རྒྱབ་པའི་སྐབས་ལ་གཉིད་སླེབས་ཡ་གི་དེ་དཀའ་ལས་ཆེ་ཤོས་གཅིག་རེད་བ། ཨ་ནི་རྒོད་པ་ཟེར་བ་དེ་ཨེག་སའིཊ་མེན་ཊི་ཟེར་ཡ་དེ་སེམས་ག་ས་ག་ལ་འགྲོ་འགྲོ་ཡ་དེ་རེད་བ། ད་འདི་གཉིས་དེ་རེད་ད། ད་འདི་གཉིས་ལ་ཁ་གཏད་བཅག་དགོས་ད། ད་འདི་གཉིས་དེ་བཀག་ཐུབ་པ་ཡིན་ན་ཨ་ནི་སྒོམ་རྒྱག་ཐུབ་ཡོད་ད། ད་འདི་གཉིས་ཁ་གཏད་བཅག་བྱེད་ཀྱི་སྒྲུབ་ཕྱོགས་ནས་པོ་ཟི་ཊིབ་སའིཌ་ཟེར་མ་རེད། ད་དེ་ག་རེད་འདུག་དྲན་པ་དང་ཤེས་བཞིན་གཉིས། རེད་འདུག་དྲན་པ་དང་ཤེས་བཞིན་གཉིས་ཟེར་ལབ་ཡོང་དུས་ག་འདྲས་ཅིག་ལ་གོ་དགོས་འདུག་ཡ། དྲན་པ་ཟེར་བ་དེ་དཔེར་ན་སྒོམ་རྒྱབ་པའི་སྐབས་ལ། དྲན་པས་གི་ག་འདྲས་ཅིག་བྱེད་དགོས་འདུག་ཤེས་བཞིན་ག་འདྲས་ཅིག་བྱེད་དགོས་འདུག་དྲན་པས་གི་སེམས་དེ་ཡར་མར་འགྲོ་དུས་ཙ་ནས་ད་འགྲོ་འདུག་བསམ་ནས་ཚུར་ལྟ་ཡ། དྲན་པ་དེ་བྱེད། ཨ་ནི་ཤེས་བཞིན་ཟེར་དུས། དབྱིན་ཇི་སྐད་ནང་ལ་དེ་རོ་ཨ་ཝེར་ནེ་སི་ཟེར་ཡ་འདྲ་བོ་འདྲ་དང་ཨ་ནི་མའིན་ཌ་ཕུལ་ནེ་སི་ཟེར་ཡ་འདྲ་བོ་དེ་གཉིས་དེ་རོ། ད་སུ་ཡིན་ན་ཁྱེད་ཀྱི་ཁྱོད་ཚོ་དེའི་རྐང་པ་རྐྱོང་གར་གྱི་ཁོང་ད་ལྷུག་ལྷུག་གྱི་དེ་ཡ། ཁོ་འདི་བྱེད་དགོས་ཡ་ཅི་ཡོད་མ་རེད། ང་ཚོ་རྐང་པ་ཡར་སྐུམ་དགོས་ཡ་ཅི་འདྲ་ཅི་ཡོད་མ་རེད། འཛིན་གྲྭ་རོ་གར་བྱེད་ཉེ་འགྲོ་ན། སོ་སོ་འདུག་པ་གར་བྱེད་ཉེ་ཚོ་ན་ང་ཚོ་དེ་ལ་ཞབས་བརྟན་འདྲ་བོ་འདྲ་ཚོགས་ཀྱི་དབང་འདྲ་བོ་ཞུ་བྱེད་བྱེད་ཐུབ་ན་ད་ཅིག་གཟབ་གཟབ་དེ་མ་རོ། རྐང་པ་རྐྱོང་ཉེ་འགྲོ་ན་ལག་པ་རྐྱོང་ཉེ་འགྲོ་ན་གར་བྱེད་ཉེ་འགྲོ་ན། ད་དྲན་པ་དང་ཤེས་བཞིན་གཉིས་ཟེར་བ་དེ་གོ་སྟངས་ཀྱི་ཤེས་དེ་ད་དྲན་པ་ཟེར་བ་དེ་ག་འདྲས་ཀྱི་སོ་སོ་ཆུ་ཚད་མ་ཡིན་པ་ཕལ་སྐད་སྟེང་ནས་དྲན་པ་དང་ཤེས་བཞིན་གཉིས་ཟེར་བ་དེ་འགྲེལ་བཤད་ཅིག་རྒྱབ་དང་། ཡ། པུ་ལིས་འདྲ་བོ་རོ། ཡ་ལ་བྱ་ར་བྱེད་མཁན་དེ། སྐད་ཆ་སུ་ལོག་ཤིག་ཁྱོད་ཚོ་ཉན་ཤོག་ད་རྒྱུ་ཁྱོད་ཡོད་དེ་འགྲེལ་བཤད་ཅིག་རྒྱབ་ད་ཅིག་ག་སེ་གྱིས་ཀྱིན་འདྲ་བོ་ཅིག་སོ་སོ་གི་སེམས་ལ་ག་སེ་འཆར་ཡོད་བ་དེ་ནམ་རྒྱུན་སྒོམ་རྒྱབ་པའི་སྐབས་ལ་ཨ་ནི་ད་ཁོ་རང་གཉིས་ཁ་གཏད་བཅག་ས་གཉིས་དེ་དེ་རེད་བ། བྱིང་བ་དང་རྒོད་པ་གཉིས་དེ་རེད་བ། ད་འདི་སླེབས་པའི་སྐབས་ལ་དྲན་པས་ཀྱི་འདི་འདྲ་བྱེད་དགོས་རེད། ཤེས་བཞིན་འདི་འདྲ་བྱེད་དགོས་རེད་ཟེར་ཡག་ཅིག་ཡོད་རེད་བ། ཨ་ནི་སོ་སོ་གི་ནམ་རྒྱུན་ད་སྒོམ་ཏོག་ཙམ་རྒྱབ་ཡོད་བ་ཡིན་ན། སོ་སོ་གི་ག་སེ་སོ་སོ་མྱོང་བའི་གི་སྟེང་ནས་ཤེས་པ་ཡིན་ན་ཡག་ཤོས་རེད། ཆུ་ཚད་ལ་ཞེ་པོ་ཞེ་པོ་བསམ་བློ་གཏོང་གི་མ་རེད། སོ་སོ་གི་ག་རེ་དཀའ་ངལ་ག་རེ་འདུག་གདོང་ལེན་ག་འདྲ་བྱེད་ཀྱི་འདུག་ཅེས་ལབ་ཏུ་བཅུག་དྲན་པ་ལབ་ན་སྒོམ་རྒྱག་དུས་ག་ལ་སོ་སོ་དམིགས་པ་ཅིག་ཟིན་གྱི་རེད་བ། དཔེར་ན་ད་སྐུ་མདུན་སྐུ་པར་འདྲ་བོ་ཅིག་དམིགས་པ་ཟིན་ན། འདི་ལ་དམིགས་པ་ད་ག་རང་ལ་བསྡད་ཐུབ་འདུག་མི་འདུག་དེ་དྲན་པ་བྱས། ཨ་ནི་སེམས་དེ་ཡང་ཡེངས་འགྲོ་འདུག་ཕར་འགྲོ་ཡང་ལས་ཀ་བསམ་བློ་འཁོར། ཁ་ལག་བཟོ་ཡ་བསམ་བློ་འཁོར། འདི་ཡར་མར་འགྲོ་གི་འདུག་མི་འདུག་ལྟ་མཁན་དེ་ཤེས་བཞིན་བྱས། པུ་ལིས་འདྲ་བོ་དེ། དེ་འདྲ་འདྲ་བོ་བྱས། ལ་མ་འགྲིག་ཡ། དེ་འདྲ་བོ་རེད། ད་དེ་འདི་གཉིས་ལ་འགྲེལ་བཤད་རྒྱབ་ད་ད་ལྟ། གནོད་པ་སྐྱེལ་མཁན་འདྲ་བོ་བྱིང་བ་དང་རྒོད་པ་གཉིས་དེ་ག་འདྲས་སླེབས་འདུག་སྒོམ་རྒྱབ་དུས་ག་འདྲས་ཅིག་ག་དུས་ག་འདྲས་སླེབས་འདུག་རྒོད་པ་དེ་ད་སེམས་ག་བ་གང་སར་འགྲོ་གི་འདུག་ཨ། ད་ད་ལྟ་སྒོམ་རྒྱག་དུས་ག་ལ་ད་ལས་ཀ་བསམ་བློ་འཁོར་ཡས་དང་། ཨ་ནི་ཡང་སྤུ་གུ་ལེན་དགོས་རེད་བསམ་ཡས་དང་ཡང་ཁ་ལག་བཟོ་དགོས་རེད་བསམ་ཡས་དང་། སྤྱིར་བཏང་གཙོ་བོ་མར་བསྡད་ནས་སྐུ་མདུན་སྐུ་པར་ལ་བསམ་བློ་བཏང་དགོས་དྲན་ནས་ཕར་ཚུར་སེམས་འགྲོ་འགྲོ་འདུག་འདི་རྒོད་པ་བྱས། ཨ་ནི་འདི་ལ་གཉེན་པོ་ལ་ཀའུན་ཊར་བྱེད་མཁན་འདི་ཤེས་བཞིན་བྱས། ཨ་ནི་བྱིང་བ་འདི་ད་དམིགས་བསལ་གྱི་ག་ང་ནི་ཞོགས་ཀས་ཆགས་ཀྱི་འདུག་ཞོགས་ཀས་སྒོམ་ཏིས་བརྒྱབ་ན་གཉིད་འཁྲུག་འདུག་ཡར་ལངས་ཚར་ཙམ་ནས་གཉིད་ཡག་པོ་མ་བཏང་སྒོམ་བརྒྱབ་ན་ནི། ཨ་ནི་དམིགས་པ་དེ་གས་ར་བ་རི་བི་འགྲོ་ཅིག་གཙང་མ་མེད་རྒྱུ་བྱས་ནི་ཨ་ནི་དམིགས་བསལ་མིག་བཙུམ་ནས་བསྡད་ན་ཡང་མར་གཉིད་འཁྲུག་མཁན་འགྲོ་ཅིག་ཉལ་ཉལ་འཁྲུག་མཁན་འགྲོ་ཅིག་དེ་བྱེད་དགོས། འདི་ལ་བྱ་ར་བྱེད་མཁན་དེ་ད་དྲན་པ། ག་ལབ་རེད། དྲན་པའི་ཤེས་བཞིན། ཤེས་བཞིན་ཨོ། འདི་འདྲ་ཅིག་ཨ་ནི་དགོང་དག་སྒོམ་ཡང་ཏོག་ཙམ་ཡག་ནས་ཁྱོད་རང་ཚོ་བསམ་ཚུལ་ག་རེ་ལབ་ཡག་ཡོད་ན་ལབ་ན་ཡག་པོ་ཡོད་ད། ག་རེ་ཟེར་ན་མི་སོ་སོ་གི་ཉམས་མྱོང་གི་སྟེང་ནས། ད་ངེད་གཉིས་དེ་རྦད་དེ་དེ་རེད་ཤག་ཨོ་པོ་ཛིཊ་ཟེར་གི་མ་རེད། ང་ཡིན་ན་ཞོགས་ཀས་ཡག་འདུག་ག་རེ་ཟེར་ན་འདི་གི་དོན་ངེད་ཚོ། ཁ་ཤས་དགོང་དག་གཉིད་ཞེ་པོ་ཁུག་འགྲོ་མཁན་རེད་ཀྱིན་འདུག་ཁ་ཤས་ཞོགས་ཀས་ཞེ་པོ་གཉིད་ཁུག་མཁན་རེད་ཀྱིན་འདུག་འདི་སོ་སོ་གི་ལུས་ཁམས་ལ་རག་ལས་ཡོད་རེད། ཁ་ཤས་དགོང་དག་དཔེ་ཡུན་རིང་པོ་དེ་ཐོབ་འདུག་འོ་འདི་རེད། དེ་ཚོ་ཡིན་ན་དགོང་དག་སེམས་གཙང་མ་དེང་འདུག་ཡོང་། ཁ་ཤས་དེ་འདྲས་བྱེད་འདུག་དགོང་དག་མི་གང་ག་ཁུ་སིམ་སིམ་ཉལ་ཚར་ན་ནི་དཔེ་ཆ་ལྟ་ན་དཔེ་ལྟ་ཐུབ་འདུག་ལངས་འདུག་ཁ་ཤས། ཁ་ཤས་ཞོགས་ཀས་ཡང་སྔ་སོ་ལངས་ནས་ཡག་པོ་ལྟ་ན་རིག་པ་དཔེ་གཙང་མ་དཔེ། བོད་ལ་ངེད་ཚོ་ནམ་རྒྱུན་ཆ་ཚང་ཞོགས་ཀས་སྔ་པོ་ཡིན་པ་ཤེས་ཡ་རེད། ཞོགས་ཀས་སྔ་སོ་ལངས་རིག་པ་ཡག་པོ་ཡོད་རེད། དགོང་དག་ཆོ་ག་ཡོད་རེད་ལབ་རེད། ཡིན་ན་མི་ཟེར་བ་དེ་དེ་རེད་མི་འདུག་ཡག་པོ་ལྟ་གི་བྱས་ན་ཁ་ཤས་དགོང་དག་དཔེ་རིག་པ་གསལ་པོ་འདུག་ཁ་ཤས་ཞོགས་ཀས་དཔེ་རིག་པ་གསལ་པོ་འདུག་འདི་འདིའི་ཁྱད་པར་དེ་དེ་ཕལ་ཆེར་དེ་ཡིན་གྱི་རེད་དྲན་འདུག་ཨ་ནི་གཞན་པ་སོ་སོ་གི་སྒོམ་ག་འདྲས་རེ་བརྒྱབ་ཡོད་པ་ཡིན་ན་སོ་སོ་གི་མྱོང་ཚུལ་གྱིས་ཤེས། ད་ནི་ཁོ་ག་རེ་ཟེར་ན་ཡག་པོ་ཡོད་རེད། ད་སྒོམ་རྒྱག་ཡ་དེ་བདེ་སྐྱིད་ལབ་ཡ་ད་ག་རང་རེད། འདི་ལས་གཞན་པ་ག་གེ་གི་སྒོམ་ལོ་བ་ད་སྒོམ་ཚུ་ལོ་བ་གེ་ཁོ་ལ་འོང་ཡ་གེ་ཁོ་ཡོད་མ་རེད། ད་ད་ག་རང་རེད། ད་དེ་དེ་ནི་ཡར་རྒྱས་གཏོང་ཡ་རེད། ད་ཡར་རྒྱས་གཏོང་ཡ་དེ་སོ་སོ་རང་གི་སྒོམ་བརྒྱབ་ནས་ཡར་རྒྱས་གཏོང་ཡ་རེད་མ་གཏོགས་པ་ལ། མཁས་པ་ག་ཚད་མེད་ཁོ་ག་ཚད་བྱས་པ་ཡིན་ན་ཨ་ནི་ངེད་ཀྱི་རྟོགས་པ་གཞན་ལ་འཕོ་མི་སྟེར་ཟེར་ཡ་ཟེར་དོ། ངེད་ཀྱི་ཡོན་ཏན་དེ་ཁྱོད་རང་ལ་སྤྲད་ཡ་ཡོད་མ་རེད། ཁྱོད་རང་རང་གི་དཀའ་ལས་རྒྱག་ཡ་རེད་ཟེར་ཡ། ངས་ལམ་སྟོན་ཅིག་བྱེད་ཀྱི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་དེ་ལབ་རོགས། ངས་ལམ་སྟོན་ཅིག་བྱེད་ཀྱི་རེད་ཟེར། ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ངས་མར་ལམ་སྟོན་བྱས་ན་ཁྱོད་རང་གི་ཉམས་ལེན་བྱས་ན་ཡར་འགྲོ་ཡ་རེད་མ་གཏོགས་པ་ལ་ཡོད་མ་རེད་ཟེར་ལབ་ཡ་གི་དོ། འོ་དེ་རེད། སྒོམ་ཟེར་ཡ་དེ་དེ་རེད། ད་ཀྱེ་མི་ཀྱེ་སོ་སོ་གྲོད་ཁོག་རྒྱག་དགོས་ན་སོ་སོ་ཁ་ལག་ཟ་ཡ་རེད་མ་གཏོགས་པ་ལ། ཕ་ཁྱོད་དེ་ག་ཚད་ཟ་བ་ཡིན་ན་སོ་སོ་གྲོད་ཁོག་རྒྱག་ཡ་ཀྱེ་ཡོད་མ་རེད། ཁྱོད་རང་ཁ་ལག་འདི་ཟོ་འདི་ཟ་ཟེར་ཡ་ཀྱེ་ཕ་ཐོག་ཀྱེ་ལམ་སྟོན་བྱེད་ཀྱི་རེད། ཨ་ནི་གྲོད་ཁོག་རྒྱག་པ་ཀྱེ་བྱེད་དེ་མ་བྱེད་སོ་སོ་གི་ཟ་ཡ་རོ། འདི་རེད་མ་གཏོགས་པ་ལ། སྒོམ་མཁས་པ་ག་ཚད་མེད་ཁོ་ག་ཚད་ཡིན་པ་ཡིན་ན་ཨ་ནི་སོང་ན་དེ་འདྲའི་ཀྱི་ལབ་རེད། དྲན་པ་དང་ཤེས་བཞིན་གཉིས་ལ་བརྟེན་ནས་བྱིང་བ་དང་རྒོད་པ་གཉིས་དེ་ཁ་གཏད་བཅག་གི་རེད་ཟེར་ལབ་རེད། ད་ཐབས་ལམ་དེ་ས་མ་འདྲ་བ་མ་འདྲ་བ་ཤེས་རེད་རོ། འདིའི་སྐབས་མཚམས་དུ་བ་ལ་ཁྱོད་ཚོ་ད་སྒོམ་རྒྱག་མཁན་མཁས་པ་དེ་འདྲའི་གི་ད་ཁོ་རང་ཚོ་ངེད་ཚོ་བོད་པའི་ནང་ལོགས་ལ་སྒོམ་རྒྱག་མཁན་མཁས་པ་གང་ག་དེ་ལ་ཡུ་ཊུབ་ནས་བཞག་ཡོད་རེད་ཆ་ཚང་། ཨ་ནི་དེའི་ཐབས་ལམ་དེ་དམིགས་བསལ་གྱི་སོ་སོ་གི་སྒོམ་རྒྱབ་ཕྱོགས་དེ་དང་མ་འདྲ་བ་ག་རེ་འདུག་ཕིའི་ནང་ལོགས་ལ་དམིགས་བསལ་གྱི་ག་རེ་ཤེས་འདུག་དེའི་ནང་ལ་ཅིག་ཉན་པ་ཡིན་ན། ད་ཀྱི་རིག་པ་ཟེར་ང་མེ་ཐོཌ་ཟེར་དགོས་ན་རེད་ཟེར་གཉིས་ཟེར་རག་རེད། སོ་སོ་ལ་འཚམ་པ། ཕ་ཕྱོགས་དེ་ལབ་ཕྱོགས་གང་ག་དེ་ལ་ཡང་སོ་སོ་ལ་ཏག་ཏག་ཆགས་མ་རེད། ག་ཟེར་ན་སོ་སོ་གི་སེམས་ཁམས་དང་ཕ་ཕྱོགས་ཀྱི་སེམས་ཁམས་གཉིས་ཏག་ཏག་མ་རེད་བ། གང་ག་གཅིག་པ་མ་རེད་བ། དཀའ་ངལ་གཅིག་པ་མ་རེད་བ་གང་ག་ཨ་ནི་ཞོགས་ཀས་སྒོམ་རྒྱབ་ཀྱི་རེད་ཅོང་ཅོང་ལབ་བསྡད་པ་ཡིན་ན་ངས་གི་འགྲོ་མི་འདུག་ད་ལྟ་དེ། རྦད་དེ་ཁོ་རང་ཞོགས་ཀས་གཉིད་ཁུག་འགྲོ་འདུག་སོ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 ་ཅིག་ལབ་དེ་ག་འདྲའི་འདྲ་བོ་ཅིག་དེའི་གི་ཐབས་ལམ་འདྲ་བོ་ག་རེ་ག་རེ་བྱེད་དགོས་འདུག་སྒོམ། ཨ་ནི་སྒོམ་རྒྱབ་དུས་ཀྱི་དམིགས་ཡུལ་དེ་དགོས་པ་ད་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་རེད་བ། སྒོམ་ཟེར་བ་དེ་བརྒྱབ་ནས་དམིགས་ཡུལ་དེ་དགོས་པ་དེ། སྒོམ་བརྒྱབ་པ་ཡིན་ན་ང་ཚོ་ད་སྐྱེ་བ་ཕྱི་མ་དང་དེ་བ་ལ་སྐད་ཆ་བཤད་པ་ཡིན་ན་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒོམ་ཟེར་བ་དེ་མ་བརྒྱབ་ན་ཁྱོན་ནས་ཐོབ་ཡ་ཡོད་མ་རེད་ཟེར་ལབ་པ་རེད་རོ། ཉོན་མོངས་དང་དེ་ཚོ་སྤོང་བ་ལ་སྒོམ་ཟེར་བ་དེ་མ་བརྒྱབ་ན་ཁྱོན་ནས་ཐོབ་ཡ་ཡོད་མ་རེད་ཟེར་ལབ་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་ཐོབ་ཡ་ཡོད་མ་རེད་ལབ། ད་འདི་སོ་སོ་གི་སྐྱེ་བ་ཕྱི་མ་ཟེར་བ་དེ་ད་ང་ཚོ་ཞེ་པོ་ཅིག་འདི་རེད། ནག་ཁུང་འདྲ་བོ་ཆགས་བསྡད་ཡོད་རེད། སུ་གཅིག་མཐོང་ཡོད་མ་རེད་མ་རེད་ད་ལྟ་མེད་གི། ད་འདི་གི་མི་ལ་ཡོང་ས་རེད་དམ་མ་རེད། ཚེ་འདི་ལ་བསམ་བློ་གཏོང་ནས་དཔག་དགོས་ཡོད། ད་ཚེ་འདི་ལ་སྒོམ་བརྒྱབ་དུས་ཕན་ཐོགས་ག་རེ་ཡོང་འདུག་སྐྱེ་བ་ཕྱི་མ་ཡོད་པ་ཁས་ལེན་མཁན་གྱི་ཡིན་དུས་དེ་ཕན་ས་རེད་དམ་མ་རེད། ཚེ་འདི་ལ་སོ་སོ་གི་སེམས་ལ་འགྱུར་བ་ག་ཚད་གཏོང་ཐུབ་འདུག་ཨ་ནི་སྐྱེ་བ་ཕྱི་མ་དེ་ནང་བཞིན་གྱི་འགྲོ་དགོས་རོགས་ད་ང་ཚོ། ཨ་ནི་ད་ང་ཚོ་འཁོར་བ་འདི་ལ་འཁོར་དུ་འཁོར་བ་གནད་འགག་ཐུག་ས་དེ་གར་ཐུག་ཏུ་ཡོད་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་འདི་བཟུང་དེ་གི་ད་དེ་ལ་འཁོར་བསྡད་ཡོད་རེད་ཟེར་ལབ་རོགས་ང་ཚོ་རོ། འདི་བྱེད་འོང་དུས་ད་སྒོམ་བརྒྱབ་པ་ཡིན་ན་ཁ་ཐིག་ག་ཚད་ག་ཚད་བཅག་ཐུབ་འདུག་ཚེ་འདིའི་ནང་ལོགས་ལ་སོ་སོ་འགྱུར་བ་ག་ཚད་གཏོང་ཐུབ་འདུག་འདི་ཉུང་རུ་ག་ཚད་གཏོང་ཐུབ་འདུག་ཨ་ནི་དེ་ལ་བརྟེན་ནས་སྐྱེ་བ་ཕྱི་མའི་གི་འབྲས་བུ་ཅིག་ཚེ་འདི་ལ་གྲུབ་འབྲས་ག་ཚད་ག་ཚད་མཐོང་འདུག་བསམ་བློ་གཏོང་བ་ཡིན་ན། དེ་ཏན་ཏན་ཁྱད་པར་ཡོད་རེད། ད་ནི་སྒོམ་བརྒྱབ་པ་དང་མ་བརྒྱབ་པ་དེ་གཉིས་ཏོག་ཙམ་ཚེ་འདིའི་གི་བསམ་བློ་གི་སྟེང་ནས་ཁ་ཤས་ཀྱིས་སྒོམ་བརྒྱབ་དེ་འདྲ་བྱས་པ་ཡིན་ན་སེམས་བརྟན་དང་མ་བརྟན་གྱི་ཁྱད་པར་ཞེ་པོ་ཡོད་རེད། ཁ་ཤས་རིག་པ་དཔེ་བརྟན་པོ་དེ་འདྲ་ཡོང་འདུག་སྒོམ་བརྒྱབ་དེ་འགའ་དེ་ཚོ་རིག་པ་དཔེ་བརྟན་པོ་ཡོད་རེད། ཨ་ནི་སྒོམ་ཞེ་དྲག་མ་བརྒྱབ་མཁན་དེ་ཚོ་དྲན་པ་ལབ་སོགས་བརྗེད་འགྲོ་ཡ་ད་ཅིག་ཚག་ཚིག་ག་ཆགས་དེ་ཡང་འདྲ་བོ་འདྲ་ད་དེ་འདྲ་ཡོད་རེད། ད་མི་སོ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 ་ཡོད་རེད། ད་ཡང་སྒོམ་རྒྱག་མཁན་ཡིན་ན་གང་ག་དེ་ལ་ བརྟན་པོ་ཡིན་པའི་ཁྱབ་པ་ཡོད་མ་རེད། ཁོ་ག་རེ་ཟེར་ན་དང་པོ་ཁོ་རང་ལ་མི་ཚགས་ཚུད་ག་དེ་ཚོ་ཁོ་རང་ལ་དཔག་པའི་བརྟན་པོ་ཆགས་རེད་མ་གཏོགས་པ་རྦད་དེ་བརྟན་པོ་ཆགས་འགྲོ་ཡ་ཟེར་གི་ཡོད་མ་རེད། མ་ར་ཡ་ཡོ། ཁོ་སྒོམ་རྒྱག་ཡོད་ཁོ་ཚགས་ཚུད་ག་རེད་འདུག་ཟེར་བ་ད་ཆོག་ཟེར་གི་ཡོད་མ་རེད་རོ་ཡ། ཡོ་ཁོ་རང་ལ་དཔག་པའི་གི་ཡ་གི་འགྲོ་དེ་ཡ་དེ་འདྲ་ཅིག་ཡོད་རེད། སྒོམ་དང་དེ་འདྲའི་གི་བསམ་བློ་ཅིག་གཏོང་བ་ཡིན་ན་སེམས་ཟེར་བ་དེ་དཔེར་ན་དཔེ་འདི་རེད་འདུག་འགྱུར་བ་གཏོང་དཔེ་ལས་སླ་བོ་རེད་ངེད་ཚོ། སེམས་ཟེར་བ་དེ། ཅིག་དཔེ་དཀའ་ངལ་མི་སྐྱེ་ལ་དཀའ་ངལ་ཤུགས་ཀྱིས་འཕྲད་དུ་ཡོང་བ་ཡིན་ན། བསམ་བློ་གཏོང་སྟངས་ཅིག་གི་སྟེང་ནས་ལྷུག་ལྷུག་ཆགས་འགྲོ་ཡག་འདྲ་བོ་ཅིག་དང་། ཡང་དཔེ་རྒྱུ་མཚན་ཏོག་ཙམ་ཞིག་ཡོང་བ་ན་དཔེ་ལམ་སང་སྡུག་ཅག་ཅིག་ལ་བསམ་བློ་གཏོང་ནས་དཔེ་ཅིག་འགྱུར་བ་གཏོང་འགྲོ་ཡག་དེ། ངེད་ཚོ་ཚད་མ་རྣམ་འགྲེལ་དང་དེ་ཚོའི་ནང་ལ་དེ་འདྲས་ལབ་ཡོད་རེད། ཚེ་འདི་ཡི་ཀུན་འབྱུང་བདེན་པ་ལ་བརྟེན་ནས་ཚེ་འདི་ཡི་སྡུག་བསྔལ་བདེན་པ་དེ་དམིགས་བསྡད་པ་དེ་འདྲས་ཡོད་རེད་ལབ་རེད། ག་རེ་ཟེར་བ་ཡིན་ན་ཚེ་འདི་མ་རིག་པའི་གི་ད་སོ་སོ་མ་རིག་མ་མཐོང་གྱིས། ཨ་ནི་ལས་ཀ་སྡུག་ཅག་འདྲ་བོ་ལས་སྡུག་ཅག་ཅིག་བསགས། ཨ་ནི་ཚེ་འདི་ལ་སྡུག་པོ་མྱོང་དེ་ཡ་དེ་ད་ག་ཚོད་གོ་གོ་རོ་ཡ། ད་ཁོ་རང་ལས་འབྲས་འཁོར་རེད་ཟེར་ཡ་གི་སྔོན་མ་ཁོས་ཅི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 ་ཕར་བྱས་སོང་ད་ཚོ་ཏག་ཏག་བྱེད་འདུག་དེ་བྱེད་རོགས་ཕར་ཕྱོགས་དེ་མེད་རེད་བ་ཟེར་ལབ་ཡོང་དུས་མི་གཅིག་གིས་ད་ལྟ་མི་གཅིག་ལ་ཕར་སྡུག་ཅག་བྱས་བཞག་པ་ན་དེའི་ལན་འདྲ་བོ་ཅིག་སློག་བྱས་ནས་ལོ་རྗེས་མ་ལ་ཚུར་བྱས་པ་ན་ལས་འབྲས་ད་ག་རང་འཁོར་ཚར་བ། ད་ཕར་ཕྱོགས་མི་དེ་ཏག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 ་བྱེད་ཡོད་ར། ཕར་ཅིག་བྱས་ན་ཚུར་བྱེད་རོགས་མི་ཟེར་བ་དང་རོ་ཡ། ཕར་ཡག་པོ་བྱས་པ་ཡིན་ན་ཚུར་ཡག་པོ་བྱེད་རེད། ཕར་སྡུག་ཅག་བྱས་ན་ཚུར་སྡུག་ཅག་བྱེད་རེད། ཕར་ཕྱོགས་དེ་ལ་ནུས་པ་ཆེ་ཆུང་འདྲ་མི་འདྲ་ཡོད་རེད་མ་གཏོགས་པ་ལ་མི་ཟེར་བ་དེ་ཆ་ཚང་འདི་བྱེད་རོགས་རོ། ཨ་ནི་ཚེ་འདིའི་གི་སྡུག་བསྔལ་བདེན་པ་ཟེར་ཀུན་འབྱུང་བདེན་པ་ཟེར་བ་དེ་དེ་འདྲ་ཅིག་ཤེས་རེད། ད་ངས་གི་ཉམས་མྱོང་སྟེང་ནས་བཤད་ན་སེམས་ཟེར་བ་དང་ཧ་ལས་པའི་གི་དེ་རེད་ཤག་བསམ་བློ་གི་གཏོང་སྟངས་གི་སྟེང་ནས་འགྱུར་བ་གཏོང་བདེ་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ངས་ཁྱོད་ཚོ་ལ་ཕལ་ཆེར་འཛིན་གྲྭ་ཁག་ལ་ལབ་ད་ལབ་ཚར་ཡོད་རེད། ང་རྒྱུད་སྟོད་གྲྭ་ཚང་འགྲོ་བའི་སྐབས་ལ་ང་ཚོ་ཤག་རེ་རེ་ནང་གྲྭ་པ་གཉིས་རེ་གཉིས་རེ་བསྡད་ཀྱི་རེད། ང་གྲྭ་པ་གཅིག་མཉམ་དུ་བསྡད་ཡིན། ཨ་ནི་ཁོ་འདི་ཞུ་འདུག་སྔོར་པ་ལབ་ར་སྣོ་རིང་ཟེར་ཡ་དེ་ཞུ་འདུག་ཨ་ནི་དཔེ་གཉིད་ཁུག་ཡ་དཔེ་ཧ་ལས་པའི་དཀའ་ལས་ཁག་པོ་འདུག་ཨ་ནི། ད་སྣོ་རིང་ཟེར་ཡ་ད་ཆུ་ཚོད་ཕལ་ཆེར་3་པ་ཟེར་དེ་འདྲའི་བར་དུ་ཉི་མ་དང་པོ་དེ་ལ་ད་རང་གཉིད་སྐྱེ་ཁོག་གི་མ་སོང་། ད་མཚམས་མཚམས་གཉིད་སྐྱེ་ཁོག་པ་དེ་ནས་ཁོང་ཁྲོ་ཞུ་ལོང་འདུག་ད་གཉིད་ཁྱོན་ནས་ཁོག་མ་སང་ཉིན་སྔ་པོ་ཞུ་ལོང་གི་རེད། སང་ཉིན་ཆུ་ཚོད་5་པ་ལོང་གི་རེད། ད་དེ་ད་ལྟ་གཉིད་ཁོག་མ་བྱུང་ན་སང་ཉིན་སྔ་པོ་ལ་ག་འདྲས་སོང་འགྲོ། ཨ་ནི་ཉིན་གང་ལ་སོང་སོང་འགྲོ་ཡ་ཡོད་རེད། རྒྱུད་སྟོད་ལ་ཆུ་ཚོད་5་པ་ནས་ཚོགས་དུས་དགོང་དག་ཆུ་ཚོད་8་པ་ཟེར། དེ་འདྲའི་ཚོགས་ཤག་སྟོང་པ་སྐྱེ་ཡོད་མ་རེད་ད། དེ་འདྲའི་ཚོགས་ཤག་ད་ག་རེ་བྱེད་ག་ཁོང་ཁྲོ་ནས་ཞོག་ལ་གཉིད་སྐྱེ་ཁུག་མི་འདུག་ད་ཀྱི་ཆུ་ཚོད་4་པ་ཟེར་3་པ་དེ་བ་ཏོག་ཙམ་གཉིད་ཁུག་སོང་། ཨ་ནི་གཉིད་ཁུག་མ་སོང་། དེའི་ཕྱི་ཉིན་ད་ར་རེད་ཤག་ད་གཉིད་སྐྱེ་ཁུག་ད་བསམ་བློ་ཞིག་གཏོང་། ད་ག་རེ་བྱེད་གི་ན་ང་ལོ་འདི་ལ་འདི་འདྲའི་བྱས་ན་ལོ་གཅིག་མཉམ་དུ་བསྡད་དགོས་རེད། ད་འདི་གཉིད་སྐྱེ་མི་ཆོག་ད་འདི་ག་ནས་ཁང་པ་གཅིག་ནས་གཡར་ཡག་རང་མ་རེད། དེ་བ་ཅིག་ཁང་པ་གཡར་ཡག་ཡོད་མ་རེད། རྒྱུད་སྟོད་ལ་འདི་ནང་ལོགས་ལ། ག་རེ་བྱེད་ཀྱི་ན་དེ་བཟང་ཐབས་ཤེས་ཕྱི་ལོགས་ཉལ་བཞག་ན་དེ་ཉལ་ས་ཡོད་མ་རེད། ཁང་པའི་ཐོག་ཁ་ཉལ་བཞག་ན་དེའི་ལོགས་གཅིག་ལ་ག་འདྲའི་ཁོང་ཆུ་ཡ། ད་དཀའ་ལས་ཞུ་ག་གཉིད་སྐྱེ་ཁུག་མི་འདུག་ཨ་ནི་འདི་ཕྱི་ཉིན་ད་རེད། ད་དཔེ་ལ་ཚོགས་དེ་འདྲའི་མཚམས་མཚམས་མ་ཕྱི་ལོགས་མར་འགྲོ་ཞྭ་མོ་དེ་འདྲའི་གོན་ན་ནི་ལོང་ནས་དེ་འདྲའི་དཔེ་ཆ་དེ་འདྲའི་སྐྱོར་བྱེད་གི་གཉིད་ཁུག་འགྲོ། ཞྭ་མོ་ཚ་ཚ་ལོ་དེ་དེ་གཉིད་ཁུག་འགྲོ། འདི་འདྲས་ཀྱི་གཉིད་ཁུག་འགྲོ། ལོ་དེ་ཡོད་ད་མི་ག་ག་ཨ་ནི་ད་ཉི་མ་གསུམ་པ་དེ་རེད། ད་བསམ་བློ་གཏོང་ཡིན། ད་ཐབས་ལམ་སྐྱེ་མི་འདུག་ད་ང་ག་གེ་ཅིག་བྱེད་ཡ་སྐྱེ་མི་འདུག་ཡང་ན་ནི་ད་ང་ལོ་དེ་ལ་འདི་དེ་ལ་སྐོར་རྒྱུད་ལ་འགྲོ་གི་མིན་ཟེར། འགྲོ་འགྲོ་ན་ནི་འགྲོ་འགྲོ་ཡ་རོ། ཨ་ནི་ཁང་པ་ནི་ཡོད་མ་རེད། ཨ་ནི་ངེད་གཉིས་དགེ་རྒན་གཅིག་རེད། ཨ་ནི་ཁང་པ་མཉམ་དུ་བྱ་ཡོད་རེད། ད་དེ་ད་བསམ་བློ་གཏོང་ཡིན། དེ་ཁོ་རང་ཅང་གཅིག་པུ་ཡིན་ས་མ་རེད་ད་དྲན་སོང་། དེ་ཁོ་གཉིས་ཁོ་རང་ངོ་པ་ཡོད་འདི་འདི་གཅིག་པུ་ཡིན་ས་མ་རེད་ད། འདི་ང་རང་གི་བསམ་བློ་གཏོང་སྟངས་ཡིན་ས་རེད་ད་དྲན་སོང་། འདི་ང་ཁ་སང་ཚོགས་ཚོགས་དེ་དུས་འདི་ཞྭ་མོ་གོན་ནས་མི་གང་ག་དང་སྡོམ་པ་བརྒྱབ་ནས་གཉིད་ཁུག་འགྲོ་འདུག་དྲན་སོང་། དེ་ལ་འདི་འདྲ་གཉིད་ཁུག་འགྲོ་འདུག་དྲན་སོང་། ཨ་ནི་ཕྱི་ལ་སྐད་ག་ཚོད་རྒྱག་ཡོད། མི་གཏུམ་ནག་དེ་འདྲ་ཅིག་སྐད་རྒྱག་ཡོད། དེ་ལ་ལོང་དེ་ཡོད། ད་དུང་གཉིད་ཁུག་འགྲོ་འདུག་དྲན་སོང་ག་ཨ་ནི་ཡིད་ལ་རྒྱུད་སྟོད་གྲྭ་ཚང་ཡིད་ལ་ཚོགས་ཚོགས་དེ་དུས། བསྡད་ས་འདི་འདྲའི་མཐོ་དམན་དེ་སྲིད་སུ་ཡོད་ད། འདི་སྐོར་ལ་བསྡད་ཡོད་རེད། ཨ་ནི་འདི་སྐོར་ལ་བསྡད་བསྡད་དུས་གཉིད་ཁུག་འགྲོ་འདུག་མི་དེ་ཚོ་ནོར་མ་དང་བྱ་བ་ད་བོབ་དེ་འདྲ་ཅིག་བཏུང་ཡོང་། སྔགས་དེ་འདྲ་ཅིག་བཏུང་ཡོང་། བྱ་བ་དེ་ཚོ་ཆུ་རྒྱུན་འགྲོ་མཁན་མ་ཅིག་འདུག་མགོ་ས་རོ་ཡ་གཉིད་ཁུག་དེ་ད་ཁོ། ད་ད་དུང་གཉིད་ཁུག་འགྲོ་འདུག་དེ་ནས་ལ་སྒེའུ་ཁུང་ལྟ་མཁན་ལས་ཡོང་ཡོད་རེད། གཉིད་ཁུག་འདུག་དང་མི་འདུག་ལྟ་མཁན་གཉིད་ཁུག་དེ་ད་གཉིད་ཁུག་རྒྱུ་ད་དུང་གཉིད་ཁུག་འགྲོ་འདུག་ཨ་ནི། མོ་ཊ་ནང་ལ་འགྲོ་དུས་བཱས་ནང་འགྲོ་དུས་གཉིད་ཁུག་འགྲོ་འདུག་ཡ། རྒྱ་བཱས་ནང་འགྲོ་དུས་དཔེ་འཚང་ཁ་ཞུ་ར། ཀྱི་ཕར་རིལ་འགྲོ་འགྲོ་བྱེད་ར་ཚུར་རིལ་འགྲོ་འགྲོ་བྱེད། གནམ་ནང་འགྲོ་དུས་གཉིད་ཁུག་འགྲོ་འདུག་ད་ལྟ་བཟོ་ཅོག་རེད་འདུག་དྲན་སོང་། ཁོ་རྔོན་པ་དེ་ད་ང་གཉིད་དེ། འདི་བཟོ་ཐུབ་ཡ་ཁོ་རང་རྔོན་པ་སྐྱིད་ཐུབ་ཡ་ཁོ་རང་མ་རེད། ང་རང་སེམས་བཟོ་ཅོག་རེད་འདུག་ང་ཁོ་ལ་ཁོང་ཁྲོ་ལངས་པ་ལ་བརྟེན་ནས་ང་རང་གཉིད་མ་ཁུག་ཅིག་རེད་འདུག་དྲན་སོང་། འདི་གཞན་པ་རྒྱུ་མཚན་སྐྱེ་མི་འདུག་དྲན་སོང་། ད་རང་གཉིད་ཁུག་སོང་། བསམ་བློ་དེ་གཏོང་བ་ཙམ་གཉིད་ཁུག་ཨ་ནི་ལོ་འདི་ལ་བསམ་བློ་དེ་གཏོང་བྱ་བ་ཡིན་ན་ཁོ་སྣང་མེད་འདྲ་བོ་གཡོག་ཤོར་བ། ཨ་ནི་ད་རང་གཉིད་ཁུག་སེམས་ཟེར་བ་དེ་འདྲས་རེད། ད་གང་ལྟར། ཁོང་ཁྲོ་དང་འདི་འདྲས་ཀྱི་ཅིག་སོ་སོ་ཁོང་ཁྲོ་ཞེ་པོ་ཅིག་ལངས་ཡོང་བའི་སྐབས་མཚམས་ལ། ཕར་ཕྱོགས་མི་ལ་ཀྱོག་ཀྱོག་བལྟ་བསྡད་པ་ཡིན་ན། ཨ་ནི་ཁོང་ཁྲོ་ཞེ་པོ་ལངས་རེད། ཧ་ལས་པའི་ཁོང་ཁྲོ་ལངས་རེད་ད་འདི། དེ་སྐད་ཙམ་དུ་བ་ལ་སོ་སོ་ལ་སྐྱོན་འདྲ་བོ་ཅིག་བལྟ་བ་ཡིན་ན། སོ་སོ་རང་གཅེས་འཛིན་ཟེར་ཡ་དེ་དང་སོ་སོ་བདག་འཛིན་ཟེར་བ་རྩ་ཆེན་པོ་ཞེ་པོ་ཅིག་རོ། སོ་སོ་སོ་ཁོང་ཁྲོ་ལངས་དཔེ་ཁག་པོ་རེད་རོ། ཨ་ནི་དེ་བྱེད་དུས་དེ་འདྲའི་ད་གང་ལྟར་སེམས་འགྱུར་བ་དང་སྒོམ་ཟེར་བ་དེ་དེ་འདྲས་ཅིག་རེད། ད་གང་ལྟར་རྒྱུ་མཚན་བསམ་བློ་བཏང་ནས་ག་རེ་རེད་འདུག་ད། ད་ཁོ་གཉིད་མ་ཁུག་པའི་རྒྱུ་མཚན་ག་རེ་རེད་འདུག་སོ་སོའི་སྐྱོན་ཆ་རེད་འདུག་མི་ཡི་སྐྱོན་ཆ་རེད་འདུག་ག་རེ་རེད་འདུག་བསམ་བློ་བཏང་ནས་དེ་འདྲས་བྱས་པ་དེ་ལ་དཔྱད་སྒོམ། དེའི་གྲུབ་འབྲས་ཅིག་མཐོང་བ་ཡིན་ན་སྒོམ་འབྲས་བུ་རེད་ད་དེ། སྡུག་པོ་མྱོང་བསྡད་ཡ་དེ་སོ་སོ་ཕར་ཕྱོགས་དེ་ལ་ཅིག་སྐྱོན་མེད་ས་ལ་སྐྱོན་བཙལ་ཅིག་སྡུག་ཅག་ཅིག་བལྟ་བསྡད་པ་ཅིག་དེ་ལ་བརྟེན་ནས་སོ་སོ་སྡུག་པ་མྱོང་སྡུག་ཅག་མྱོང་བསྡད་ཡ་དེ། ཨ་ནི་སྔོན་ལས་ཀྱི་བསགས་ནས་སྡུག་བསྔལ་མྱོང་བསྡད་ཡོད། ད་ག་རང་ལ་སོ་སོ་མྱོང་བསྡད་ཡོད། སོ་སོ་ལས་ཡག་པོ་བསགས་ཅིག་སོ་སོ་གི་བསམ་བློ་ཏོག་ཏོག་ཡག་པོ་ཅིག་མི་ལ་སྐྱོན་འདྲ་བོ་མ་བལྟ་བ་བྱས་ནས་དེ་འདྲས་བྱས་པ་ཡིན་ན་འབྲས་བུ་བདེ་བ་ཅིག་ཐོབ་ཡ་འདུག་ད་དེ་འདྲས་ཡོད་རེད་ད་དེ། མི་གི་སེམས་ཟེར་བ་དེ་འགྱུར་བ་ཏོག་ཧ་ལས་པའི་ལས་སླ་བོ་རེད་ད་དེ། ལས་སླ་བོ་ཞེ་པོ་རེད། ང་ཤྲི་ལང་ཀ་ལ་ང་རང་གཅིག་པོ་འགྲོ་ཚོ་ལས་ཡིན། དེ་ནས་ལས་རྒྱ་གར་དེ་འདྲས་ཅིག་གིས་ད་བཏང་འདུག་ཡ། དེ་ནས་ལས་ལྟ་ནས་ཅིག་གིས་ལྟ་སོང་། ཨ་ནི་བྱས་ན་རྒྱ་གར་དེ་ཚོ་གང་ག་དེ་ལ་ང་མཉམ་དུ་མོ་གནམ་གྲུ་མི་གོང་ཏག་ཏག་ཁོ་ཡོད་རེད། ཤ་ཁྲ་ཅན་གཏོང་སོང་གང་ག་ཤ་ཁྲ་ཆེར་གཏོང་སོང་ཁོ་དེ་སེ་སྐྱག་བཏང་སོང་། ཁེ་ཁོ་རྙོག་དྲ་ཅིག་བཤད་མེད་དུ་བཏང་ཤག་ང་དགའ་སོང་། ཁྱོད་ག་རེ་ག་པར་སོང་ཡིན་ལབ་སོང་། དེ་ཤྲི་ལང་ཀ་སོང་ཡིན་ལབ་ཡིན། ཨ་ནི་ག་རེ་བྱེད་ག་སོང་ཡིན། དྲི་བ་མང་ཐག་ཆོད་གཏོང་སོང་ང་ལ། ང་འདི་སྤྲོ་ལངས་སོང་ད། ག་རེ་བྱས་ནས་ང་གཅིག་པུ་དྲི་བ་གཏོང་། མི་སྟོབས་ནག་དེ་སེ་སེ་དྲི་བ་གཅིག་གཏོང་མ་སོང་། གང་ག་དེ་ལ་གཏོང་སོང་། ཨ་ནི་ང་ནི་རྒྱ་གར་པཱ་སི་པོར་གཅིག་པ་གཅིག་ལྕོགས་འཁྱེར་ཡ་ཡོད་རེད། ཁོ་ཚོ་རྒྱ་གར་རེད། ང་རྒྱ་གར་པཱ་སི་པོར་འཁྱེར་ཡོད་རེད། ཨ་ནི་ག་རེ་བྱས་ནས་ང་གཅིག་པུ་དྲི་བ་གཏོང་བར་དྲན་སོང་། སྤྲོ་ཞེ་པོ་ལངས་སོང་། ཨ་ནི་སྤྲོ་ལངས་ནས་མར་འགྲོ་ཕྱི་ལོགས་མར་ཐོན་ས་ནས་ད་ཇ་ཅིག་བཏུང་བསྡད་ཤག་ཡིན། སྤྲོ་ལངས་དུ་ཡོད་རེད། ད་ཁོང་ཁྲོ་ཞེ་པོ་ལངས་དུ་ཡོད་རེད། ཁོང་ཁྲོ་ཞེ་པོ་ལངས་དུ་ཡོད། བསམ་བློ་གཏོང་ཡིན། དེ་ལྟར་རྒྱུ་མཚན་གང་མི་འདུག་དྲན་སོང་། ང་རང་ནོར་འཁྲུལ་རེད་འདུག་དྲན་སོང་། ང་ཁོང་ཚོ་གདོང་པ་མ་རེད་བ་དྲན་སོང་། ཁོང་ཚོ་གང་ག་དེ་ལ་ཁོ་རང་ཚོ་མི་རིགས་གདོང་པ་རེད་བ་དྲན་སོང་། ང་གདོང་པ་རྒྱ་མི་གདོང་པ་འཁྱེར་ནས་སླེབས་དུས་ར། རྒྱ་མི་དང་རྒྱ་གར་གཉིས་ད་ལྟ་རྙོག་དྲ་ཡོད་བཞིན་པའི་གི་སྐབས་རེད་བ། ཁོ་ཚོ་འདི་ལྟ་ལྟ་ཡག་དེ་ཁོ་རང་ཚོ་ལས་ཀ་རེད་བ་དྲན་སོང་། འདི་ཁོ་རང་ཚོ་མ་ལྟ་ན་ང་ཚོ་ཁོ་ཚོ་ཡག་པོ་ཅིག་བཏང་མི་འདུག་ཟེར་ལབ་རེད་བ། ཨ་ནི་ལྟ་དུས་ནི་འདི་འདྲའི་ཁོང་ཁྲོ་ལངས་འདུག་རེད། ད་རོ་ག་གེ་ཅི་མི་འདུག་འོ་འདི་འདྲས་རེད། ད་སྒོམ་ཟེར་བ་དེ་བསམ་བློ་གཏོང་ནས་དཔྱད་སྒོམ་ཟེར་བ་དེ་དེ་རེད། ད་དཔྱད་སྒོམ་ཟེར་བ་འགྲོ་དོ་ཆུང་ཆུང་འདྲ་བོ་དཔེ་མཚོན་ཅིག་བཞག་པ་ཡིན་ན། དཔྱད་སྒོམ་ཟེར་བ་དེ་དེ་འདྲས་ཅིག་རེད། ད་ལུང་པ་དེ་ལ་དཀའ་ངལ་དཔེ་མང་པོ་འཕྲད་རེད། ག་རེ་ཟེར་ན། ལས་ཀ་བྱེད་པའི་སྐབས་ལ་དཀའ་ངལ་དཔེ་འཕྲད་རེད་རོ། དེ་སྐད་ཙམ་ལ། ཞེ་པོ་ཅིག་གྱོང་རང་འགྲོ་གི་མི་འདུག་ན་བསམ་བློ་དེ་འདྲས་གཏོང་བྱས་ནས་མི་ལ་བསམ་ཤེས་ཅིག་བྱེད་བྱས་ནས་སོ་སོ་ཅིག་དེ་འདྲས་ཅིག་བྱས་པ་ཡིན་ན་ཐབས་ལམ་དེའི་སྟེང་ནས་སོ་སོ་ལ་བདེ་སྐྱིད་ཅིག་རག་ཡ་ཡོད་རེད་རོ། གཅིག་ལ་གཅིག་གཉིས་ལ་གཉིས་རྩིས་རྐྱང་རྐྱང་བརྒྱབ་བསྡད་པ་ཡིན་ན་ཁར་ཐོག་འགྲོ་ཡ་ཁེ་ཡོད་མ་རེད། མི་ཚང་ནང་ཡིན་ན་ད་རང་རེད་རོ། ད་ག་རེ་བྱས་པ་ཡིན་ན་ངས་ཅིག་བྱས་ཤོག་ཁྱོད་ཅིག་བྱས་མ་སོང་ཟེར་ལབ་བསྡད་པ་ཡིན་ན། ད་ཐག་ཆོད་འགྲོ་ཡ་ཁེ་ཡོད་མ་རེད། དེ་རྫོགས་ཡ་ཁེ་ཡོད་མ་རེད། ད་དེ་འདྲས་དེ་འདྲས་ཀྱི་རེད་བསམ་ནས་ད་ཁོ་དེ་འདྲས་དེ་འདྲས་ཀྱི་འགྲོ་འགྲོ་རེད་དྲན་པ་ཡིན་ན་ད་རང་རེད། ལས་ཀ་བྱེད་ས་ཡིན་ན་ད་རང་རེད། ད་ཅིག་ཁོ་ཅིག་རྒྱུ་མཚན་ཅིག་གཏོང་བ་ནི་རྒྱུ་མཚན་བསམ་བློ་གཏོང་ཡ་ཡོད་རེད། གང་ག་ལ་རྒྱུ་མཚན་མེད་ཆོག་ཅིག་ཡོད་མ་རེད། ད་རྒྱུ་མཚན་དེ་མཐོང་ཡོད་མ་རེད། རྒྱུ་མཚན་དེ་མ་མཐོང་བའི་ག་འདྲས་ཀྱི་ན་ཧ་གོ་རེད་ཟེར་ན། ང་ཚོ་འགྲོ་བ་མི་ཟེར་བ་དེ་རྒྱུ་མཚན་ཁྱོན་མཐོང་མ་རེད། དཔེར་ན་ང་ཚོ་འདི་ཁང་པ་འདིའི་ནང་ལ་མི་གཉིས་འདྲ་བོ་གསུམ་ས་མཉམ་དུ་བསྡད་པ་ཡིན་ན་རེད་བ། ཟླ་བ་གཅིག་གཉིས་ས་ད་མི་ཡག་པོ་ཅིག་ཡོད་པ་ཡིན་ན་འདྲ། སྡུག་ཅག་རང་མེད་པ་ཡིན་ན་གང་ལྟར་དཔེ་ཡག་པོ་མཐོང་རེད། གཉིས་ཀས་གཟབ་གཟབ་འདྲ་བོ་བྱེད་དེ། གཟབ་གཟབ་འདྲ་བོ་བྱེད་དུས་ཁྱོད་རང་རོགས་པ་ག་འདྲ་ཡག་པོ་འདུག་དཔེ་ཡག་པོ་འདུག་ཁ་ལག་ནི་བཟོ་རོགས་བྱེད་འདུག་ཅི་བྱེད་བྱེད་དཔེ་ཡག་པོ་འདུག་ཨ་ནི་ག་རེ་བྱེད་ཟེར་ན་ཡག་ལབ་འདུག་དཔེ་ཡག་པོ་འདུག་ཟེར་ལབ་རེད། ད་ཁྱེད་གཉིས། ད་གྲོགས་དེ་ད་སྐད་ཆ་དྲིས་ད་ག་འདྲ་འདུག་ཟེར། ད་ཨོ་ཙོ་ཙི་རེད་ཡ། ད་དེ་འདྲ་འདྲ་ཡིན་གྱི་རེད་ཟེར་ལབ། ལོ་གཅིག་གིས་ནི་སྐད་ཆ་དྲིས། ད་ཁྱོད་ཁོ་རང་མི་འདུག་ལབ། མི་དེ་ལ་ད་ཁྱོད་ནི་མི་འདུག་ལབ། ད་ག་རེ་ཟེར་བ་ཡིན་ན་ཕར་ཕྱོགས་མི་དེ་གི་རྐྱང་རྐྱང་རྐྱང་མཐོང་ཡོད་རེད། སོ་སོ་གི་དེ་ནང་བཞིན་ཕར་ཟླ་གཅིག་གཉིས་སུ་སོ་སོ་ཕར་གཟབ་གཟབ་བྱེད་དུ་ཡོད་རེད། ཕར་ཕྱོགས་དེ་ཚུར་གཟབ་གཟབ་བྱེད་དུ་ཡོད་རེད། ཟླ་གསུམ་དྲུག་བྱས་ནས་ཕར་ཕྱོགས་དེ་ག་དུས་ན་གཟབ་གཟབ་བྱེད་ཐུབ་མ་རེད། ཁོ་རང་རང་ཐོག་ཏུ་གཏོང་ཡོང་། སོ་སོ་རང་ཐོག་ཏུ་ད་ནང་བཞིན་གཏོང་བསྡད་ཡོད་རེད། ཨ་ནི་གཉིས་ཀ་དེ་འདྲས་ཀྱི་ཐོག་འོང་དུས་གཉིས་ཀ་སྐྱིད་པོ་མེད་པ་ཆགས་འོང་ད་ཁོ། ད་ཁོ་སོ་སོ་རང་གཅེས་འཛིན་ཟེར་བ་དང་སོ་སོ་རྩ་ཆེན་པོ་ཅིག་རེད་བ། ང་ཚོ་དེ་self cherish ཟེར་ཡག་གི་ཡོད། འོ་འདི་རྩ་ཆེ་དྲགས་ནས། ཨ་ནི་ང་ཡག་ག་ཅིག་དགོས་ལབ་རེད། ང་སྐྱིད་ག་ཅིག་དགོས་ལབ་རེད། ཕར་ཕྱོགས་དེ་ད་རོ་དགོས་ལབ་རེད། ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད། ད་འདི་ཁྱོད་རང་ཚོ་ཅིག་བརྟག་དཔྱད་བྱས་པ་ཡིན་ན། བརྒྱ་ཆ་90ཧ་ལམ་རེད། བརྒྱ་ཆ་90ཐམ་པ། བརྒྱ་ཆ་10མ་གཏོགས་པ་ལ་ད་ད་རོ་རེད། འགྲོ་བ་མི་ཟེར་བ་དེ་གང་ག་མཉམ་དུ་བསྡད་པ་ཡིན་ན་ལོ་གཅིག་བྱས་ནས་ཅིག་སྐད་ཆ་དྲིས་པ་ཡིན་ན་ད་ཞེ་པོ་ཅིག་ཡག་པོ་འདུག་ཕལ་ཆེར་ལབ་མ་རེད་ད། ད་སུ་མི་འབྲེལ་བ་མེད་ཆོག་གཉིས་རོགས་མེད་ཅིག་ཅིག་དེ་ད་ཞེ་པོ་ཡག་པོ་འདུག་ལབ་མ་རེད། ད་སོ་སོ་གི་ཨོ་འདི་ལབ་ན་ཡག་པོ་ཡོད་མ་རེད། མིའི་ཕ་ཅིག་ལམ་རེ་རེ་བྲལ་བ་ཡིན་ན་གཟབ་གཟབ་བྱས་ནས་ཤེས་རོགས་མ་གཏོགས་པ་ལ་ཁྱེད་ཚོ་ལབ་མཁན་ཅིག་ཡིན་ན་སྐྱོན་ཅིག་ཡོད་ཡོད་རེད། འོ་དེ་འདྲ་རེད། ད་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན། སོ་སོ་ཡི་ཏོག་ཙམ་ཕན་ཐོགས་འདྲ་བོ་ཡོང་འདུག་ད་དེ་དཔྱད་སྒོམ་དེ་འདྲའི་གཏོང་བ་ཡིན་ན་བྱེད་ཡག་གལ་མི་འདུག་ད་ང་ཚོ་གཙོ་ཆེ་ཤོས་དེ་གལ་ཆེ་ཤོས་དེ་ང་ཚོ་དུས་ནམ་ཡང་དཀའ་ངལ་ག་འཕྲད་པ་ཡིན་ན་འཁོར་བ་པ་རེད་བསམ་པའི་བསམ་བློ་ཚོ་གཏོང་བསྡད་པ་ཡིན་ན། ད་རང་གི་ཕན་ཐོགས་ཞེ་པོ་ཡོད་རེད། ད་ཁོ་གྲ་འགྲིག་པ་ཅིག་ད་ཡོང་མ་རེད། ད་ག་པར་སོང་ན་ད་ང་ཚོ་འཁོར་བའི་གནས་ལ་ཡོད་རེད་བ་བསམ་བསམ་འདྲ་བོ་ཅིག་བསམ་བློ་གཏོང་བསྡད་ན་ཁོ་དཀའ་ངལ་ཅིག་ཡོད་ཡོད་རེད། འོ་དེ་འདྲ་ཅིག་རེད། རེད་བ། དེ་ལ་དེ་ཉིད་ལ་དེ་ལ་སྒོམ་འདི་སྒོམ་ལ་དམིགས་ཡུལ་དང་དགོས་པ་དགོས་རེད་གསུངས་ས། དེ་དྲན་ཏེ་དམིགས་ཡུལ་དང་དགོས་པ་དགོས་ལབ་དུས་ཙམ་པ་ལ་ག་ལ་ངས་སྒོམ་དེ་རྒྱག་ནས་ང་དམིགས་ཡུལ་འདི་འདྲ་ཞིག་ཡོད་ལབ་པ་རེད། ཨ་ནི་དགོས་པ་ལབ་ན་ག་ལ་ང་ལ་དགོས་ཡ་འདི་ལབ་པ་རེད། དགོས་པ་དག་ཆ་ག་ལས། དམིགས་ཡུལ་དང་དགོས་པ་གཉིས་ད་གཅིག་པ་འདྲ་བོ་རེད། ད་དམིགས་ཡུལ་ཟེར་དུས་ག་རེ་ཟེར་ན་ཁྱོད་རང་ལ་དམིགས་ཡུལ་ག་རེ་ཡོད། ཁྱོད་རང་ཨ་རི་ལ་ཡོང་ནས་དམིགས་ཡུལ་ག་རེ་ཡོད་ཟེར་ལབ་རོགས། ངས་ཚོ་ཁྱོད་རང་ཨ་རི་ཡོང་ནས་དམིགས་ཡུལ་ག་རེ་ཡོད་ཟེར་ལབ་རོགས། ཁྱོད་རང་ཨ་རི་ལ་ཡོང་ནས་དགོས་པ་ག་རེ་ཡོད་ཟེར། དོན་དག་ག་རེ་ཡོད་ཟེར་ལབ་རོགས། དེ་གཅིག་པ་འདྲ་བོ། ད་འུ་ག་ནར་དགོས་སོ་དགོས་པ། ད་འུ་ག་ནར་དགོས་སོ་རེད། ད་ང་སྒོམ་རྒྱག་ངའི་དམིགས་ཡུལ་འདི། སེམས་པ་ཞི་བདེ་ལས་ན་ག་རེ་ཡིན་ནའི་ཅིག་ཡོད་ར། དེ་དེ། དེ་འདྲ་ཞིག་དགོས་རེད། ག་དུས་རྒྱག་ནའི་སོ་སོ། དེ་དེ། དང་པོ་སྒོམ་རྒྱབ་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། སོ་སོ་ལ་ཅིག་ང་ཚོ་ཞི་བདེ་ཡོང་ཡག་ཅིག་རེད་བ། མི་ལ་གནོད་མ་བྱེད་པ་ཅིག་རེད་བ། དམིགས་ཡུལ་དེ་ཟིན་པ་ཡིན་ན། ད་གང་ལྟར་སོ་སོ་ལ་དཀའ་ངལ་ཉུང་འགྲོ་རེད་བ། སོ་སོ་ད་རང་གི་སྒོམ་རྒྱག་དགོས་བསམ་པ་ཙམ་གྱིས་ཀྱི་ཀུན་སློང་དེ་འཁྱེར་ཚར་ཡོད་རེད། ཀུན་སློང་དེ་འཁྱེར་ཚར་དུས་ཨ་ནི་ཁྱོད་རང་ལ་གང་ལ་གང་འཚམ་ཙམ་མི་ཡག་རུ་འགྲོ་ཚར་ཡོད་རེད། སྒོམ་ཞེ་པོ་རྒྱག་མ་ཐུབ་ན་ཉི་མ་གཅིག་ལ་སྐར་མ་གཅིག་སྒོམ་རྒྱག་པ་ཡིན་ན་དམིགས་ཡུལ་དེ། ད་མི་གཞན་ལ་ཅིག་ཡག་པོ་བྱེད་མ་ཐུབ་ན་ངས་སུན་པོ་ཅིག་མི་བཟོ་བསམ་པའི་གི་ཀུན་སློང་དེ་ཡོད་པ་ཡིན་ན། ང་ཚོ་ལུས་པོ་ཟེར་བ་དེ་དང་ངག་ཟེར་བ་དེ་གང་ག་སེམས་རྗེས་སུ་འགྲོ་བསྡད་ཀྱི་རེད། སེམས་ག་རེ་བྱེད་དྲན་ན་ད་ག་འགྲོ་བཞག་རེད་དེ། འོ་དེ་བྱེད་དུས་ཡོང་གི་དམིགས་ཡུལ་དེ་འདྲ་ཟིན་པ་ཙམ་ཅིག་གིས་སྒོམ་ག་རེ་བརྒྱབ་ན་རྒྱག་མ་བརྒྱབ་ན་མ་རྒྱག་རེད་བ། དམིགས་ཡུལ་དེ་ཟིན་པ་ཙམ་ཅིག་གིས་ཁྱད་པར་ཞིག་འགྲོ་འགྲོ་རེད་སེམས་ལ། རེད་བ། དམིགས་ཡུལ་དེ་འོ་འདི་བྱས་ན་དགོས་པ་ལ་དེ་ད་ང་འདི་སྒོམ་རྒྱག་ནས་ངེད་ཀྱི་དགོས་ཡ་འདི་མི་ལ་གནོད་མ་སྐྱེལ་ཡ་དང་ཕན་ཐོགས་ཡ་ད་གཅིག་པ་རུ་ཆགས་འགྲོ་ར། དམིགས་ཡུལ་དང་དགོས་པ་གཅིག་པ་གཅིག་པ་གཅིག་པ་པུར་པོ་སི་འདྲ་བོ་ཆགས་ཡོད་རེད། འདི་འདྲ་ཅིག་རེད་བ། ད་ང་ཚོ་ཁྱོད་སྒོམ་བརྒྱབ་ནས་ག་རེ་ཡིན་ཟེར་ན། ད་ཚེ་ཕྱི་མ་ཨ་ནི་ཅིག་བདེ་སྐྱིད་ཐོབ་ཡག་གི་ཆེད་དུ་ཡིན་ཟེར་ལབ་ཀྱི་རེད་བ། ད་ཚེ་ཕྱི་མ་བདེ་སྐྱིད་ཐོབ་ཡག་ཡིན་ཟེར་དུས་ཁྱོད་རང་གི་ཚེ་ཕྱི་མ་མཐོང་གི་འདུག་ཟེར་ན་མཐོང་ཡོད་མ་རེད་མ་རེད། ཨ་ནི་ཁྱོད་རང་གིས་ད་ལྟ་འདི་འདྲ་ཅིག་བྱེད་དུས་ཚེ་ཕྱི་མ་དེ་བདེ་སྐྱིད་ཡོང་བ་དེ་ག་འདྲ་ཅིག་ཧ་གོ་འདུག་ཚེ་ཕྱི་མ་དེ་ང་རང་གི་ཡིད་ཆེས་ཡོད་ཟེར་བ་དེ་ཡིད་ཆེས་དེ་ནི་འགྲོ་ཡ་རེད་རོ། ད་དེ་གཏོང་གཏོང་ཡ་ཡོད་མ་རེད། ཁྱོད་རང་ཚེ་ཕྱི་མ་འདི་རེད་ཟེར་མེད་གཏོང་ཡ་སུ་གཅིག་རག་མ་རེད་མ་རེད། ག་པར་སོང་བ་ཡིན་ན། ད་སོ་སོའི་ཡིད་ཆེས་བྱེད་ཡ་རེད། ད་ཚེ་ཕྱི་མ་ལ་བདེ་སྐྱིད་ཐོབ་ཡ་ག་འདྲ་ཅིག་ཐོབ་འདུག་ཁྱོད་རིགས་ལམ་ག་འདྲ་བསྟན་ནས་ཁྱོད་རང་ལོ་རྒྱུས་ག་ཡོད་ཟེར་ལབ་སོང་བ་ཡིན་ན། ད་ཚེ་ཕྱི་མ་ཡོད་པ་ཅིག་ཁས་བླངས་ཚར་ན། བླངས་པའི་རྗེས་སུ་ཡོད་ཡོད་རེད། ག་ཅི་ཡིན་ཟེར་ན། ང་ཚེ་འདི་ལ་བདེ་སྐྱིད་ཡོང་འདུག་ཟེར་ཏེ། དེ་ལ་བརྟེན་ནས་ཚེ་ཕྱི་མ་ད་ག་རང་གཅིག་པ་རེད་ཟེར། ང་ད་ལྟ་སྒོམ་རྒྱག་གི་མི་ལ་ཕན་སེམས་ཀྱིས་དེ་འདྲས་བྱས་ན་ང་རང་གི་ཁོང་ཁྲོ་ང་རྒྱལ་འདོད་ཆགས་ཞེ་སྡང་གང་ག་མར་བཅག་ཐུབ་འདུག་ཟེར། དེ་བཅག་ན་ང་བདེ་སྐྱིད་ཡོང་འདུག་ཟེར། ད་ག་རང་བདེ་སྐྱིད་ཡོང་བསྡད་འདུག་ཟེར། དེ་ནང་བཞིན་ཕྱི་མ་ད་ག་རང་འགྲོ་ཡ་རེད་ཟེར། རིགས་ལམ་དེའི་སྟེང་ནས་འགྲོ་ཡ་ཡིན་བསམ་པའི་གི་བསམ་བློ་གཏོང་ཡ་རོགས་ད། དེ་ནང་ང་ཚོ་དགོས་པ་གི་ད་གཉིད་བྲོ་ཡ་ཡིན་ནའི་རེད། གཟུགས་པོ་ཉོབ་ཏོ་ཆགས་ཡིན་ནའི་ཅིག་མང་པོ་ཞིག་སླེབས་འདུག་ད་འདི་གི་རེ་མེ་ཌི་ལ་ཀའུན་ཊར་དེ་དྲན་ཤེས་ལབ་ན། གཉིད་བྲོ་གི་བྲོ་ང་དྲན་ཤེས་ག་འདྲ་བསྟེན་འདུག་ལབ་ཤེས་མ་རེད། འོ་ནི་ག་འདྲ་རེད་བསམ་སྟངས་རེད། ད་ང་ཚོ་འདི་ད་ལྟ་སློབ་ཚན་འདིའི་སྟེང་ལ་ཅིག་འགྲོ་ཞིག་གོ། ད་ལྟ་ད་སེམས་གནས་པའི་གི་ཐབས་དགུ་ཟེར་ཡག་ཅིག་ཡོད་རེད། ད་ད་ལྟ་ཁྱོད་རང་ཚོ་གི་ངོ་ཟིན་ཡག་ད་ག་རེ་ཟེར་ན། སྒོམ་རྒྱབ་པ་ལ་འགལ་རྐྱེན་གནོད་པ་བྱེད་མཁན་དེ་བྱིང་བ་དང་རྒོད་པ་གཉིས་རེད་ཤག་ཟེར་བ། ད་དེའི་གཉེན་པོ་དེ་ཨ་ནི་དྲན་པ་དང་ཤེས་བཞིན་གཉིས་དེ་རེད་ཤག་ཟེར་ལབ་རོགས། ད་དྲན་པ་དང་ཤེས་བཞིན་གཉིས་དེ་ག་དུས་དྲན་པ་དང་ཤེས་བཞིན་གཉིས་བསྟེན་དགོས་འདུག་བསྟེན་སྟངས་ག་འདྲས་བསྟེན་དགོས་འདུག་སེམས་གནས་པའི་ཐབས་དགུ་ཟེར་ཡག་ཅིག་ཡོད་རེད་ད། སེམས་གནས་ཟེར་ལབ་འོང་དུས་ད་ང་ཚོ་སེམས་ལྷོད་ལྷོད་བྱས་བསྡད་པ་དེ་གནས་པ་ཟེར་བ་དེ་དེ་ལབ་རོགས། ད་ལྟ་ abide peace ཟེར་ཡག་ཅིག་ཡོད་ང་ཚོ་རོགས། སེམས་གནས་བསྡད་པ། སེམས་ལྷོད་ལྷོད་བྱས་མར་གནས་བསྡད་བསྡད་པ་རོགས། གའུ་ན་ས་གནས་པ། སེམས་གནས་པའི་ཐབས་དགུ་དེ་ལ་ཡོད་རེད། དཔེ་ཆའི་ནང་ལ་ཡོད། ད་དཔེ་ཆ་ལྟ་ཡིན་ད་ང་ཚོ། སེམས་བསྡད་ས་ལ་འོ་རང་། ཨོ་སེམས་བསྡད་ལ་ཡོད་ད། སེམས་གནས་དགུ་ཡོད་དེ། རྒོད་པ་དང་བྱིང་བ། དྲན་པ་དང་ཤེས་བཞིན་དེ་དག་ཆ་གསུངས་ན་ད། དེ་ལ་ཡོད་དེ། དེ་ལེའོ། དེ་ལེའོ། ཁྱོད་ཚོ་དེ་ལ་ལྟ་ཤོག་དེ་ལ་ཡོད། ཤོག་གོ། འདི་ཁྱི་མི་འདི། ད། ད་སྤྲད་ས་ད། ད། ད་ཤོག་མི་འདུག་ཡ། ཁྱོད་ད་ད། མཆན་བཏགས་ཀྱི་རེད། མཆན་མང་པོ་བཏགས་རེད་དྲན་འདུག་ངས། དེ་ཅི་མཆན་བཏགས་མ་རོགས། བྱིང་བ་དང་རྒོད་པ་ཟེར་ལ། བ་ཡ་བཏགས་བྱ་ཡི་གེ་བྱེ་ང་བྱིང་བ་ཟེར་བྱིང་བ་ཟེར། ར་བཏགས་རྒ་ན་རོ་རྒོ་ད་རྒོད་པ་རྒོད་པ། ར་ག་བཏགས་རྒ་ན་རོ་རྒོ་ད་རྒོད་པ། བ་ཡ་བཏགས་བྱ་ཡི་གེ་བྱེ་ང་བྱིང་བ་བྱིང་བ། ད་འདི་ཡིན་ད་ངས་ཚོ། ཁ་ཚོགས་ཀྱི་སློབ་ཚན་དེ་ནི་ལ་ཚར་གྱི་རེད་བ་དེ་ཤོག་ད་འདི་ནི་ལ་འདུག་ཁ་ཚོགས་ག་བ་ལ་ལྷག་འདུག་དོ། ཞི་གནས་གྲུབ་ཚུལ་དེ་གང་ཞེ་ན་དེ་ནི་རེད་བ། དཔེ་ཆ་དང་པོ་ནི་རེད་བ། འོན་ཀྱང་ཐོས་བསམ་གྱི་ཡོན་ཏན་རྣམས་རྒྱུད་དུ་འབྱུང་བའི་གི་ཉིན་དུ་ཐོབ་པ་རེད། ཨ་ལས་ཞི་གནས་དང་ལྷག་མཐོང་སྒོམ་ཚུལ་གྱིས། སྐྱེ་སྒོ་མེད་པར་འཇོག་སྒོ་སྐྱོང་བའི་ད་དེ་འདྲའི་རེད་བ། ངས་ཚོ་ད་འདི་ལབ་པ་རེད་བ། ད་དེ་ཧ་གོ་རེད། སྒོམ་དེ་ལ་ཞི་གནས་དང་ལྷག་མཐོང་གཉིས་ཡོད་པ་ཅིག་རེད་བ། དེ་སྒོམ་ཚུལ་ག་འདྲ་རེད་ཟེར་ན། How to སྒོམ་ད་མེ་ཌི་ཊེཊ་ག་རེ་བྱེད་ག་འདྲ་བྱེད་ཀྱི་རེད་ཟེར་ན། མེ་ཌི་ཊེཊ་ག་རེ་བྱེད་ཀྱི་རེད་ཟེར་ན། སྐྱེ་སྒོ་མེད་པར། ད་སྐྱེ་སྒོ་ཁྱོན་ནས་མེད་པ་བྱེད་རོགས། ང་ཚོ་སྐྱེས་པ་ཁྱོན་ནས་མ་བྱས་པ་བྱས་ན། Without analysis ཟེར་ཡ་ཅིག་ཡོད། ཨ་ན་ལའི་ཛི་ཞེས་དེ་འདྲས་ཅིག་བྱས་པ་ཡིན་ན། སྐྱེ་སྒོ་ཁྱོན་ནས་སྐྱེས་པ་ཁྱོན་ནས་མེད་པ་ཅིག་སྒོམ་བྱས་པ་ཡིན་ན། འཇོག་སྒོ་སྐྱོང་བའི་གི་གནས་ལུགས་གང་ཡང་རྟོགས་མི་ཐུབ་ཟེར་བ། སྐྱེས་པ་ཁྱོན་ནས་མ་བྱས་པ་བྱས། འཇོག་སྒོ་རྐྱང་རྐྱང་བྱས་བསྡད་པ་ཡིན་ན་ག་གེ་ཧ་གོ་མ་རེད་ཟེར་བ། གོ་མ་རེད། ང་ཚོ་ལྷ་སྐུ་འདྲ་བོ་ཅིག་སྒོམ་དེ་ག་དུས་ཡིན་ན་ལྷ་སྐུ་རྐྱང་རྐྱང་བསམ་བློ་གཏོང་། དབུགས་རྐྱང་རྐྱང་གྲངས་ཀ་བརྩིས་བརྩིས་བསྡད་པ་ཡིན་ན། ཨ་ནི་ག་གེ་ཅིག་ཧ་གོ་མ་རེད། གནས་ལུགས་ག་གེ་ཅིག་ཧ་གོ་མ་རེད་གོ། སྐྱེ་སྒོ་ཁྱོན་ནས་མ་མཐོང་བ་བྱས་འཇོག་སྒོ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ག་གེ་ཅིག་མགོ་ཚོས་མ་རེད། ཁྱོད་རང་ཡར་རྒྱས་འགྲོ་ཡ་ག་གེ་ཅིག་ཡོད་མ་རེད་ཟེར་བ། འདི་རེད། དེ་ལ་འཇོག་སྒོམ་དང་ཞི་གནས་གཅིག་པ་རེད། འཇོག་སྒོམ་དང་ཞི་གནས་གཅིག་པ་རེད། འཇོག་སྒོམ་དང་ཞི་གནས་གཅིག་པ་རེད། ཨ་ནི་སྐྱེ་སྒོ་རྐྱང་མ་བྱས་བསྡད་པ་ཡིན་ན། ཨ་ནི་གང་ཡང་ཧ་གོ་ཐུབ་མ་རེད་ཟེར་བ། གང་ཡང་རྟོགས་མི་ཐུབ་ཟེར། གནས་ལུགས་ཟེར་བ་དེ་གནས་ལུགས་ཟེར་བ་དེ་འདི་རེད་ལབ་པ་རེད་བ། ད་ལྟ་ང་ཚོ་གི་དངོས་པོ་ག་རེ་དང་ག་རེ་ཡིན་པ་ཡིན་ན་རི་ཡ་ལི་ཊི་ཟེར་ཡ་ཡོད་བ། ང་ཚོ་ག་རེ་དང་ག་རེ་ཡིན་པ་དང་ཁོ་རང་ག་རེ་དང་ག་རེ་ཡིན་པ་ད་ཧ་གོ་ཐུབ་མ་རེད། སོ་སོ་མ་ཡིན་པ་ཡིན་པ་ཅིག་ཡིན་པ་མ་ཡིན་པ་བལྟས་དེ་རེད་མ་གཏོགས་པ་ལ་གནས་ལུགས་ག་རེ་ཡིན་པ་ད་ཧ་གོ་ཐུབ་མ་རེད་ཟེར་བ། ཨ་ནི། འཇོག་སྒོམ་མེད་པར་ཡང་འཇོག་སྒོམ་ཁྱོན་ནས་མེད་ཆོག་ཅིག་རོ། འཇོག་སྒོམ་ཁྱོན་ནས་མེད་པ། སྐྱེ་སྒོ་སྐྱོང་བའི་ཡུལ་གྱི་གནས་ལུགས་ལ་རྩེ་གཅིག་ཏུ་གནས་མི་ཐུབ་ཟེར་བ། དེ་རེད། ག་རེ་ཟེར་ན། སྐྱེས་པ་རྐྱང་རྐྱང་བྱས་སློབ་སྦྱོང་རྐྱང་རྐྱང་བྱས་བསྡད་པ་ན་དཔེ་ཆ་འདྲ་བོ་རྐྱང་རྐྱང་ད་སྒོམ་ཁྱོན་ནས་མ་བརྒྱབ་བསྡད་བསྡད་པ་ཡིན་ན། སེམས་རྩེ་གཅིག་ཏུ་ཁྱོན་ནས་བསྡད་ཐུབ་མ་རེད་ཟེར་དེ་ལ་རོ། ཁོ་ག་རེ་ཟེར་ན། དེ་ལ། ཡུན་རིང་པོ་ཅིག་སྐྱེས་པ་བྱེད་དགོས་བསམ་ནས་དེ་འདྲ་བྱས་པ་ན་བསྡད་ཐུབ་མི་འདུག་ད་ང་ཚོ་ག་ས་དགོས་པ་དེ་ག་ས་ག་ལ་རྒྱུག་བཞག་འདུག་རོ་ཡ། ཀྱེ་ཁྱོད་རང་སྐར་མ་གཅིག་སྒོམ་རྒྱོབ་ཟེར་ན་བསྡད་ཐུབ་མི་འདུག་ག་ས་ག་ལ་རྒྱུག་འགྲོ་གི་འདུག་འདི་ག་རེ་ཟེར་ན་འཇོག་སྒོམ་མེད་པའི་གི་སྐྱོན་རེད། ད་ང་ཚོ་འཇོག་སྒོམ་ལ་ཉམས་མྱོང་མེད་པ་ཡིན་ཙང་སྒོམ་རྒྱབ་པ་དེའི་ཚེ་ན་སྐར་མ་གཅིག་བསྡད་ཐུབ་མི་འདུག་ག་ས་ག་ལ་རྒྱུག་འགྲོ་གི་འདུག་དེ་འཇོག་སྒོམ་དགོས་ཀྱི་ཡོད་རེད་ཟེར་བ། གནས་མི་ཐུབ་ཟེར་བ། སྒོམ་ག་འདྲ་བརྒྱབ་ན་འོང་། སྒོམ་ག་འདྲས་བརྒྱབ་པ་ཡིན་ན་རོ། སྒོམ་གྱི་འགལ་རྐྱེན་ཟེར་ཏེ། བྱིང་བ་དང་རྒོད་པ་གཉིས་ངོས་བཟུང་དགོས་ཟེར་བ། ད་འདི་རེད། སྒོམ་ག་རེ་བརྒྱབ་སོང་ན་བྱིང་རྒོད་གཉིས་དེ་ཧ་གོ་དགོས་རེད་ཟེར་བ། བྱིང་རྒོད་གཉིས་དེ་ཧ་གོ་དགོས་པའི་རྒྱུ་མཚན་དེ། གཉིད་སླེབས་བཟོ་ཡོང་བ་ཡིན་ན་གང་ཡང་མ་དྲན་པ་ཆགས་སོང་ན་བྱིང་བ་རེད་རོ། ཨ་ནི། སེམས་ག་ས་ག་ལ་རྒྱུག་འགྲོ། སྒོམ་རྒྱབ་ས་དེ་ད་ལྟ་དབུགས་འབྱུང་རྔུབ་ལ་སྒོམ་རྒྱབ་ནས་ག་ས་ག་ལ་ལས་ཀ་ཡོད་ས་ད་ནང་ལོགས་ད་ག་ས་ག་ལ་འགྲོ་འདུག་ཡོང་ན་རྒོད་པ་སླེབས་ཡོང་རྒྱུ་རེད། འོ་འདི་གཉིས་དེ་ཧ་གོ་དགོས་རེད་ཟེར་བ། དེ་གཉིས་དབང་དུ་འགྲོ་འདུག་དང་མི་འདུག་དེ་ལྟ་དགོས་རེད། དེ་གཉིས་ངོས་འཛིན་ཤེས་ཟེར་བ། དེ་གཉིས་ངོས་འཛིན་ཤེས་དེ་ག་རེ་ཟེར་ན་ཧ་གོ་མཁན་དེ་ག་རེ་ཟེར་ན་དྲན་པ་དང་ཤེས་བཞིན་གཉིས་རེད། དྲན་པ་དང་ཤེས་བཞིན་གཉིས་རེད་བ། ཨ་ནི་ག་ས་ག་ལ་འགྲོ་གི་འདུག་བ་ཡིན་ན་ཤེས་བཞིན་ལྟ་དགོས་རེད། པུ་ལི་སི་ནང་བཞིན་ཕར་ལྟ་བྱས་ན་ཁོ་ག་པར་འགྲོ་གི་འདུག་ལྟ་དགོས་རེད་ཟེར་བ་ཤེས་བཞིན་གྱིས། ཨ་ནི་ཕ་གི་ལ་འགྲོ་སོང་བ་དང་ཧ་གོ་སོང་ན་དྲན་པའི་གི་ཚོར་དེ་ལ་ཁྲིད་བྱས་ནས་ཡང་བསྐྱར་དྲན་དགོས་རེད། སྒོམ་རྒྱབ་ཡག་དེ་དྲན་དགོས་རེད། ཁོ་རང་དེ་དྲན་དགོས་རེད་མ་གཏོགས་དེ་བརྗེད་བྱས་ནས་ག་ས་ག་ལ་འགྲོ་བྱ་ཡོད་མ་རེད་ཟེར་བ། སྒོམ་རྒྱབ་སའི་གི་ཡུལ་དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་བོ་ལ་སྐྱེས་ལ་སྒོམ་རྒྱབ་ཡོད་ན། དེ་དྲན་པ་བརྗེད་བྱས་ནས་ག་ས་ག་ལ་འགྲོ་བསྡད་ན་འགྲིག་ཡོད་མ་རེད། དེ་དྲན་དགོས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཡང་ནས་ཡང་དུ་དྲན་དགོས་ཡོད་རེད། དྲན་པ་ཟེར་བ་དེ་རེད། རོ་ང་ཚོ་དྲན་ཟེར་དུས་སྟབས་བདེ་བོ་འདུག་སྔོན་མ་སྒོམ་ག་རེ་རྒྱབ་ཡོད་ན་དེ་དྲན་པ་བརྗེད་ཡ་ཡོད་མ་རེད། ད་དེ་ག་དུས་ཡིན་ན་དྲན་དགོས་རེད་ཟེར་ཡ་ཡིན། དྲན་པ་ཟེར་བ་དེ། དེ་གཉིས་བེད་སྤྱོད་གཏོང་དགོས་ཟེར། ད་ག་རེ་ཟེར་ན་དྲན་པ་དང་ཤེས་བཞིན་གཉིས་དེ་བེད་སྤྱོད་གཏོང་དགོས་རེད་ཟེར་བ། ཡུལ་གྱི་གནས་ལུགས་མ་རྟོགས་པར། ད་ཡུལ་དེ་གི་གནས་ལུགས་ག་རེ་དང་ག་རེ་ཡིན་ཧ་མ་གོ་ན་ཟེར་བ། ད་དངོས་གནས་ཀྱི་རི་ཡ་ལི་ཊི་ག་རེ་ཡིན་པ་ད་ཧ་མ་གོ་ན་ད་ང་ཚོ་སྐྱོན་ཆ་ཡོད་རེད་བ། རེད་བ་ཡ། ཡུལ་གྱི་གནས་ལུགས་མ་རྟོགས་པ་སྟོང་ཉིད་ལ་སོགས་པ་ལ་འཇོག་སྒོམ་བྱེད་མི་རུང་ཟེར་བ། སྟོང་ཉིད་ཧ་མ་གོ་ན་སྟོང་ཉིད་སྒོམ་འདུག་ཟེར་ན་ཁྱོད་ཟེར་གྱི་ཡོད་མ་རེད་རོ། སྟོང་ཉིད་མ་ཡིན་པ་གྱི་སྒོམ་དེ་དེ་བ་དེ་འདྲའི་ཡོང་སྲིད་ཀྱི་རེད་རོ་ཁོ། གནས་ལུགས་ཧ་མ་གོ་ན་དེ་རེད་འདུག་དཔེར་ན་ང་གཉིད་མ་གོ་བའི་གི་དཀའ་ངལ་ཞིག་བྱུང་འདུག་ག་རེ་ཟེར་ན་གནས་ལུགས་ཧ་གོ་ན། ཁོ་འདི་ང་རང་སྐྱོན་ཆ་རེད་འདུག་མ་གཏོགས་མི་གཞན་དག་གི་སྐྱོན་ཆ་རེད་མི་འདུག་ད་གནས་ལུགས་ཧ་མ་གོ་རོགས་ངས། རེད་བ་ཡ། གནས་ལུགས་ཧ་གོ་ན་ང་རང་གི་སྐྱོན་ཆ་རེད་འདུག་དེ། འོ་འདི། དེ་འདྲའི་ཧ་དེ་འདྲའི་མགོ་འཐོམ་འགྲོ་གི་རེད་ཟེར་ག་ད་ག་ཟེ་འདི། དཔྱད་སྒོམ་མ་གཏོགས་འཇོག་སྒོམ་རྐྱང་རྐྱང་བྱས་བསྡད་ན། ངས་ཁོ་རང་ལ་སྐྱོན་རྐྱང་རྐྱང་བལྟས་བསྡད་བསྡད་པ་ཡིན་ན་དུས་ག་དུས་ཡིན་ན་ནོར་འཁྲུལ་དེ་ལ་འགྲོ་བཞག་རེད། ཨ་ནི་དཔྱད་པ་བྱེད་བྱེད་ན། ག་རེ་རེད་འདུག་ག་ནས་བྱུང་ཤག་སྐྱོན་ཆ་སུ་ལ་རེད་འདུག་དཔྱད་པ་གཏོང་དགོས་རེད། དཔྱད་པ་གཏོང་ན་གནས་ལུགས་ཀྱི་རག་ཡག་འདུག་བ་སོ་སོ་ལ། འོ་འདི་གཅིག་དེ་བས་དེ་བས་ཟེར་དུས་ད་ང་ཚོ་རྒྱུ་མཚན་དེ་བས་ན་that's why ཟེར་བའི་སོང་ན་རེད། ད་དེ་ང་ཚོ། དང་པོ། ཐོས་པ་དང་བསམ་པ། སྒོམ་པ་གསུམ་གོ་རིམ་བཞིན་དུ་འགྲོ་དགོས་པ་ཤེས་པར་བྱའོ། རེད་བ། ག་རེ་ཟེར་ན། སློབ་སྦྱོང་ཁྱོན་ནས་མེད་པ་ཀྱི་སྒོམ་རྒྱབ་འདུག་ཟེར་ན་ཕན་ཐོགས་ཀྱི་ཡོད་མ་རེད་ཟེར། ད་གང་ལྟར། གནས་ལུགས་ཀྱི་ཁོ་ཀྱི་ཧ་གོ་མ་རེད། མགོ་ཚོས་མ་རེད། ཅི་གང་ཅི། ད་ཆོས་ཟེར་བ་དེ་ཅི་ཧ་མ་གོ་ན་སྒོམ་རྒྱབ་ཟེར་བ་དེ་ཡོད་མ་རེད། དང་པོ་ཐོས་པ་བྱེད་དགོས་རེད། ཐོས་པ་ཟེར་ལབ་ཡོང་དུས། མིའི་ལག་པ་ལ་ཆོས་ཉན་བྱས་ནས་སློབ་སྦྱོང་བྱེད་དགོས་རེད། བསམ་པ་ཟེར་ལབ་ཡོང་དུས་ཁོ་རང་ལབ་ཕྱོགས་དེ་དག་ཏག་ཏག་རེད་འདུག་དང་མི་འདུག་བསམ་བློ་གཏོང་དགོས་རེད། ཨ་ནི་སྒོམ་པ་ཟེར་ལབ་ཡོང་དུས་ད་དེ་ལ་བསམ་བློ་ཞེ་གི་ཕྲ་བ་གཏོང་དུས་ཚོད་རིང་པོ་བསམ་བློ་གཏོང་དགོས་རེད། ད་དེ་ལ་ཐོས་བསམ་སྒོམ་གསུམ་ཟེར་བ་དེ་དེ་རེད། རོ། ཧ་གོ་འདུག་ཁྱོད་རང་ཚོ་ཧ་མ་གོ་ག་རེ་འདུག་ན་དྲི་བ་གཏོང་ཤོག་ཚིག་རེ་ནས་རེ་ཧ་གོ་མི་འདུག་ན་དྲི་བ་གཏོང་ཤོག་དོན་དག་ཧ་གོ་མི་འདུག་ན་དྲི་བ་གཏོང་ཤོག་དོགས་པ་འདུག་ན་དེ་ཡིན་ས་མ་རེད། ད་ཁྱོད་རང་ལབ་ཕྱོགས་དེ་ལོབས་ཤོག་ཡ། རོ། ཡང་འདི་འདི་འདྲི་འདི་འདྲི་ལབ་འདུག་ད་ཟེར་ཡ་འདྲ་བོ་ཡོད་རོ། ཚིག་རེ་ནས་རེ་ནས་མར་འཇུག་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད་རོ། ཚིག་རེ་ནས་རེ་ཧ་གོ་ན་ཁྱོད་རང་ཚོ་དཔེ་ཆ་ཁ་ལོང་ན་ཧ་གོ་གི་རེད། ཨ་ནི་དཔེ་ཆའི་ནང་ལབ་ཕྱོགས་ད་ག་རང་རེད། ཁོ་དཔེ་ཆ་མ་འདྲ་བ་ག་རེ་ལབ་འདུག་ཐབས་ལམ་ག་རེ་གཏོང་འདུག་ཨ་ནི་ཁྱོད་རང་ཚོ་མ་འོངས་པ་ཀློག་ཆོག་རེད་རོ། ཚིག་དེ་ཧ་མ་གོ་ན་དོན་དག་གཅིག་པུ་ཤེས་དེ་ན་ཕན་ཐོགས་གང་ཡོད་མ་རེད། ད་ལྟ་སློབ་ཚན་ཉན་པའི་སྐབས་ལ་ཅིག་གོ་རེད་མ་གཏོགས་དེ་ནས་ཕར་འགྲོ་བཟོ་དེ་སོ་སོ་དཔེ་ཆ་གཅིག་ཀློག་ཐུབ་མ་རེད། དེ་ལ་མོ་ཊ་གཏོང་མ་ཐུབ་པ་ཅིག་འདུག་བ། འདི་ང་ཚོ་འདུག་བ། དེ་ནང་བཞིན་རེད། ཨ་ནི་ཅིག་ཁྱི་བཞག་དུས་ཕར་ལ་བཞག་བཞག་རེད། སོ་ཅིག་ཅིག་བཞག་ར་ནི་རྫོགས་ཚར། དེ་འདྲ་འགྲོ་ཐུབ་མ་རེད། སོ་ཉིད་ལ་ནི་ཅིག་འགྲོ་ཐུབ་མ་རེད། ཁོ་ཁྱི་ཚར་རེད། འདི་ལ་སོ་སོ་ཅིག་གཏོང་ནས་ག་རེ་ཡིན་ན་མ་ན་ཅིག་ཁྱི་དེ་ཚོ་ཉི་མ་ཅིག་ལ་སོ་སོ་འགྲོ་བཞག་ར་ཕར་ལ། ཞེད་སྣང་ཅིག་ཅིག་ཏག་ཏག་འགྲོ་བཞག་རོགས། འོ་དེ་ནང་བཞིན་རེད། ཨ་ནི། ཐོས་བསམ་གཉིས་འགྲོ་དགོས་པ་ད་དེ་འགྲོ་དགོས་རེད། འོན་ཀྱང་ཟེར། ཐོས་བསམ་གྱིས། ད་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་གྱིས་ཡུལ་གྱི་གནས་ལུགས་ཤེས་ཐུབ་ཀྱང་ཟེར་བ། ད་ཐོས་པ་དང་བསམ་པ་བྱས་པ་ཡིན་ན་དངོས་པོ་གནས་ཚུལ་ག་རེ་ཧ་གོ་གི་རེད་ཟེར་བ། ང་ཚོ་ག་རེ་ཟེར་ན། དེའི་སློབ་ཚན་ཅིག་ཉན་སོ་སོ་བསམ་བློ་ཅིག་གཏོང་དེ་ཚོ་ཐོས་བསམ་གཅིག་པུ་གིས་ཡུལ་གྱི་གནས་ལུགས་ཧ་གོ་ཐུབ་རེད་ཟེར་བ། ག་རེ་དང་ག་རེ་ཡིན་པ་ད་ཧ་གོ་གི་རེད་ཟེར་བ། མྱོང་བའི་ཐོག་ནས་ཉོན་མོངས་སྤོང་བ་ལ་སྒོམ་པ་དགོས་ཟེར་བ། ང་ཚོ་ཉོན་མོངས་ཟེར་བ་དེ་སྤོང་བ་ལ་སྒོམ་རྒྱབ་ཀྱི་རེད་མ་གཏོགས་པ་ལ་ཐོས་བསམ་གཅིག་པུ་བྱས་བསྡད་ན་ཁོ་སློབ་ཚན་ངོ་བོ་ཅིག་རེད་མ་གཏོགས་པ་ལ་ཉོན་མོངས་ཉམ་ཆུང་གཏོང་ཐུབ་མ་རེད། ད་དེ་རེད། སློབ་སྦྱོང་ཞེ་པོ་བྱེད་རོ། ཨ་ནི་སློབ་སྦྱོང་ཞེ་པོ་བྱེད་ག་རེ་ཤེས་ཟེར་ན་ཤེས་ཡ་ཡོད་ཆོག་རོ། ཁོ་རང་ཉམས་ལེན་ཁྱོན་ནས་མ་བྱས་ན་ཁོ་རང་ད་ཉོན་མོངས་ཉུང་རུ་ཁྱོན་ནས་འགྲོ་གི་མ་རེད་ཁོ་རང་། འདོད་ཆགས་ཞེ་སྡང་ཁོ་རང་གོང་དེ་རེད། ཁོ་རང་དཔེ་མཁས་པ་དེ་འདྲས་ལ་གོང་དེ་རེད་ཟེར་རོ། དེ་ད་ག་ཚོད་གོ་གོ་རོ། རོ་ཡ། ཁོ་རང་ཤེས་ཟེར་ན་ག་རེ་ཤེས་ན་ཤེས་ཡ་ཡོད་རེད། ཁོ་ག་རེ་ཀྱི་ག་རེ་དེ་ནས་འགྲེལ་བཤད་རྒྱབ་ཟེར་ན་རྒྱག་རེད། ད་ཁོ་རང་འགྲེལ་བཤད་རྒྱབ་པ་ནང་བཞིན་ཤེས་མཁན་དེ་ལ་ལག་བསྟར་བྱེད་ཀྱི་འདུག་དང་མི་འདུག་བརྟག་དཔྱད་ཅིག་བྱས་པ་ཡིན་ན། མ་བྱེད་ག་ག་ཚོད་གོ་གོ་རེད། དེ་ལག་བསྟར་མ་བྱེད་ག་དེ་སོ་སོ་གི་སྒོམ་བརྒྱབ་ནས་སོ་སོ་ལ་ཉམས་མྱོང་ཨེགས་པི་རི་ཡན་སི་ཟེར་ཡ་ཅོ། ཉམས་མྱོང་དེ་མ་བསྟན་ན་ག་གེ་ཅིག་འགྲོ་གི་མ་རེད། ད་ང་ཚོ་ཉན་མཁན་ངོས་ནས་བལྟས་པ་ཡིན་ན། ཕར་ཕྱོགས་ཀྱི་ཤེས་མཁན་དེ་ལ་ཁོ་ལ་ཉམས་ལེན་ཡོད་དང་མེད་ཀྱི་འབྲེལ་བ་ཞེ་པོ་ཞེ་པོ་ཆགས་མ་རེད་ང་ཚོ། རོ། སོ་སོ་ལ་དགོས་ཡ་དེ་ག་རེ། ཏག་ཏག་ཕ་གི་ལ་དཔེ་ཆའི་ནང་ལ་ག་ལབ་ཡོད་པ་དེ་ག་རེ་ཡིན་པ་དེ་ཕར་ཕྱོགས་དེ་སྤྲད་ཐུབ་དགོས་རོ་ང་ཚོ། དེ་སྤྲད་ཀྱི་འདུག་པ་ཡིན་ན་ཁོ་རང་ཉམས་ལེན་བྱས་ན་བྱས་མ་བྱས་ན་མ་བྱས་ཁོ་རང་སྡིག་པ་ཁོ་རང་ཁེངས་འགྲོ་རོ། ཁོ་རང་གི་སྡིག་པ་དེ་ཤེར་བྱས་ཡོང་ཡོང་ན་འོ་ད་ང་ཁོ་ཉམས་ལེན་བྱས་མི་འདུག་ད་ཁོ་སྡིག་པ་དེ་ང་ལ་སྤྲད་ས་རེད་ད་ཟེར་དེ་འབྲེལ་བ་ཅི་ཡོད་མ་རེད། ང་ཚོ་དགེ་རྒན་ཟེར་བ་དེ་བསྟེན་པའི་སྐབས་ཐོག་ལ་ག་རེ་དགོས། ཤེས་ཚད་ཚད་དུ་བསྟེན་པ་ཅིག་དགོས་ད། ཤེས་ཚད་དེ་ག་རེ་ཤེས་འདུག་པ་དེ་ཏག་ཏག་བསླབ་ཐུབ་མཁན་ཅིག་དགོས་ཡོད་ད། དགེ་རྒན་ཟེར་བ་དེ་རོ། ད་འདི་ཡོང་བ་ན་སོ་སོ་ལ་རག་དགོས་ཡ་དེ་ཤེས་ཚད་རེད་རོ། ཨ་ནི་ཁོ་རང་སྤྱོད་པ་ག་འདྲ་ཡོད་ན་ཡོད་མེད་ན་མེད་ཇུས་གཏོགས་ཟེར་གྱི་མ་ཐག་རོ། འདི་ལ་ཁ་གཏོང་དགོས་ཡ་ཟེར་གྱི་མི་འདུག་རོ། ཁོ་རང་སྡུག་ཅག་རེད་ཤག་གཉིས་གཉིས་རེད་ཤག་སོ་སོ་རེད་ཤག་ལབ་དགོས་ཡ་གི་མི་འདུག་ཁོ་རང་ཁ་ཕྱེ་ན་གྱིས་ཁོ་རང་སྡིག་པ་ཁོ་རང་ཁེངས་འགྲོ་གི་རེད། ཨ་ནི་སོ་སོ་རག་དགོས་ཡ་གི་སློབ་ཚན་དེ་རག་བསྡད་ན་འགྲིག་ཡོད་རེད་ཁོ། དེ་ནས་མི་ཁ་ཤས་དེ་ལབ་འདུག་ད་ང་བླ་མ་བསྟེན་མི་ད་ཅི་རྩ་བའི་བླ་མ་གཉིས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 ་ལབ་འདུག་དེ་ངས་འགྲེལ་ཤོད་ཤོད་མི་འདུག་དྲན་འདུག་ག་རེ་ཟེར་ན། བླ་མ་ཅིག་བསྟེན་པ་ཡིན་ན། འདི་བླ་མ་དེ་ལ་ཁ་གཏད་བཅག་དགོས་ཡ་ཟེར་གྱི་མི་འདུག་ཟེར། འཛམ་བུ་གླིང་ལ་ མི་འབོར་དུང་ཕྱུར་ག་ཚད་ཡོད་རེད། ཁ་གཏད་ག་ཚད་བཅག་བཅག་རེད། སོ་སོ་ཁ་གཏད་བཅག་པའི་ནུས་པ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དགེ་རྒན་དེ་ལ་ཁ་གཏད་བཅག་དགོས་ཡ་གལ་མེད་བ། ཁོ་རང་གིས་མ་འདྲ་བ་བྱེད་འདུག་ན་བྱེད་ན་བྱེད་མ་བྱེད་ན་མ་བྱེད་ཁོ་རང་ཁོ་རང་སོ་སོ་རག་ཡག་གི་སློབ་ཚན་དེ་རག་རེད། ཨ་ནི་དེ་ནས་ཁོ་རང་ཉམས་ལེན་བྱེད་ན་ཁོ་རང་གི་སངས་རྒྱས་ས་ལ་འགྲོ་རེད། ཁོ་རང་སྡིག་པ་བྱེད་ན་ཁོ་རང་དམྱལ་བ་འགྲོ་རེད། དེ་ཤེར་བྱེད་མ་རེད་ང་ཚོ་ལ། དགེ་སྐོས་ཀྱིས་སྤྲད་ཀྱི་མ་རེད། ཤེར་བྱེད་ཡ་དེ་ག་རེ་ཁོ་རང་ཤེས་ཚད་སྤྲད་ཀྱི་ཡོད་རེད། ད་དེ་སྤྲད་མཁན་ཅིག་ཡོད་ན་འགྲིག་ཡོད་རེད། ཉམས་ལེན་པ་ཞིག་ཡིན་ཟེར་ཡ་ཅིག་དེ་བྱེད་མཁན་ཅིག་ཨ་ནི་སློབ་ཁྲིད་ཅིག་ཁྲིད་མ་ཐུབ་ན། ད་དེ་ལ་ཞུ་ཞུ་ཅིག་ང་ཚོ་དགོས་ཡ་དེ་ཤེས་དགོས་ཡོད་རེད། ད་དེ་ཁོ་རང་ཉམས་ལེན་ཡོད་ན་སྒོམ་རྒྱབ་དེ་དེ་བ་ཡིན་ན་ཅིག་ཤེས་ཟེར་ན་ཅིག་ཤེས་ཡ་མེད་པ་ཡིན་ན་ཡིན་ཆོག་གང་ག་མ་ཡིན་ཆོག་ལབ་མ་ཡིན་ཆོག་གང་ག་ཡིན་ཆོག་ལབ་བཞག་བཞག་པ་ཡིན་ན། ད་ང་ཚོ་ཤེས་དགོས་ཡོད་རེད་དེ་ལབ་པ་ལ། འོ་དེ་འདྲ་ཅིག་རེད། ད་དེ་དེ་སྐབས་ཐོག་ལ། མྱོང་བའི་གི་ཐོག་ནས་ཉོན་མོངས་སྤོང་བ་ལ། སྒོམ་ལ་བརྟེན་དགོས། སྒོམ་རྒྱབ་དགོས་རེད་ཟེར་བ། སྒོམ་མ་རྒྱབ་ན་ཉོན་མོངས་སྤོང་ཐུབ་མ་རེད། ག་རེ་ཟེར་ན་དེ་རེད། སོ་སོ་སྒོམ་གྱི་བྱ་བ་ཡིན་ན་ཨ་ནི་སོ་སོ་དཀའ་ངལ་དེ་ག་ནས་ཡོང་འདུག་ཨ་ནི་ཀྱི་དཔེར་ན་ཁོང་ཁྲོ་ལ་བརྟེན་ནས་དཀའ་ངལ་ཡོང་འདུག་འདོད་ཆགས་ལ་བརྟེན་ནས་དཀའ་ངལ་ཡོང་གི་འདུག་ཨ་ནི་མ་རིག་པ་ལ་བརྟེན་ནས་དཀའ་ངལ་ཡོང་གི་འདུག་སྒོམ་རྒྱབ་པ་ཡིན་ན་བསམ་བློ་དེ་གཏོང་རུ་ཡོད་རེད་ད། དཔེར་ན་ཁོང་ཁྲོ་ཞེ་པོ་ཅིག་སོ་སོ་ཁོང་ཁྲོ་ཞེ་པོ་ཅིག་ཡོད་པ་ཡིན་ན་མ་སྐྱིད་པ་དང་། མི་གཡས་གཡོན་གང་ག་མ་འགྲིག་པ་དང་། མི་གང་ག་གི་འཆམ་མཐུན་མེད་པ་ཆ་ཚང་ཁོང་ཁྲོ་བཟོ་གི་ཡོད་རེད། དེ་ལྟར་སོ་སོ་ཁོང་ཁྲོ་དེ་ག་འདྲས་ཉུང་རུ་གཏོང་དགོས་འདུག་ཐབས་ལམ་གྱི་རོ། དཔེར་ན་མི་ཁོང་ཁྲོ་ཚ་བོ་ཞེ་པོ་ཅིག་དེ་ཚོ་རོགས་པ་ཡོད་ཞེ་དྲག་རག་མ་རེད་ད། སྐྱིད་པོ་སླེབས་མ་རེད་ད། དཔེར་ན་ཞེ་པོ་ཅིག་རང་ཤེད་ཚ་བོ་ཁོང་རང་ག་ལབ་པ་དེ་རྐྱང་རྐྱང་བྱེད་དགོས་ལབ་དེ་འགའ། ཨ་ནི་ཁོང་ཁྲོ་རྐྱང་རྐྱང་བྱེད་དེ་འགའ་དེ་ན་མཉམ་དུ་ཅིག་འགྲོ་ཡ་ཟེར་བ་ཡིན་ན་འཆམ་འཆམ་འགྲོ་ཟེར་ན་ཨ་ཧོ་ད་ཁ་ཅིག་གིས་ན་བསམ་བསམ་འགྲོ། འོ་རེད་ཟེར་བའི་སོང་ན་ཁ་ཤས་འོ་རེད་ལབ་རེད། ཁ་ཤས་སོ་ནི་ཁོམ་མེད་ལབ་རེད་འགའ། འགྲོ་རོགས་བྱེད་ཀྱི་མ་རེད། ཨ་ནི་ཉུང་རུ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 ་འགྲོ་རུ་རོགས་པ་ཡོད་རག་མ་རེད། དེ་སྐྱིད་པོ་ཡོད་མ་རེད། ད་གང་ལྟར་མིའི་གི་སྤྱི་ཚོགས་ནང་ལ་དགའ་བོ་བྱེད་མཁན་ཅིག་དང་འཁོར་མཁན་མང་པོ་ཅིག་མེད་ན་སེམས་སྐྱིད་པོ་ཁྱོན་ནས་ཡོད་མ་རེད། སྐྱིད་པོ་ཁྱོན་ནས་ཡོད་མ་རེད། འདོད་ཆགས་འདྲ་བོ་ཅིག་ད་ཁོ་ཤུགས་ཆེན་པོ་ཅིག་ང་སྐྱེས་འོང་ན་གཉིས་གཉིས་འོང་ན་གསུམ་གོང་དུ་དྲན་ན་སྐྱེས་ཉོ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 ། ཨ་ནི་ག་རེ་ཡོད་པ་ཡིན་ན་མ་འགྲིག་དེ་ཅོག་སུ་ཆ་ཡ་ཅིག་འདུག་ཨ། ཁ་ཤས་ད་དཔེ་ཉོ་དགོས་ཡ། ཉོ་དེ་ཡ་དེ་དཔེ་ཆ་གང་ག་དེ་ལ་ཆར་པ་ནང་བཞིན་མར་བབས་བསྡད་ཡོད་ན་ཨ་ནི་ཉོ་བཞག་ན་འགྲིག་རོ། ཨ་ནི་མ་ཅེ་རྩྭ་ནང་བཞིན་ཅིག་བཀག་བཞག་ཡོད་ན་འགྲིག་རོ། ག་ཉོ་ན་འགྲིག་མ་རོ། དཔེ་ཆ་དེ་བཟོ་དགོས་རོ། ལས་ཀ་ལས་དགོས་རོ། ཨ་ནི་ལས་ཀ་ལས་དུས་དེ་ནས་ལས་ཀ་ལས་ཡ་ལ་དཀའ་ལས་ཡོད་རོ། དེ་ནས་དཀའ་ངལ་དེ་མ་བྱེད་པ་བྱས་ནས་དེ་ནས་དཀའ་ངལ་ཁོང་ཁྲོ་ལངས་བྱས་ནས་ཡང་མ་སྐྱིད་པ་ཆགས། དེ་ལས་ཉོ་ཡག་དེ་ཉུང་སུ་གཏོང་རོགས་ཡ། ཨ་ནི་ལས་ཀ་དེ་ཡང་ཏོག་ཙམ་ལྷུག་ལྷུག་བྱེད། སེམས་དེ་ཡང་ཏོག་ཙམ་ལྷུག་ལྷུག་བྱེད་རོགས་ཡ། འདི་ཁོ་བྱས་ན་འགྲིག་དོ། ཡུལ་ཕྱོགས་གང་ག་མིག་མཐོང་ཕྱོགས་གང་ག་ཉོ་དེ་བ་ན་ཨ་ནི་ལས་ཀ་ལས་དགོས་རོགས། གོ་དཔེ་ཆ་ག་དེ་རག་རག་པ་རོ། དེ་ཚོ་གང་ག་འདོད་ཆགས་འོང་དུ་འགྲོ་དེ་ཡོད། སོ་སོ་དགོས་ཡག་དེ་ཉོ་དགོས་རེད་མ་གཏོགས་པ་ལ་ཞེ་པོ་ཅིག་མ་དགོས་ཅོག་མ་ཉོ་ན་ཁོ་ལྷུག་ལྷུག་ཡོད་རེད་མི་ཚེ། རོ། མ་རིག་པ་ཟེར་བ་དེ་དེར་བ་ད་ག་རེ་ཡིན་ན་བྱ་བ་ལས་ཀ་ག་རེ་བྱེད་ན་ངེད་ཚོ་མ་ཤེས་པ་ལ་བལྟས་ན་ཡོང་དེ་ཡོད་ར། གང་ག་ནོར་འཁྲུལ་གང་ག་མ་རིག་པ་ཟེར་བ་དེ་རོ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་བའི་དབང་དེ། ད་རྩ་བ་གསུམ་ཟེར་བ་དེ་རོ། དེ་ལ་བརྟེན་ནས་ཡོང་དེ་ཡོད་རེད། ད་གང་ལྟར་ཉམས་མྱོང་བསགས་ན་དཀའ་ངལ་ག་རེ་རེད་འདུག་ག་རེ་ཡོང་འདུག་སྒོམ་རྒྱབ་ཀྱི་རེད་མ་གཏོགས་པ་ལ་འདི་ཚོ་ལ་གཉེན་པོ་ཁྱོན་བསྟེན་ཐུབ་མ་རེད་ཟེར་ལབ། ད་འོ་དེ་སྒོམ་རྒྱག་སྒོམ་རྒྱག་ལ་ད་དཔྱད་སྒོམ་ཆགས་ད་གང་ཟག་དཔྱད་སྒོམ་རེད། ད་འཇོག་སྒོམ་དེ་བྱེད་ནི་ཚ་ག་ཚིག་མ་ཆགས་ཡ་མ་ཤེས་པ་གི་ཡོད་ན། མ་དེ་ཚོ་འཇོག་སྒོམ་སླེབས་དུས་ཡོད་ད་དེ་ཚོ། ད་ཡུན་རིང་པོ་ཅིག་བསམ་བློ་གཏོང་ནས་འདི་འདྲ་བྱེད་ཁྱོད་འཇོག་སྒོམ་མེད་པ་ཡིན་ན་དེ་ལ་ཡུན་རིང་པོ་ཁྱོད་བསམ་བློ་འཁོར་ཐུབ་མ་རེད། ད་ལྟ་ཁྱོད་རང་ཁོང་ཁྲོ་ལངས་ཀྱི་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་ག་རེ་འདུག་དེའི་གནད་དོན་ག་རེ་འདུག་འདི་ལ་ཡུལ་དེ་བ་རང་ལ་བསམ་བློ་གཏོང་སྟེ་སྐར་མ་ལྔ་དྲུག་ཅིག་བསྡད་དགོས་པ་ཡིན་ན། འཇོག་སྒོམ་མེད་ན་ཁྱོན་ནས་བསྡད་ཀྱི་མ་རེད། ཁྱོད་རང་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་ག་རེ་འདུག་བསམ་བློ་གཏོང་སྟེ། ལས་ཀ་བསམ་བློ་འཁོར་ཟེར། ད་རུང་། ཨ་ནི་ཚོང་ཁང་ནང་ཉོ་ཆ་རྒྱག་ཡ་བསམ་བློ་འཁོར་ཟེར། ཁྱོད་རང་དེ་ལ་བསྡད་ཐུབ་མ་རེད། འཇོག་སྒོམ་མེད་རུང་། ཁྱོད་བསྡད་ཐུབ། དེ་ལ་དུ་བསམ་པ་ལ། སྤྱིར་བཏང་གི་དཔྱད་སྒོམ་ཡིན་པ་བྱས། ཡིན་མཉམ་དུ་འཁོར། འདི་དཔྱད་སྒོམ་དང་འཇོག་སྒོམ་མཉམ་དུ་འགྲོ་གི་རེད། ཟུང་དུ་འབྲེལ་བ་ལ། དཔྱད་སྒོམ་དང་འཇོག་སྒོམ་ཟུང་དུ་འབྲེལ་བ་མེད་པ་ཡིན་ན། ཨ་ནི་བྱ་ནམ་མཁའ་ལ་འཕུར་བ་ལ་གཡོག་པ་གཉིས་དགོས་རེད་ཟེར་ལབ། གཡོག་པ་གཅིག་མེད་ན་འཕུར་ཡ་ཡོད་མ་རེད་ཟེར་ལབ། དེ་ནང་བཞིན་རེད་ལ། ང་རང་ཉི་མ་བསམ་བློ་བཏང་དུས་དཔྱད་སྒོམ་ལབ་ན་དཔྱད་སྒོམ་རང་བྱེད། འཇོག་སྒོམ་ལབ་ན་འཇོག་སྒོམ་རང་ཁག་ཁག་ཞིག་མ་ཤེས། འདིའི་མཉམ་དུ་ཅིག་འགྲོ་གི་ཡོད་པ་དེ་ཚོར། ང་ཡང་གཉིས་འདྲ་བོ་ཅིག་བསམ་སོང་དང་པོ། ད་ལྟ་དེ་ག་རེ་ཟེར་དཔྱད་སྒོམ་རེད་བ། མ་རེད། འཇོག་སྒོམ་དེ་སྔོན་ལ་བརྟན་པོ་ཅིག་བཟོས། དེ་རེད། འདི་ཚར་སོང་ན་ཨ་ནི་ག་རེ་ཟེར་དཔྱད་སྒོམ་བྱེད། འགྲོ་ཐོག་ཐད་ཀར་རོ། འགྲོ་ཐོག་ཐད་ཀར་རོ། ཨོ་དེ་ད། མ་འཇོག་ན་དེ་དཔྱད་སྒོམ་བྱེད་དགོས། རེད། འགྲོ་ཐོག་ཐད་ཀར་རོ་རེད། འཇོག་སྒོམ་དགོས་རེད་བ། རེད་རེད། འགྲོ་ཐོག་ཐད་ཀར་རོ་རེད། དང་པོ་འཇོག་སྒོམ་དེ་མེད་པ་ཡིན་ན། དཔྱད་སྒོམ་བྱེད་ཡ་ཡོད་ས་དང་ག་ས་གང་ལ་འགྲོ་ཤག་རེད། བསྡད་ཀྱི་མ་རེད། སྐར་མ་གཅིག་བསྡད་ཀྱི་མ་རེད། ག་ས་གང་ལ་འགྲོ་ཤག་དང་པོ་འཇོག་སྒོམ་དེ་ཉམས་མྱོང་ཏོག་ཙམ་བསྟེན་བྱས་ནས། ཨ་ནི་ད་ན་ལྷ་སྐུ་སྒོམ་ཡ་ལ་སོགས་པ། དབུགས་འབྱུང་རྔུབ་སྒོམ་ཡ་ལ་སོགས་པ། སེམས་བརྟན་པོ་བཟོ་ཡ་བྱེད་དེ་རོ་དེ་ཚོ། ད་སེམས་འོ་དེ་ཐོབ་པ་ཆགས་སོང་ན། དེ་ནས་དཔྱད་པ་བཏང་ནས་དཔྱད་སྒོམ་བྱས་པ་ཡིན་ན་དེ་ལ་ཡུན་རིང་པོ་བསྡད་ཐུབ་ཡོད། མི་ཁ་ཤས་དང་པོ་ཁོ་རང་ལ་དཔེ་སེམས་བརྟན་པོ་འདུག་བ། བསམ་བློ་གཏོང་ན་ཡུན་རིང་པོ་དེ་ལ་བསམ་བློ་གཏོང་བསྡད་ཐུབ་ན། ཁ་ཤས་ཏོག་ཙམ་མ་གཏོགས་བསྡད་ཐུབ་མི་འདུག་ དཔྱད་སྒོམ་ད་ང་ཚོ་སྤྱིར་བཏང་ནམ་རྒྱུན་མི་ཚེ་ནང་ལོགས་ལ་བྱེད་དེ་དགོས་རེད་བ། བྱེད་དེ་ཡོད། ཡིན་ན་ཡང་ད་དེ་ལ། ཆོས་ཕྱོགས་ནས་རང་མིན་པ་བྱས་སྤྱིར་བཏང་མི་ཚེ་ནང་ ཐར་ཐར། དཔྱད་སྒོམ་རེད། ཐར་ཐར། ད་ཆོས་ཕྱོགས་ཀྱི་དེ་ནི་དེ་ལ་ཡུན་རིང་པོ་སྐྱེས་པ་བྱས་ན་དེ་ཐོབ་མི་ཐུབ། ང་ཚོ་ཁ་ས་ཁ་ལ་བསམ་བློ་ཁོང་ལ་འགྲོ་བཞག་འདུག་གཅིག་ལ་བསམ་བློ་གཏོང་། ངེད་ཀྱི་དགེ་རྒན་སྔོན་མ་སྐུ་ཞབས་ཆོས་ལྡན་རིན་པོ་ཆེ་ཟེར་གྱི་ཡོད་རེད། རྒྱ་མི་སླེབས་ནས་བཟུང་སྟེ། 59ལོ་ལ་སླེབས་རོགས། ཨ་ནི་དེ་ནས་ལ་བཟུང་སྟེ་སྒོམ་བརྒྱབ་སྟེ། ད་ང་69 70ཟིན་ཡིན་ཡོང་ཐུབ་པ་སྒོམ་རྒྱག་པ་ཅིག་རེད། རྒྱ་ཆོས་ནོར་མ་རེད་བར་དུ་སྒོམ་རྒྱག་ས་རེད། རྦད་དེ་བློ་སྟོབས་ནགས་སྒོམ་རྒྱག་ས་རེད། ཁང་པའི་ནང་ལ་ཡང་འཛུལ་ང་ཁྱེད་ཀྱིས་སྐད་ཆ་ཁྱོན་ནས་མ་བཤད། རྦད་དེ་སྒོམ་ཚང་རྒྱག་དེ་ཟེར། ཨ་ནི་མི་ཚོགས་དེ་སྐྱེས་ཀྱི་ཁ་ལག་སྤྲད་ཀྱི་ལྷ་ས་མི་ཚོགས་སྐྱེས་ཀྱི་སྤུན་ཀྱག་དེ་ག་རེ་མི་འདུག་དེ་འདྲའི་མི་ཚོགས་སྐྱེས་ནད་པ་རེད་ལགས། ཨ་ནི་དེ་འདྲས་ཀྱིས་ཨ་ནི་སྒོམ་རྒྱག་ཞུ་ལས་སྐད་ཆ་ག་རེ་དྲིས་པ་ན་བརྟན་པོ་གསུང་གི་རེད། བརྟན་པོ་ཅིག་གསུང་། ཧ་ལས་པའི་བརྟན་པོ། ཡི་གེ་བྲིས་པ་དེ་གཅིག་པ་གཅིག་གྱུར་རེད། ཨ་ནི་སྐད་ཆ་ཅིག་ཡར་དྲིས་པ་ན་ཅིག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 ་ཡར་དྲིས་པ་ན་ལམ་སང་ལན་སྐྱོན་མ་རེད། ང་ཚོ་ནང་བཞིན་ཏོག་ཐུག་ས་ཞིག་རེད། དེ་ནས་ཅིག་གསུང་རེད། ད་ཁོ་སྐད་ཆ་ད་ག་རེ་ཡིན་པ་ཡིན་ན་བསམ་བློ་འདྲ་བོ་ཏིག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 ་གཏོང་ནས་ཡོང་དང་འཇོག་གམ་དེ་འདྲའི་བརྟན་པོ་ཆགས་སོང་བ་ཡིན་ན། དེ་འདྲ་རེད། ད་ང་ཚོ་དེ་ནས་མར་ཅིག་འགྲོ་ཞིག་གོ་རོགས། ཉོན་མོངས་སྤོང་བ་ལ་སྒོམ་པ་ལ་བརྟེན་དགོས། སྒོམ་རྒྱག་པ་ལ་བརྟེན་དགོས་རེད་ཟེར་བ། ཉོན་མོངས་སྤོང་བ་ལ་ཨ་ནི་སྒོམ་མེད་པ་ཡིན་ན་འགྲོ་ཐུབ་མ་རེད་ཟེར་བ། འཇོག་སྒོམ་གྱི་སྐབས་སུ་བྱིང་རྒོད་མང་བ་ཡོད་ཟེར་ལབ་འདུག་འཇོག་སྒོམ་བྱེད་པའི་སྐབས་སུ་བྱིང་བ་དང་རྒོད་པ་མང་ཡོད་རེད་རོ། ཁོའི་བསམ་བློ་གཏོང་ཡ་ཅིག་མེད་རོ། ཁོ་བཀག་བཞག་ཆོག་འདྲ་བོ་ཅིག་རོ། ཨ་ནི་དེའི་སྐབས་སུ་དཀའ་ངལ་མང་ཡོད་རེད། དཔྱད་སྒོམ་སྐབས་སུ་བྱིང་རྒོད་མེད་པ། མེད་ཀྱོག་ཟེར་ཡ་དེ་རེད་དེ། དེ་ལ་ཡིད་ཀྱོག་ཟེར་ལབ་འདུག་དེ་ལ་མེད་རེད་ཤག་ཡིད་ནོར་ཤག་དེ། བྱིང་རྒོད་མེད་པ་ད་མ་རེད་ཟེར་ཡ་དེ་རོ། མེད་ཀྱང་ཟེར་ཡ་དེ་རེད་ཤག་དེ་ཡིད་ཀྱང་ཟེར་ལབ་འདུག་མེད་ཀྱོག་མ་ཡི་གེ་མེད་ནི་མེད། མེད་ཀྱོག་འཇོག་སྒོམ་ནང་བཞིན་ཡོང་གི་མེད། འཇོག་སྒོམ་ནང་བཞིན་དེ་ཨ་ནི་ཀྱི་སེམས་ག་ས་ག་ལ་སྐྱོང་འགྲོ་ཡ་དེ་ཡོད་མ་རེད་ཟེར་བ། ཨ་ནི་འོ་ན་ལྷག་མཐོང་ཐོབ་པ་ལ་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ན། ད་དེ་རེད། འགྲོ་ཐོག་དེར་ད་ན་ཨ་ཅག་གི་ལབ་པ་ནང་བཞིན་རེད། ལྷག་མཐོང་ཐོབ་པ་ལ་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ན། ཞི་གནས་གྲུབ་ཚུལ་གང་ཞེ་ན། ད་ཞི་གནས་གྲུབ་དགོས་རེད་བ། ད་ང་ཚོ་ཞི་གནས་གྲུབ་ག་འདྲས་གྲུབ་ཀྱི་རེད་ཟེར་བ་ཡིན་ན། འདི་ལ་ཀུན་བཏུས་དང་མདོ་སྡེ་རྒྱན་ལ་བཟུང་ཚུལ་ཟེར་སྡེ་ཚན་གཅིག་བྱས། ཀུན་བཏུས་ཟེར་བ་དེ་འཕགས་པ་ཐོགས་མེད་ཀྱི་བརྩམས་ཆོས་ཅིག་ཡོད་རེད། ཀུན་བཏུས་ཟེར་བ་དཔེ་ཆ་གཅིག་མདོ་སྡེ་རྒྱན་ཟེར་བ་དེ་རྗེ་བཙུན་བྱམས་པས་ཀྱིས་བརྩམས་རོགས། རྗེ་བཙུན་བྱམས་པས་ཀྱིས་བརྩམས་རོགས། ཨ་ནི་ཀུན་བཏུས་དང་མདོ་སྡེ་རྒྱན་ལ་བཟུང་ཚུལ་གཅིག་བྱས། དབུ་མཐའ་ལ་བཟུང་ཚུལ་གཅིག་བྱས། མ་འདྲ་བ་བཤད་ཐོག་གཉིས་ཡོད་རེད། ད་གཞུང་ལ་བཤད་བཞག་ཆོག་དེ་ཞི་གནས་གྲུབ་ཚུལ་དེ་ལ་གཞུང་ཚན་པ་གཉིས་ཤིག་ཡོད་རེད། ཀུན་བཏུས་དང་མདོ་སྡེ་རྒྱན་ལ་གཅིག་བཟུང་ཡོད་རེད། ཨ་ནི་དབུ་མཐའ་ལ་གཅིག་བཟུང་ཡོད་རེད། ཀུན་བཏུས་དང་མདོ་སྡེ་རྒྱན་དེ། ཀུན་བཏུས་ཟེར་བ་དེ་འཕགས་པ་ཐོགས་མེད་བྱས། ཨ་ནི་མདོ་སྡེ་རྒྱན་ཟེར་བ་དེ་རྗེ་བཙུན་བྱམས་པ་བྱས། དབུ་མཐའ་ཟེར་བ་དེ་རྗེ་བཙུན་བྱམས་པ་བྱས། རེད་བ། འོ་དེ་འདྲའི་གི་སྡེ་ཚན་གཉིས་བཟུང་ཡོད་རེད། དང་པོ་ནི་ཀུན་བཏུས་དང་མདོ་སྡེ་རྒྱན་ལས་བཟུང་ཚུལ། ད་ཀུན་བཏུས་དང་མདོ་སྡེ་རྒྱན་ལ་ག་འདྲས་ཀྱིས་བཟུང་འདུག་ཟེར་བ་ཡིན་ན། ད་ང་ཚོ་སེམས་གནས་པའི་གི་ཐབས་དགུ་ལ་བརྟེན་ནས་ཞི་གནས་གྲུབ་དགོས་པར་བཟུང་སྟེ། ད་སེམས་གནས་དགུ་ཟེར་བ་ཅིག་གྲུབ་དགོས་རེད་ལབ། ད་ཞི་གནས་གྲུབ་པ་ལ་སེམས་གནས་དགུ་ཟེར་བ། ད་ང་ཚོ་ག་བ་སེམས་གནས་ག་བ་སླེབས་སོང་ག་བ་སླེབས་སོང་ད་སོ་སོ་བལྟ་དགོས་རེད། འདི་ལ་བརྟེན་ནས་ད་སེམས་གནས་ག་བ་སླེབས་འདུག་བལྟ་ནས་ད་འདི་ལ་སེམས་ཀྱི་རིམ་པ་དེ། སེམས་གནས་པ་ཟེར་ལབ་འོང་དུས་སེམས་ང་ཚོ་ཕར་དེད་པ་ཅིག་ཡོད་རེད། དེ་ག་བ་སླེབས་འདུག་གནས་ཚད་ག་བ་སླེབས་འདུག་ལྟ་ཡ་ཡོད་རེད། འོ་དེ། སེམས་གནས་པའི་གི་ཐབས་དགུ་ལ་བརྟེན་ནས་ཞི་གནས་ཀྱི་གྲུབ་དགོས་པར་གསུངས་ཏེ། ཀུན་བཏུས་ལས་ཞི་གནས་གང་ཞེ་ན། ད་ཞི་གནས་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་རེད། ད་ང་ཚོ་འདིའི་གི་ད་ཞི་གནས་གྲུབ་ཚུལ་གི་དེ་ཟེར། ད་སེམས་གནས་པའི་གི་འདི་ལྟར་ཏེ། ད་འདིའི་གི་དང་པོ་དེ་མ་ཅིག་སྐྱོར་བྱ་ཡོད། དེ་ནས་རྒྱས་བཤད་ཡོད་རེད། ཨ་ནི་དེ་ལ་མ་འགྲོ་ཡི་རོ། ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། ཀླན་ཏུ་འཇོག་པ། ཉེ་བར་འཇོག་པ། དོར་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་འཇོག་པ། མཉམ་པར་འཇོག་པའོ་ཞེས་གསུངས་པའི་ཕྱིར་ཟེར་བ། ད་དེ་འདྲས་ཀྱི་གྲུབ་ཀྱི་རེད། ད་ཞི་གནས་གྲུབ་པ་ལ་དེ་ཚོ་སྔོན་ལ་འགྲོ་དགོས་རེད། ད་དེ་ནས་མ་རིམ་པ་དང་པོ་དེ་ཡིན་ད། དེ་ཡང་དང་པོ། ནང་ཉིད་དུ་འཇོག་པ་ཟེར་བ་ད་ཚིག་གི་ཡོང་འདུག་ནང་ཉིད་དུ་འཇོག་པ་ཟེར་བ་ཅིག་ཡོང་འདུག་ད་དེའི་གི་དོན་དག་ག་རེ་ཟེར་ན། དང་པོ་ལྷ་སྐུ་ལ་སོགས་པ་དམིགས་པ་གང་ཡང་རུང་བ་ལ་སེམས་གཏད་ནས་སྒོམ་པར་བྱེད་པའི་ཏིང་ངེ་འཛིན་ཅིག་ལ་འཇོག་དེ་རེད། ད་སྒོམ་དང་པོ་རྒྱབ་དུས་དམིགས་ཡུལ་ཅིག་དགོས་ཡོད་རེད་ཟེར་རུང་། བསམ་བློ་གཏོང་ས་ཅིག་ཡང་ན་དབུགས་འབྱུང་རྔུབ་དབུགས་ལ་བསམ་བློ་གཏོང་དགོས་རེད། ཡང་ན་སྒྲ་ཉན་བསྡད་ན་འགྲིག་ཡོད་རེད། ཨ་མཆོག་གི་སྒྲ་ལ་ཉན་བསྡད་ན་འགྲིག་ཡོད་རེད། ཡང་ན་ལྷ་སྐུ་ལ་བལྟས་བསྡད་ན་འགྲིག་ཡོད་རེད། ད་ག་རེ་བལྟས་ན་འགྲིག་ཡོད་རེད། སོ་སོ་སེམས་ག་བ་དེད་ཐུབ་པ་ཡང་འདུག་བ་ཡིན་ན་དེ་བ་ལ་བལྟས་ན་འགྲིག་ཡོད། ད་ཁོ། སྒྲ་དེ་བལྟས་ས་དེ་ཁྱེད་ཡང་མི་འདོད་ག་རེ་ཟེར་ན་གཞས་འདྲ་བོ་ཅིག་གཏོང་བྱེད་རོགས། དེ་ལ་བལྟས་བལྟས་བ་ཡིན་ན་སྒྲ་དེ་ཡུན་རིང་པོ་དེད་ཐུབ་འདུག་ཨ་ནི་ལུས་ལ་འདི་འདྲའི་སི་ཀེན་འདྲ་བོ་ཅིག་བལྟས་ན་ཡང་སེམས་དེ་མང་དེད་ཡོད་རོགས། དེ་འདྲའི་ཅིག་ཡང་དབུགས་འབྱུང་རྔུབ་ལ་བརྩིས་བསྡད་པ་ཡིན་ན་དེ་འདྲའི་ཅིག་ ད་གང་ལྟར་སེམས་ག་བ་ལ་གཏད་ཐུབ་འདུག་ན་དམིགས་པ་དེ་འདྲ་ཅིག་ཟིན་གྱི་རེད། ནང་ཉིད་དུ་འཇོག་པ་ཟེར་དུས་སེམས་ནང་ལ་བསྡུ་ཡག་གི་ཆེད་དུ། སེམས་ནང་ལ་འཇོག་ཡག་གི་ཆེད་དུ། ཨ་ནི། དེ་སྟོན་པ་ལ་ཟེར་ལབ་འོང་དུས་ད་ལུང་དྲངས་ཡོད་རེད་རོ། ཀོ་ཊེ་ཤན་ཟེར་ཡ་མེད་འདི་དྲངས་ཡོད་རེད་རོ། མདོ་སྡེ་རྒྱན་ལས་ད་གིན་མདོ་སྡེ་རྒྱན་ཟེར་བ་ཅིག་ཞེས་སོགས་རྗེ་བཙུན་བྱམས་པའི་གི་དཔེ་ཆ་དེ་ལ་དྲངས་ཡོད་རེད། དམིགས་པ་ལ་ནི་སེམས་གཏད་ནས། དེ་མ་ཚིག་འགྲེལ་རྒྱག་རེད། ད་ལྟ་ཚིག་འགྲེལ་རྒྱག་མཁན་དེ་རྗེ་བཙུན་པ་ཟེར་སེ་ར་རྗེ་བཙུན་པ་ཟེར་ཡ་དེ་སེ་རའི་གི་ད་སློབ་དེབ་ཟེར་ཡ་གི་མ་རེད། དེ་རྩོམ་པ་པོ་རེད། དེའི་གི་འགྲེལ་བ་རྒྱག་ཤོད་ཨེགས་སི་པི་ལེ་ནེ་ཤན་འདྲ་བོ་རེད་ད་ལྟ་དེ། ད་ཁུངས་གཏུགས་ས་ད་ག་བ་ལ་ཁུངས་འགྲོ་གི་ཡོད་རེད་ཟེར་ན་རྗེ་བཙུན་བྱམས་པའི་གི་དཔེ་ཆ་དེའི་ནང་ལ་དེ་འདྲའི་གསུངས་བཞག་ཟེར། ཁོ་ག་རེ་ཟེར་ན་དེའི་ཚིག་དེའི་ནང་ལོགས་ལ། དམིགས་པ་ལ་ནི་སེམས་གཏད་དེ། སེམས་དེ་དམིགས་པ་ལ་གཏད་དགོས་རེད་ད། དང་པོ་དེ་དེ་རེད་ད། སེམས་གནས་དང་པོ་དེ་དེ་རེད། ཁྱོད་རང་ཚོ་སྒོམ་རྒྱག་དུས། ད་སེམས་དམིགས་པ་ལ་གཏད་དགོས་རེད་ད། དང་པོ་དེ་དེ་གྱིས། རོ། སེམས་གནས་དང་པོ་དེ་དེ་གྱིས། ད་ཆ་རྐྱེན་རེ་རེ་རེ་ལབ་ཡོད་ད། ད་ཁྱོད་རང་ཚོ་སྒོམ་རྒྱག་པའི་སྐབས་སུ་ཐབས་ལམ་ག་རེ་ག་རེ་ཡོད་ཟེར་ན། གཉིས་པ་ཟེར། རྒྱུན་དུ་འཇོག་པ་ནི། དེ་མུ་མཐུད་ནས་མར་ཀོན་ཊི་ནིའུ་འཇོག་དགོས་རེད་ཟེར་ན། དམིགས་པ་ཅིག་གཏད་དེ་ནས་ཡང་དམིགས་པ་གཞན་དག་ཅིག་འགྲོ་སོང་ན་འགྲིག་ཡོད་མ་རེད། དམིགས་པ་ད་ག་རང་ལ་ཀོན་ཊི་ནིའུ་བཞག་དགོས་ཡོད་རེད་ཟེར་བ། རྒྱུན་དུ་འཇོག་པ་ནི་དམིགས་པ་དེ་ཉིད་འཕྲོ་མཐུད་ཟེར་དུས་ཀོན་ཊི་ནིའུ་ལབ་པ། མུ་མཐུད་དེ་འཕྲོ་མཐུད་དེ་གོམས་པར་བྱེད་པའི་ཏིང་ངེ་འཛིན་ཅིག་ལ་འཇོག་སེམས་དེའི་མིང་ལ་ཏིང་ངེ་འཛིན་ལབ་པ་རེད། སྒོམ་རྒྱག་མཁན་གྱི་བློ་ཅིག་འདུག་དེ་ལ། དེའི་སྐབས་སུ་ཀོན་ཤི་སི་ནེ་སི་དེ་ལ་ཏིང་ངེ་འཛིན་ལབ་ཡོད། ཀོ་པི་ལ། ང་ཚོ་ཀོན་ཤི་སི་ནེ་སི་ཅིག་འདུག་དེ་ཨ་ནི་དམིགས་པ་དེ་ལ་ཀོན་ཊི་ནིའུ་ཅིག་འགྲོ་དེ་ག་དེའི་གི་སེམས་དེ་ལ་ཏིང་ངེ་འཛིན་ལབ་རེད། སེམས་ཁོ་རང་མིང་ལ་ཏིང་ངེ་འཛིན་ལབ་རེད། ཨ་ནི་དམིགས་པ་ག་རེ་ལྷ་སྐུ་ལ་བཞག་ཡོད་ན་རེད། སོ་སོ་ལུས་ལ་བཞག་ཡོད་ན་རེད། ག་ལ་བཞག་ཡོད་ན་ད་རུང་མུ་མཐུད་ནས་འགྲོ་དགོས་རེད། དེ་གཉིས་པ་རེད། ཐབས་ལམ་གཉིས་པ་དེ་རེད་བ། དེ་ལ་འདི་ཏིང་ངེ་འཛིན་དང་ཁ་སང་སྔོན་འདི་ལ་ཀོན་སེན་ཊྲེ་ཤན། ཀོན་སེན་ཊྲེ་ཤན་གཅིག་པ་རེད། ད་ལྟ་དེ་ད་རང་རེད། ད་རང་རེད། ཏིང་ངེ་འཛིན་ལབ་རེད། ཀོན་སེན་ཊྲེ་ཤན་ལ་གང་ག་ལ་ཏིང་ངེ་འཛིན་ཟེར་བ་དེ་ཀོན་སེན་ཊྲེ་ཤན་ཟེར་ཡ་དེ་གོ་གི་རེད། སེམས་རྩེ་གཅིག་ཏུ་གཏད་པ་དེ་ལ་ཏིང་ངེ་འཛིན་ཏིང་ངེ་འཛིན་ལབ་རེད་གང་ག་ལ། ད་ལྟ་ཀོན་ཤི་སི་ནེ་སི། འོ་གཅིག་པ་རེད། ད་ངས་ཡང་ཀོན་སེན་ཊྲེ་ཤན་རེད་ཡང་། ད་སེམས་མུ་མཐུད་ནས་དེ་ལ་བཞག་དགོས་རེད། གཉིས་པ་དེ་དེ་རེད་རེད་བ། དེ་བ་བར་དུ་འགྲོ་ཐུབ་ཡོད་རེད། ང་ཚོ་དཀའ་ངལ་ཅིག་ཡོད་མ་རེད་དེ་ལ། རེད་བ། ང་ཚོ་སྒོམ་རྒྱབ་མ་ཐག་ཏུ་དེ་སླེབས་ཚར་རེད། དམིགས་པ་གཅིག་ལ་ནི་དེ་གི་རེད། དེ་ག་རང་མུ་མཐུད་ཡག་གི་ཐབས་ཤེས་གཏོང་རེད་རེད་བ། ང་ཚོ་དེ་ལ་སེམས་ནི་གཉིས་པ་སླེབས་ཚར་ཡོད་རེད། ང་ཚོ་སུ་དང་སུ་ཡིན་ན་དཀའ་ངལ་ཡོད་མ་རེད། ད་གསུམ་པ་དེ་རེད་བ། དེ་ག་རེ་ཟེར་ན་དེ་ཉིད་ལས། དེའི་རྒྱུན་རྣམ་པར་ཤིང་མི་གཡོ་ཟེར་ལབ་འོང་དུས། རྒྱུན་ཟེར་བ་དེ་དེ་རེད། རྒྱུན་ཟེར་བ་དེ་ག་འདྲས་ཀྱི་ལམ་དུ་ངེད་ཚོ། ཁྱོད་ཚོ་ཧ་གོ་འདུག་དབྱིན་ཇི་སྐད་ནང་ལ་ཁྱོད་ཚོ་ལོ་ཆུང་དེ་ཚོ་ཧ་གོ་འདུག་རྒྱུན་ཟེར་བ་དེ། ཀོན་ཊི་ནིའུ་འདྲ་བོ་ཕལ་ཆེར་བྱས་ན་འགྲིག་གི་རེད། ཕལ་ཆེར་འདྲ་བོ་རེད། དཔེར་ན་རྒྱུན་ཟེར་བ་འདི་འདྲ་ཅིག་རེད། སྔ་མ་དེ་ལ་བརྟེན་ནས་ཕྱི་མ་དེ་མུ་མཐུད་སླེབས་འོང་རྒྱུ་དེ་ལ་རྒྱུན་ལབ། ཀོན་ཊི་ནིའུ་ཕལ་ཆེར་རེད། མུ་མཐུད་ནས་སླེབས་འོང་རྒྱུ་དེ་ལ་རྒྱུན། རྒྱུན་སྔ་མ་དང་ཕྱི་མ་ལ། ང་ཚོ་དེ་སྐྱེ་བ་སྔ་མའི་རྒྱུན་རེད་ལབ། སྔ་མ་ནས་འདི་ལ་སླེབས་རོགས། རོ། ཨ་ནི་ང་ཚོ་རྒྱུན་ནི་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་ཟེར་ལབ། རྒྱུན་དེ་མར་སྔ་མ་ནས་ཕྱི་མ་མར་འགྲོ་གི་རེད་ལབ། དེ་ཅི་རེད་བ། དེ་རྒྱུན་རྣམ་པར་གཡེང་མི་གཡོ་ཟེར་ལབ་འོང་དུས་ད་གིན། སེམས་གནས་དང་པོ་དེ་དམིགས་པ་ལ་བསམ་བློ་གཏོང་སོང་། ད་དེ། གཡེང་ཟེར་བ་དེ་ག་བ་གཡེང་འདྲ་མི་གཡེང་གཡེང་ཟེར་དུས་སེམས་ཡེངས་མ་འགྲོ་ལབ། སེམས་ག་ས་ག་ལ་འགྲོ་མ་བཞག་ལབ། སེམས་གཡེང་ཟེར་ལབ་འོང་དུས། གཡེང་ཟེར་བ་དེ་ཌི་སི་ཊྲེག་བྱེད་མ་རེད། ཌི་སི་ཊྲེག་ཌི་སི་ཊྲེག་བྱེད་ཡ་ཡོད་མ་རེད་ལབ། སེམས་ད་རུང་དེའི་གོ་རེད་ལབ། སེམས་ག་ས་ག་ལ་འགྲོ་འགྲོ་ཡ་ཡོད་མ་ཌི་སི་ཊྲེག་བྱེད་ཡ་ཡོད་མ་རེད་ལབ། ཌི་སི་ཊྲེག་ཤན་ན། ཌི་སི་ཊྲེག་ཤན་མ་བྱེད་ལབ་ད་ལྟ། དེ་རྒྱུན་རྣམ་པར་གཡེང་མི་གཡོ་ཟེར་ལབ་འོང་དུས་ཌི་སི་ཊྲེག་ཤན་བྱེད་ཡ་ཡོད་མ་རེད་ལབ་རོ། ད་ལྟ་གཉིས་པ་དེ་ད་འགྲོ་ཐུབ་རེད། ད་གསུམ་པ་ཟེར་ལབ། ད་སེམས་དེ་གལ་སྲིད་གཞན་དག་ལ་ཤོར་སོང་བ་ཡིན་ན་ཟེར་བ། སེམས་དེ་ཤོར་རོ། ད་ཤོར་རེད། ང་ཚོ་སྒོམ་གྱི་རྒྱབ་ཚར་མ་ཐག་ཏུ་དེ་ནི་མུ་མཐུད་ལ་འགྲོ་ཡ་ཐབས་ཤེས་ཀྱི་གཏོང་རེད། སེ་ཀན་ཁ་ཤས་ནང་ལ་གཞན་ཤོར་རེད། ལམ་སང་ཤོར་འགྲོ། དེ་ཤོར་སོང་ན་ཨ་ནི་གཉིས་པ་རྒྱུན་དུ་འཇོག་པ་ནས་ད་རང་ལ་ད་གསུམ་པ་རླན་དུ་འཇོག་པ། རླན་ཟེར་བ་དེ་ང་ཚོ་དེ་རིང་ལབ་མི་འདུག་རླན་ཟེར་དུས་འདི། དེའི་རླན་ཟེར་བ་དེ་འདི་འདྲའི་རྗེས་ལ་ག་ལབ་རེད། ད་ང་ཚོ་ཅ་ལག་འདྲ་བོ་ཡིན་ན་རླན་པ་སྦྱར་ཟེར་ལབ་མི་འདུག་འདི་འདྲ་བོ་ཅིག་ཕར་འགྲོ་སོང་བ་ན་ཚུར་སྦྱར་ཡག་འདྲ་བོ་འདི་བྱས་ནས། ཁོ་ཕར་ཕྱོགས་འགྲོ་སོང་ན་ཚུར་ད་ག་རང་དེ་ལ་སྦྱར་དགོས་རེད་ཟེར་ལབ། རླན་ཟེར་ལབ་འོང་དུས་རླན། རླན་པ་སྦྱར་དེ་ཕར་སྦྱར་བཞག་ལབ་འདུག་ང་ཚོ་ཡིན་ན་ཁ་སྐད་བྱས་ན་སྦྱར་བཞག་ལབ་རེད་བ། འདི་ཕར་དེ་ག་ལ་སྦྱར་ཤོག་ཟེར་ཡག་ཅིག་ཡོད། རླན་པ་བརྒྱབ་ཟེར་ཡག་དེ་ནང་བཞིན་ཡོད། ཕར་སྦྱར་བཞག་ལབ་ད། འགྲོ་མ་བཅུག་ལབ། སི་ཊིག་ཟེར་ཡག་ཡིན་ན། རོ། པེ་ཆ། པེ་ཆ་པེ་ཆ། ཨོ། ད་ནི་པེ་ཆ། པེ་ཆ་པེ་ཆ། ད་སེམས་ཕར་འགྲོ་སོང་བ་ཡིན་ན་དམིགས་པ་དཔེར་ན་ང་འདི་ ཕུར་པ་འདི་ལ་དང་པོ་དམིགས་པ་གཏད་རོགས། ད་ངས་མུ་མཐུད་ནས་ཕུར་པ་འདིའི་མགོ་ལ་འགྲོ་ཡ་བསམ་རོགས། ངའི་སེམས་ཕ་གི་ལ་འགྲོ་ཚར་རོགས། ད་དེ་མ་བྱེད་དེ་ལ་ཚོགས་རྒྱག་ལ། པུ་ཟེར་ཡ་ཅིག་ཡོད། དེ་ལབ་ན་འགྲིག་འདུག་གླན་དུ་འཇོག་པ་ཟེར་ལ་ཤོར་སོང་བ་ཡིན་ན་སོར་ད་ག་རང་བཞག་དགོས་རེད་ད་ཟེར། སེམས་སྔར་གྱི་དམིགས་པ་ལས་ཡེངས་པའི་ཚེ་ཟེར་ལབ་འདུག་འགྲོ་སོང་བ་ཡིན་ན་ཟེར་ལབ་འདུག་སླར་ཡང་སེམས་སྔར་གྱི་དམིགས་པ་ལ་གཏད་དེ་ཟེར་ལབ་འདུག་སྔོན་མའི་གི་དམིགས་པ་ད་ག་རང་ལ་གཏད་ནས་བཞག་དགོས་རེད། ཨ་ནི་པུ་ཟེར་ཡ། གོམས་པར་བྱེད་པའི་ཏིང་ངེ་འཛིན་ཅིག་ལ་འཇོག་དེ་འདྲའི་གི་ཏིང་ངེ་འཛིན་ཅིག་ལ་སེམས་གནས་གསུམ་པ་ཟེར་ལབ་རེད། སེམས་གནས་གསུམ་པ། ད་དེ་བར་དུ་ལ་ངེད་ཚོ་སླེབས་རེད་རོ། སེམས་གནས་གསུམ་པ་བར་དུ་ངེད་ཚོ་སླེབས་ཡོད་རེད། ཁོ་སེམས་ཕར་ཤོར་རེད། ཚུར་འགྱོ་ཡག་གི་ཐབས་ཤེས་གཏོང་རེད་རོ། ཡ་ངེད་ཚོ་དེ་བྱེད་ཀྱི་རེད། དེ་གཏོང་པ་ལ་དེ་ཉིད་ལས། རྣམ་གཡེང་མྱུར་དུ་རྟོགས་བྱས་ནས། ག་རེ་ཧ་གོ་དགོས་རེད་ཟེར་ན། དེ་ལ་སླར་ནི་གླན་པར་བྱ་ཟེར་ལབ་འདུག་ད་ངེད་ཚོ་distraction་ཧ་གོ་དགོས་རེད། དེའི་སྐབས་ལ། རྣམ་གཡེང་དེ་ཧ་གོ་དགོས་རེད། ཁྱོད་རང་རྣམ་གཡེང་ལ་བལྟས་ན་འགྲོ་གི་ཡོད། ད་ཕ་གི་ལ་འགྲོ་བསྡད་པ་དེ། ད་རྣམ་གཡེང་དབང་གིས་ཕ་གི་ལ་འགྲོ་འགྲོ་འདུག་དེ་འགྲོ་བཅུག་གི་མེད་བསམ་ནས་ཚོགས་རྒྱག་གི་རེད། རྒྱག་པའི་སྐབས་ལ་ག་རེ་ཟེར་ན། རྒོད་པ་ལ་བལྟས་ན་ཕ་གི་ལ་འགྲོ་འགྲོ་འདུག་ད་ངའི་སེམས་དེ། ད་འགྲོ་བཅུག་གི་མེད་བསམ་ནས་དེ་ལ་ཚུར་དམིགས་པ་གཏད་དགོས་རེད། རོ། རྒོད་པའི་གི་ཉེས་དམིགས་དེ་མཐོང་དགོས་རེད། སྐབས་དེ་དུས་རྒོད་པའི་གི་ཕ་གི་ལ་ཁྲིད་འགྲོ་གི་ཡོད་རེད། རོ། ཤེས་བཞིན་གྱི་ལས། ཤེས་བཞིན་གྱི་ལས་ཀ་རོ། ད་དྲན་པ་དང་ཤེས་བཞིན་གཉིས་ཀ་སླེབས་པ་རེད། ད་དེ་ཚོ་གང་ག་དྲན་པ་ཤེས་བཞིན་གཉིས་མཉམ་དུ་རྐྱང་རྐྱང་འགྲོ་དགོས་ད། དྲན་པའི་གི་དེ་ལ་དྲན་གྱི་ག་དུས་ན་བརྗེད་མ་བཅུག་པ་བྱས་དྲན། དྲན་པའི་གི་ཤོར་རོ། ཁོ་དྲན་པའི་གི་བརྗེད་ཀྱི་དྲན་པའི་གི་ལས་ཀ་དངོས་གནས་བྱས་ན། དང་པོ་དམིགས་པ་དེ་ལ་གཏད་བྱས་དུས་ད་དྲན་པའི་ལས་ཀ་ག་རེ་ཟེར་ན། ཁོ་བརྗེད་མ་བཅུག་པ་བྱས་ཏེ་དེ་ལ་འཇུག་དགོས་རོ། ཁོ་དྲན་པ་བརྗེད་རོ། ཁོ་ལས་ཀ་མ་བྱེད་རོ། ད་ཤེས་བཞིན་ལྟ་དགོས་རེད། ག་པར་འགྲོ་སོང་འདུག་ཕ་གི་ལ་འགྲོ་ཚར། ད་དགོན་པ་ཕར་ཕྱོགས་ནས་འགྲོ་ཚར། ལས་ཀ་ལས་ས་འགྲོ་ཚར་རེད། ཨ་ནི་ཤེས་བཞིན་གྱི་ཚོར་གྱི་དྲན་པའི་གི་དེ་ལ་ཕར་ཡོང་ལས་ཀ་སྤྲད་དགོས། དྲན་པ་ལ་འདི་དྲན་ཤོག་བརྗེད་མ་བཅུག་འདི་བརྗེད་མ་བཅུག་དྲན་ཤོག་ཟེར་ལབ། ཁོ་ལ་ལས་ཀ་སྤྲད་དགོས་རེད་ད། ཁོ་ལས་ཀ་མ་བྱེད་ཀྱི་དྲན་པ་དེ་ལས་ཀ་མ་བྱེད་དེའི་ཕྱིར་ཨ་ནི་ཁོ་འགྲོ་ཟེར་རེད་ད། ད་དེ་སེམས་དེ་འགྲོ་ཟེར་རེད་ད། འོ་ཡ། ཁོ་རང་ལས་ཀ་མ་བྱེད་རོ། ཨ་ནི་ཤེས་བཞིན་གྱི་ཨོ་དེ་ལ་སླེབས་བྱ་ད་ཁྱོད་རང་དེ་ཟེར་ལབ། འོ་ཡ་ཡ་ཟེར་ཡོང་དྲན་དགོས་དེ་ལ། དེ་འདྲའི་འདྲ་བོ་ཅིག་མ་རེད། དེ་འདྲའི་འདྲ་བོ་ཅིག་ཡོད་པའི་བཟོ་འདྲ། སླར་ནི་གླན་པར་བྱ། ད་དེ་ནས་དེ་ལ་ཡོངས་ཁྱབ་བཞག་ཚར་བའི་གི་གཞུག་ལ་ད་ག་རེ་ཡོང་རེད་ཟེར་ན། བཞི་པ་ཉེ་བར་འཇོག་པ་ཟེར་ཡག་ཅིག་ཡོད་རེད་ད་ར། ད་ཕ་གི་ཕར་ཅིག་ཤོར་ཚར་རེད་རོ། ཁོ་དང་པོ། དང་པོ་དམིགས་པ་ཅིག་ལ་གཏད་ཅིག་དེ་ལ་མུ་མཐུད་ནས་གཏད་ས་བཞག་ཡག་ཐབས་ཤེས་ཅིག་གཏོང་གཉིས་པ་སླེབས་རོ། ཁོ་གསུམ་པ་དེ་སྐབས་སུ་ཤོར་རེད་རོ། ཤོར་ནས་ཚོགས་ཅིག་བཞག་རེད་རོ། ཚོགས་ཅིག་བཞག་འོང་དུས་ད་བཞི་པ་དེ་ལ་ཡོངས་ཁྱབ་མུ་མཐུད་ཡག་གི་ཐབས་ཤེས་བལྟ་གི་རེད་རོ། ཡ་སྔོན་མ་དེ་ལས་རན་སུ་མུ་མཐུད་ཡག་གི་བསམ་བློ་གཏོང་གི་ད། ཉེ་བར་འཇོག་པ་ནི་དམིགས་པ་གོང་འཕེལ་དུ་གཏོང་སྟེ། གོང་འཕེལ་ཟེར་དུས་increase་ཟེར་ཡ་དེ་རོ། develop་ཟེར་ཡ་འདྲ་བོ། ད་གང་ལྟར་ཡར་རྒྱས་གཏོང་དགོས་རེད། ད་གིན་སེ་ཀན་གཅིག་མ་གཏོགས་དེའི་ཐོག་མེད་ན་སེ་ཀན་གཉིས་དེ་ཡག་གི་ཐབས་ཤེས་གཏོང་དགོས་རེད། ཉེ་བར། ཨ་ལས། ཉེ་བར་འཇོག་པ་ཟེར་ལབ་འོང་དུས་དམིགས་པ་གོང་འཕེལ་དུ་གཏོང་སྟེ། ད་ཚིག་འགྲེལ་དེ་རེད། གོང་འཕེལ་གཏོང་ནི་དེ་གང་ལྟར། ཉེ་བར་འཇོག་པ་ཟེར་ལབ་འོང་དུས། གོང་འཕེལ་གཏོང་བ་ཟེར་བ་དེ་ལ་ཚིག་འགྲེལ་རྒྱབ་འདུག་གོང་འཕེལ་ཟེར་དུས་increase་རེད་བ། ཉ་འགྲེང་བུ་ཉེ། གོང་འཕེལ་གཏོང་བ་ལ་རེད་ནོ། ད་ཐག་ཉེ་རུ་གཏོང་བ་ཟེར་བའི་བཟོ་འདྲ་རེད། ད་གང་ལྟར་དམིགས་པ་དེ་ལ་གཏད་བྱས་ནས་ད་གིན་སེ་ཀན་གཅིག་མ་གཏོགས་པ་ལ་དེ་མ་ཐོག་རོ་བ། ད་དེ་ལས་རན་སུ་གཏོང་ཡ། ཟེར་རེད་མ་རེད། ཐག་རིང་གཏོང་ཡ། ད་ད་ལྟ་ཞི་གནས་གྲུབ་ཡོད་རོ། ད་ལྟ་དམིགས་པ་སྐྱེས་པ་ཁྱོན་ནས་བྱེད་ཡ་ཡོད་མ་རེད། ད་ད་ལྟ་སྐྱེས་པ་སྐྱེས་བྱེད་ཡ་ཡོད་མ་རེད། ད་གིན་སེ་ཀན་གཅིག་མ་གཏོགས་དེའི་ཐོག་ཡོད་མ་རེད་བ། ད་སེ་ཀན་གཉིས་ཙམ་དེ་ཡག་གི་ཐབས་ཤེས་བལྟ་དགོས་རེད་ལབ། ཕ་གི་གཅིག་ཤོར་ཚར་རོ། སེ་ཀན་གཅིག་ལ་གཅིག་ཤོར་ཚར་རོ། ཚུར་ཁྲིད་ཀྱི་དེ་ལ་བཞག་རོ། ད་ད་གིན་སེ་ཀན་གཅིག་མ་གཏོགས་དེའི་ཐོག་མེད་ན་གཉིས་ཙམ་དེ་ཡག་གི་ཐབས་ཤེས་གཏོང་དགོས་རེད། close བྱས། ཐག་ཉེ་བོ་དེ་ག་ཅིག་ཐག་ཉེ་བོ། ཐག་ཉེ་བོ་ད་རེད། ད་ཁྱེད་ད་ག་རེད། ད་དེ་གོ་བ་བརྒྱབ་པ་ཡིན་ན་གོང་འཕེལ་གཏོང་བ་རང་ལ་བརྒྱབ་ན་འགྲིག་ཡོད། Progress. Progress. དེ་དེ། དེ་དེ། སྤྱིར་བཏང་ཉེ་ཟེར་བ་དེ་ལ་གོ་རྟོགས་སྐྱེ་བརྒྱབ་པ་ཡིན་ན་དེ་ལ་གོ་ཡ་ཡོད་རེད། ཞི་གནས་གྲུབ་ཡག་ལ་ཐག་ཉེ་རུ་གཏོང་ཟེར་བ་ཡིན་ན་ཞི་གནས་འགྲུབ་ཡག་ལ་ཐག་ཉེ་རུ་གཏོང་ཟེར་ན་འགྲིག་ཡོད་རེད། མ་གཞི་ནས་འདི་ཡར་རྒྱས་གཏོང་བ་ཡང་རང་ལ་སྦྱར་འདུག་ད་ལྟ་དེ་གོང་འཕེལ་གཏོང་བ་ཟེར་ལབ་འདུག་ཚིག་འགྲེལ་གོ་རོགས་དེ་སྦྱར་འདུག་དམིགས་པ་གོང་འཕེལ་དུ་གཏོང་སྟེ་གོམས་པར་བྱེད་པའི་ཏིང་ངེ་འཛིན་ལ་སྐྱེས་ལ་འཇོག་དམིགས་པ་ཡར་རྒྱས་གཏོང་མཁན་གྱི་ཏིང་ངེ་འཛིན་སྐྱེས་ལ་འཇོག་གི་རེད་ཟེར། དེ་གཏོང་བ་ལ་དཔེ་ཆའི་ནང་ལ་ག་ཟེར་ན། བློ་ལྡན་ཟེར་དུས་རྣམ་དཔྱོད་དང་ལྡན་པ་ཟེར་ལབ་པ་རེད། བློ་ལྡན་ཟེར་དུས་wise་ཟེར་ཡང་འགྲོ། intelligence་ཟེར་ཡང་འགྲོ། དེ་འདྲ་ཅིག་ལ་བློ་ལྡན། གོང་ནས་གོང་དུ་ཡོང་ལབ་འདུག་ཚིག་ཁོ་རང་ལ། གོང་ནས་གོང་དུ་ཡར་རྒྱས་འགྲོ་གི་རེད་ལབ་པ་རེད། improve improve་ཟེར་ཡ་ཅིག་དེ་གོང་ནས་གོང་དུ་ཡོང་། སེམས་ནི་ནང་དུ་བསྡུ་བར་བྱ་ཟེར་དུས་སེམས་དེ་ནང་ལ་ཚུར་བསྡུ་དགོས་རེད་མ་གཏོགས་ཕྱི་ལོགས་ལ་གཏོང་བྱ་ཡ་ཡོད་མ་རེད་ད་ཟེར་བ། put in་ཟེར་ཡ་འདྲ་བོ་ཅིག་inside་སྐྱོག་གི་རེད་མ་གཏོགས་པ་ལ་ཕྱི་ལོགས་ལ་འགྲོ་བྱ་ཡ་གཏོང་བྱ་ཡ་ཡོད་མ་རེད་ད་ཟེར་ཡ་རེད་བ། བཞི་པ་བར་དུ་རེད་རེད་བ་ད། དྲི་བ་ཡོད་ན་གཏོང་ཤོག་དྲི་བ་གཏོང་དགོས། སྒོམ་རྒྱག་མཁན་དེ་ཡིས་ར། ཨ་ནི་ཉེ་བར་འཇོག་པའི་སྐབས་ལ་མྱོང་བ་ག་འདྲ་ཡོད་རེད། ད་མྱོང་བ་ཟེར་ན་ད་སོ་སོ་གི་སེམས་དེ་ཕར་ཤོར་ཚར་བ། ད་དེ་ལ་ག་སྲིད་ས་ཚེ་བཞག་ཐུབ་འདུག་ད་ཡར་ད། རོ། དང་པོ་ག་ལ་སེ་ཀ་གཅིག་མ་གཏོགས་བཞག་ཐུབ་མ་སོང་། ཨ་ནི་དེ་ལ་རན་ཟིག་བཞག་ཐུབ་འདུག་བ་ཡིན་ན་ཤོར་ག་དུས་ཡིན་ན་ཤོར་རེད་རོ། སྒོམ་རྒྱབ་པའི་སྐབས་ལ། དང་པོ་སྒོམ་དང་པོ་རྒྱབ་པའི་སྐབས་ལ་སེ་ཀ་གཅིག་མ་གཏོགས་བཞག་ཐུབ་མི་འདུག་དཔེར་ན་དེ་རིང་འདྲ་བོ་བྱས་པ་ཡིན་ན། དེ་རིང་ངེད་ཚོ་སྒོམ་རྒྱབ་དམིགས་པ་གཅིག་གཏད་བྱེད་རོ། དེ་ད་སེམས་གནས་དང་པོ་བྱས། གཉིས་པ་དེ་ལ་དམིགས་པ་གཅིག་གཏད་བྱེད་རོ། སྒོམ་བྱས་ན་སེ་ཀ་གཉིས་མ་གཏོགས་གཏད་ཐུབ་མ་སོང་ན་དེ་རིང་། ད་སོ་སོ་ཤོར་ནས་སེ་ཀ་ག་ཚོད་རེད་འདུག་གི་ལྟ་བ་ཡིན་ན་རོ། དེ་དམིགས་པ་དེ་ཤོར་ནས་སེ་ཀ་དེ་རིང་སྐར་མ་གཅིག་སྒོམ་རྒྱབ་ཐུབ་སོང་བ་ཡིན་ན། ད་སེམས་ཤོར་གྱིས་ཚུར་བསྡུ་བའི་སྐབས་སུ་ག་ཚོད་འགྲོ་འདུག་ད་སྐར་མ་གཅིག་སྒོམ་རྒྱབ་པ་ཅིག་རེད་བ། སང་ཉིན་ཚུར་བསྡུས་ཀྱིས་སྒོམ་ཞིག་རྒྱབ་དུས། ཨ་ནི་སྐར་མ་གཅིག་དེ་སེ་ཀན་5་ཙམ་འགྲོ་འདུག་བ་ཡིན་ན། སྐར་མ་2་ཙམ་འགྲོ་འདུག་བ་ཡིན་ན་ཨ་ནི་སེམས་གནས་བཞི་པ་སླེབས་བསྡད་ཡོད་ད། དེ་ལ་དམིགས་པ་ལ་ཡུན་རིང་བ་བསྡད་ཐུབ་བོ། ཡུན་རིང་། འདི་ཞི་གནས་རང་ལ་སྐད་ཆ་བཤད་པར་སྐྱེས་པ་ཁྱོན་ནས་བྱེད་ཡ་ཡོད་མ་རེད། ད་ཞི་གནས་རང་ལ་བཤད་པར་ག་རེ་ཟེར་ན། ལྷག་མཐོང་ཐོབ་པ་ལ་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ན་ཞི་གནས་ག་འདྲས་འགྲོ་གི་རེད་ལབ་སོང་། ད་ལྟ་དེ་དཔེ་ཆ་ཁོ་རང་ལ་ཡོང་ས་དེ་ལ། ད། བཞི་པ་ཅིག་འདི། དུས་ཚོད་དེ་ཟིན་འགྲོ་བའི་སོགས་ཀྱི་རྗེས་སུ། ཁ་ཅིག་མཚམས་ཆག་ཆག་ད། ང་ལ་མི་སྲིད། ཨ་ནི་ཁ་ཅིག་སྐྱེས་སུ་འགྲོ། ཁྱོད་ཚོ་བྲེལ་བ་ཡོད་ཀྱོག་ཡོད་ན་ལོག་ད་ཁ་ཤས་དུས་ཚོད་ཏག་ཏག་བཟོ་ཡོད་ཀྱི་རེད། ད་དུས་ཚོད་འདི་ལ་བཟོ་ཡོད་རོགས། 11་ཕྱེད་ཀ། 11་ཕྱེད་ཀ་རེད་ཤག་ད་འདི་ང་ཚོ་ད་ལྟ་འདི་ག་དུས་སླེབས་སོང་བ་ཡིན་ན་ཕེབས་རོགས། ཨ་ནི་དེ་ལ་དེ་འགའ་དེ་བྱུང་ན་སྐྱེས་འགྲོ་གི་རོགས་ང་ཚོ། རོགས། སླེབས། པར་རྒྱོབ་པར་རྒྱོབ། སླེབས་མ་ཐག་ཏུ་པར་རྒྱབ་རོགས། ད་སེམས་གནས་བཞི་པ་བར་དུ་ལ་གོ་བ་འདྲ་བོ་རག་སོང་། ང་ཚོ་འགྲོ་སྟངས་འདྲ་བོ་དེ་གོམས། ད་ལྔ་པ་དུ་འགྲོ་ན་ལྔ་པ་དོར་བར་བྱེད་པ་ནི། ད་བྱིང་རྒོད་གཉེན་པོ་དེ་ཚོས་དེ་ཤེས་ཡོད། ད་བྱིང་རྒོད་སླེབས་ཡོང་བར་ད་ཁྱོད་རང་དེ་དུས་མ་ཡུན་རིང་གཏོང་དུས། ལྔ་པ་དོར་བར་བྱེད་པ་ཟེར་ལབ་དེ་མིང་ལ་རོ། ཏིང་ངེ་འཛིན་བསྒོམ་པའི་ཚེ། ད་སྒོམ་རྒྱབ་ཏུ་ཡོད་ར། ཁོ་སྒོམ་རྒྱབ་ཏུ་ཏིང་ངེ་འཛིན་སྒོམ་ལབ་རེད། ཁོ་དམིགས་པ་དེ་ལ་སྒོམ་རྒྱབ་ལབ་རེད། ཁྱད་པར་ཞིག་ཡོད་མ་རེད་རོ། ཨ་ནི་བྱིང་བ་ཞུ་བ་ན་རོ། ད་དེ་ལས་རེད། སེམས་ཕྱི་ལོགས་ལ་འགྲོ་མ་བཅུག་ན་རྒོད་པའི་གི་གཉེན་པོ་བསྟེན་ཡོང་དུས་ཚུར་བསྐུལ་བ་ཡིན་ན་གཉིད་སླེབས་རེད། ད་དེ་ནི་རོ། ད་ད་གཉིད་དང་པོ་དེ་ལ་རྒོད་པ་སླེབས་ནས་ག་ས་ག་ལ་འགྲོ། ཕྱི་ལོགས་འགྲོ་སོང་། ཕྱི་ལོགས་འགྲོ་ནས་དེ་ལ་ཚུར་གཏོང་བྱེད། ཨ་ནི་དེ་ལ་ཡུན་རིང་སུ་བསྡད་ཡག་གི་ཐབས་ཤེས་གཏོང་སོང་། ད་ཁོ་གཉིས་གཅིག་སླེབས་དུས་གཅིག་གཅིག་སླེབས་དུས་གཅིག་སླེབས་རེད། རྒོད་པའི་གི་ཚུར་སླེབས་ཡོང་དུས་གཉིད་སླེབས་ཡོང་རེད། ཡོང་ཚུར་ཞེ་པོ་ནང་ལ་སྡོད་བྱས་པ་ཡིན་ན། བྱིང་བ་ཞུགས་ན་ཟེར་བ། ཏིང་ངེ་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཏིང་ངེ་འཛིན་བསྒོམ་པ་ལ་སྤྲོ་བ་སྐྱེ་གི་རེད་ཟེར་བ། ད་དེའི་སྐབས་སུ་གཉིད་ཁུག་འགྲོ་གི་འདུག་བ་ན་གཉིད་མ་ཁུག་པ་བྱེད། ད་སྒོམ་རྒྱབ་པ་ཡིན་ན་ཕན་ཐོགས་ཡོད་པ་དང་གྲུབ་འབྲས་ཡོད་པ་དང་སོ་སོ་ལ་ཅིག་ད་དམིགས་ཡུལ་ཐར་པ་ད་ཅིག་ཐག་རིང་ཞིག་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་པ་དང་། ཨ་ནི་ཚེ་འདི་ལ་ཡིན་ན་སྒོམ་རྒྱབ་པ་ལ་བརྟེན་ནས་བདེ་སྐྱིད་ཡོང་ཡོད་པ། ད་དེ་འདྲའི་གི་ཏིང་ངེ་འཛིན་གྱི་ཕན་ཡོན་བསམ་བློ་གཏོང་དགོས་རེད། ད་ཏིང་ངེ་འཛིན་སྒོམ་རྒྱབ་པ་ལ་ཕན་ཡོན་དེ་ཚོ་བསམ་བློ་གཏོང་དགོས་རེད་ཟེར་བ། དེའི་སྐབས་ལ་ཨ་ནི་གཉིད་མ་ཡོང་བའི་ཁྱད་པར་ཡོད་རེད་ཟེར་བ། ཨ་ནི་སྒོམ་རྒྱབ་དགོས་རེད་ཟེར་ཡོང་ཆག་དང་པོ་ཏིང་ངེ་འཛིན་སྒོམ་རྒྱབ་མུ་མཐུད་ནས་དེའི་ཐོབ་པ་ཡིན་ན་ཞི་གནས་ཀྱི་འགྲོ་སོང་ན་ང་རང་ལ་ཕན་ཐོགས་ཡོད། ཕན་ཐོགས་དེ་འདྲའི་དེ་འདྲའི་ཡོད་བསམ་ན་བསམ་བློ་གཏོང་ན་གཉིད་ཁུག་རྒྱུ་ཡོད་མ་རེད་ཟེར། ད་གོང་ད། ཀྱེ་དེ་སེམས་དམིགས་པ་ལ་འཛིན་པར་བྱེད་པའི་གི་ཏིང་ངེ་འཛིན་གཅིག་ལ་འཇོག་ཟེར་བ་དེ་རེད། དེ་སྟོན་པ་ལ་དེ་ཉིད་ལས། འདི་ནི་ཡོན་ཏན་མཐོང་བའི་ཕྱིར་ཟེར་བ། ཏིང་ངེ་འཛིན་ལ་སེམས་དོར་ལོ་ལབ་རོ། ཏིང་ངེ་འཛིན་གྱི་ཡོན་ཏན་དེ་མཐོང་དགོས་རེད་ཟེར་བ། ཕན་ཡོན་འདྲ་བོ་དང་ཡོན་ཏན་འདྲ་བོ་ཕན་ཐོགས་ཡོད་པ་ད་ཧ་གོ་དགོས་རེད། ད་ཧ་མ་གོ་ན། སྤྲོ་བ་ལབ་ན་ག་ལབ། སྤྲོ་བ་ཟེར་དུས་འདི་ལབ་རེད། དགའ་བ་ལབ་དགའ་བ། ཨིན་ཊེ་རེསི་ཊི། ཨིན་ཊེ་རེསི་ཊི་བྱེད་ཀྱི་རེད་ལབ། སེམས་དོར་བར་བྱེད་པ་ནི། ད་དོར་ཟེར་དུས་དེ་རུ་གཉིད་སླེབས་ཡོང་འདུག་ན་ཨ་དེ་མེད་པ་བཟོ་དགོས་རེད། སེམས་གཉིད་མེད་པ་བཟོ་བ་དོར་ཟེར་བ་དེ། ཁོ་དོར་ཡག་དེ་ལ་མང་པོ་ཅིག་རེད་བ། ག་རེ་ཟེར་ན་སེམས་ག་ས་ག་ལ་འགྲོ་འགྲོ་ན་དེ་ལ་དོར་བ་ཡིན་ན་ཨ་ནི་མ་འགྲོ་བའི་གི་དོར་ཡོད་རེད། སེམས་ནང་དུ་བསྡུས་ནས་གཉིད་ཁུག་འགྲོ་བ་ཡིན་ན་དེ་དོར་བ་ཡིན་ན་ཡང་གཉིད་མ་ཁུག་པ་སླེབས་ཡོད་རེད། ཏིང་ངེ་འཛིན་ལ་སེམས་དུལ་ལོ་ལབ་ན། ཏིང་ངེ་འཛིན་ལ་སེམས་དུལ་ལོ། མེད་པ་བཟོ་ཡས་ཀྱི། དེ་རེད་ད། ག་རེ་ཟེར་ན་གཉིད་སླེབས་ཡོང་རོ། གཉིད་སླེབས་འོང་དུས་ ཏིང་ངེ་འཛིན་ལ་སྒོམ་བརྒྱབ་ནས་ཨ་ནི་ཕན་ཡོན་དེ་བསམ་བློ་གཏོང་དགོས་རེད་ཟེར་ཡ་ཅིག་རེད་དོ། ཏིང་ངེ་འཛིན་ལ་སེམས་དུལ་ལོ་ལ་དང་ཏིང་ངེ་འཛིན་ལ་སེམས་བཞག་དགོས་ལ་སེམས་ བཞག་གི་རེད་ལ་འོ་ད་ཏིང་ངེ་འཛིན་ལ་སེམས་དུལ་ལོ་དེ་འདྲ་ཅིག་རེད་དོ། དེ་སེམས་དམིགས་པ་ལ་འཛིན་པར་བྱེད་པའི་ཏིང་ངེ་འཛིན་དེ་འདྲ་ཅིག་དེའི་ཚིག་འགྲེལ་དེ་འདི་ལས་འོ་རེད་རོ། གོང་དེ་ནས་ཡར་ཅིག་ལྟ། བྱིང་བ་བྱུང་བ་ན་ཏིང་ངེ་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཏིང་ངེ་འཛིན་བསྒོམ་པ་ལ་སྤྲོ་བ་སྐྱེད་ཟེར་ཡ་དེ་རེད་དོ། དེ་རེད། སྤྲོ་བ་སྐྱེ་བ་ཟེར་ས་རེད། སྤྲོ་བ་སྐྱེ་བ་ཡིན་ས་རེད། མེད་པ་སྤྲོ་དེ་ཨའོ་དེ་ཤི་དུས་ལ་དུས་མ་རེད། སྤྱི་ལྡོག་གི་འདི་རེད་རོ། དུལ་ཟེར་བ་དེ་ང་ཚོ་ཞི་ཞིང་དུལ་བ་ཟེར་ཡ་ཅིག་ཡོད་རོ། ཞི་ཞིང་དུལ་བ་ཟེར་ལབ་འོང་དུས་པའི་པི་སི་འདྲ་བོ་ཅིག་སྣང་བ་འདྲ་བོ་འདྲ་བོ་ཡོད་ཀྱང་འོ་མེད་པ་བཟོ་བ་སྤྱི་ལྡོག་མི་དེ་སྐྱོ་པ་པས་བཙོག་པ་མ་རབས་ཡོད་ཀྱང་དེ་འདྲས་ལ་ཞི་ཞིང་དུལ་བ་ལབ་མ་རེད་བ། དུལ་བ་ཟེར་ན་ཀོན་ཊོལ་བྱེད་པ་དང་ཏེ་འོ་དེ། ནམ་རྒྱུན་དུལ་ཟེར་དུས་ཁམས་རང་རེད། ཁམས་རང་རེད། ཁམས་རང་རེད། ཁམས་རང་ཟེར་ཡ་ཅིག་ཡོད། དུལ་བ། Make sense ཆགས་འདུག་ཏིང་ངེ་འཛིན་ལ་སེམས་དུལ་ལོ་ཟེར་ལབ་འོང་དུས་ཏིང་ངེ་འཛིན་ལ་སྤྲོ་བ་སྐྱེ་གི་རེད་ཟེར་ལབ་ཟེར་ད་ན། པི་སི་འདྲ་བོ་ཅིག་ཡིན་ན་དགའ་བ་སྐྱེ་གི་རེད་ཟེར་བའི་སོང་འདྲ་ཟེར། དེ་འདྲ་ཚིག་འགྲེལ་རྒྱག་དོ། ཚིག་འགྲེལ་དེ་ཏིང་ངེ་འཛིན་ལ་སོགས་དང་སྤྲོ་བ་སྐྱེའོ་ཟེར་ལབ་དོ། ད་གང་ལྟར་ག་རེ་ཟེར་ན། བྱིང་བ་དེ་ཕར་མེད་པ་བཟོས་ནས་ཨ་ནི་ཏིང་ངེ་འཛིན་ལ་སྤྲོ་བ་སྐྱེ་དགོས་རེད་ཟེར་ཡ་ཅིག་རེད་དོ། གདུལ་བྱ་ལས་ཟེར་བ་འདི་ག་རེ་རེད། དུལ་གུང་ཟེར་ན། གདུལ་བྱ། ག་བ་ལ་འདུག་མ་རེད་མ་རེད། ནམ་རྒྱུན་གདུལ་བྱ། གའུ་བཏགས་ཞབས་དུལ་ལ་དུལ་རོ། གའུ་རེད། གའུ་བཏགས་ཞབས་དུལ་ལ་དུལ་རེད། འའུ་བཏགས་ཞབས་འདུལ་ལ་འདུལ་ཟེར་བ་ཡིན་ན་མེད་པ་བཟོ་བ་རེད། གའུ་བཏགས་ཞབས་དུལ་ལ་དུལ་ཟེར་བ་ཡིན་ན་དུལ་བྱ་ཟེར་ཡ་དེ་རེད། སི་ཊུ་ཌེན་ཊི་ཟེར་ཡ་དེ་རོ། གའུ་བཏགས་ཞབས་དུལ་ལ་དུལ། ཌི་སི་པི་ལིན། ཌི་སི་པི་ལིན། མེད་པ་བཟོ། ཊེམ་ཌི་སི་པི་ལིན། ཊེམ་ཌི་སི་པི་ལིན། སྒྲིག་འཛུགས། ཨ་ལེ། སྤྱོད་ལམ་ཡག་པོ་ཡོད་ཀྱི་ལ། སྤྱོད་ལམ་འདི་བདེ། ད་དེའི་འོག་ཏུ་ཅིག་འགྲོ་ཤག་ཡིན་ན་སླེབས་སོང་བ་ཡིན་ན་ག་དུས་སླེབས་སོང་ན་ང་ཚོ་སི་ཊོབ་བྱེད་ཀྱི་ད་ད་རོ་ལ། མོ་ཊ་ལེན་གི། དྲུག་པ་ཞི་བར་བྱེད་པ་ནི་ད་འདྲ་བོ་འདྲ་བོ་ཅིག་མ་རེད། ཞི་བར་བྱེད་པ་ཟེར་ལབ་འོང་དུས་པི་སི་འདྲ་བོ་རོ། ཞི་བར་བྱེད་པ་ནི་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཞི་བར་བྱེད་པ་ནི་ཏིང་ངེ་འཛིན་བསྒོམ་པའི་ཚེ། རྒོད་པ་བྱུང་བ་ན་རྣམ་གཡེང་གི་ཉེས་དམིགས་བསམ་པའི་སྒོ་ནས་ཏིང་ངེ་འཛིན་བསྒོམ་པ་ལ་དགའ་བ་ཞི་བར་བྱེད་དེ་སེམས་དམིགས་པ་ལ་འཛིན་པར་བྱེད་པའི་ཏིང་ངེ་འཛིན་ཅིག་ལ་འཇོག་ལ། འདི་རེད་དོ། ད་དེ་རྒོད་པ་བྱུང་སོང་ན་དེ་ཞི་དགོས་རེད་ཟེར་བ་རེད་དོ། ཁམས་དྲག་ཟེར་ཡ་དེ་མ་རེད། ད་དེ་ད་ཧ་ལམ། ཨེག་སའིཊ་མེན་ཊི་ཆགས་སོང་བ་ཡིན་ན་ཨེག་སའིཊ་མེན་ཊི་དེ་ཁམས་དྲག་བྱེད་དགོས་རེད་ཟེར་ཡ་དེ་རེད་མི་འདུག་སེམས་ག་ས་ག་ལ་འཁྱམས་འདུག་བ་ཡིན་ན་ཁམས་དྲག་བྱེད་དགོས་རེད་ཟེར་ཡ་རེད། ད་སེམས་ག་ས་ག་ལ་རྒྱུག་བཞག་ཡོད་ར། འདི་མེད་པ་བྱེད་དགོས་རེད་ཟེར་མ། པི་སི་པི་སི་ཟེར་ཡ་དེ་རེད། ཞ་གི་ཞི་ཟེར་ཡ་དེ་པི་སི་ཟེར་ཡ། ཏིང་ངེ་འཛིན་བསྒོམ་པ་ལ་མི་དགའ་བ། ཞི་བར་ལ་ནི་མེད་པ་བཟོ་ཡ། མི་དགའ་བ་ཞི་བར་བྱེད་དགོས་རེད། ད་ཏིང་ངེ་འཛིན་བསྒོམ་པ་ལ་མི་དགའ་བ་ཡོང་འདུག་ན་དེ་མེད་པ་བཟོ་གི་རེད་ལབ། ཨ་ལས་ཏིང་ངེ་འཛིན་བསྒོམ་པ་ལ་མི་དགའ་བ་དེ་མེད་པ་བཟོ་གི་རེད། ཁོ་སློབ་གྲྭ་ཅོ་ཅོ་བྱེད་ཤོག་ཁྱོད། མི་དགའ་བ་ལ་ཨ་ཅེ་མི་དགའ་བ་བྱེད། དེ་ལ་གོ་ན་བཤེས་གཉེན་གྱི་དགེ་བའི་བཤེས་གཉེན་གྱི་ཡོན་ཏན་ལ་ཞི་བ། དུལ་བ་ཞི་བ་ཉེར་ཞི་བ་ལས་སོ། འདི་དུལ་ད་ག་རང་རེད། ཨ་རེད། ཞི་ཞིང་དུལ་བ་དགོས་རེད་ཟེར་ཡ་ད་ག་རང་རེད། འདི་ཞ་གི་གུ་ཞི་འདི་པི་སི་གི་ཞི་འདི་རེད། ད་ག་རང་རེད། པི་སི་ད་ག་རང་རེད། དེ་སྟོན་པ་ལ་དེ་ཉིད་ལས། རྣམ་གཡེང་ཉེས་པ་མཐོང་བའི་ཕྱིར་ཟེར། རྣམ་གཡེང་གི་ཉེས་པ་དེ་ཧ་གོ་གི་རེད། ད་སེམས་ག་ས་ག་ལ་འགྲོ་བསྡད་པ་དེ་ལ་སྐྱོན་ཆ་ག་རེ་ག་རེ་ཡོད་མེད་དེ་བསམ་བློ་གཏོང་གི་རེད་ཟེར་བ་ད་དེ་རེད་བ། རྒོད་པ་བྱུང་ན་རྒོད་པའི་གི་ཉེས་པ་ག་རེ་ཡོད་མེད་དེ་བསམ་བློ་གཏོང་གི་རེད། བྱིང་བ་བྱུང་ན་བྱིང་བའི་གི་ཉེས་པ་ག་རེ་ཡོད་མེད་དེ་བསམ་བློ་གཏོང་གི་རེད་བ། ད་དེ་ད་ག་རང་རང་ངེས་ཚོ་རེད་བ། ཁོ་མེད་པ་བཟོ་བ་ལ་དེའི་གི་སྐྱོན་ཅིག་མཐོང་གི་རེད་མ་གཏོགས་སྐྱོན་མ་མཐོང་ན་དེ་མེད་པ་བཟོ་ཐུབ་མ་རེད་ངེས་ཚོ། ད་དེ་རེད། བྱིང་རྒོད་གཉིས་ཁ་གཏད་བཅག་ཐོག་དེ་དེ་རེད། ད་བྱིང་རྒོད་གཉིས་དེ་སླེབས་སོང་། ཚོ་ནང་ལ་སྡོད་ཆེ་བ་ཡིན་ན། བྱིང་བ་སླེབས་ཡོང་རེད་ལམ་དུ། ཕར་དམིགས་པ་ཡོང་ཆ་བལྟས་ན་བྱིང་བ་སླེབས་ཡོང་རེད། བྱིང་བ་དེ་སླེབས་ཡོང་དུས་ཡང་བལྟས་ས་ཁོ་ཡོང་ཅིག་རུ་ཡང་ཁོ་ཡོང་ན་ཕྱི་ལོགས་འགྲོ་འགྲོ་རེད། ཡང་དེ་ཚོ་ནང་ལ་སྡོད་དགོས་རེད་ཟེར་ཡ་ཅིག་རེད་འདུག་ད་ཁོ་རང་གཉིས་དེ་མཉམ་དུ་འགྲོ་དགོས་ད། ཨ་ནི་དེ། དེ་ཉིད་ལས་རྣམ་གཡེང་ཉེས་པ་མཐོང་བའི་ཕྱིར། རྣམ་གཡེང་ཟེར་བ་དེ་སེམས་ག་ས་ཌི་སི་ཊྲེག་ཤན་ཟེར་ཡ་ག་ས་ག་ལ་འགྲོ་དེ་ག་དེའི་ཉེས་པ་དེ་མཐོང་དགོས་རེད། ཁོ་ལ་བལྟས་ན་སྐྱོན་ག་རེ་ཡོད་མེད་ཧ་གོ་རེད། དེ་ལ་མི་དགའ་ཞི་བར་བྱ་ཟེར་བ། མི་དགའ་བ་དེ་ཨ་ནི་ཞི་བར་བྱ། སྒོམ་བརྒྱབ་པ་ལ་མི་དགའ་བ་དེ་ཞི་བར་བྱ་དགོས་རེད། དེ་ཁག་པོ་དེ་འདྲ་མ་རེད་སོ། དེ་ལ་མི་དགའ་གི་ཁྲིད་ཡ་ཞི་བར་གྱི་ཁྲིད། འདི་རེད་བ། ད་ན་དེ་འདི་རྗེ་བཙུན་བྱམས་པའི་གི་བྲིས་ཆོག་རེད་བ། འདི་དཔེ་ཆ་འདི་ཚོ། འདི་ཚོ་རྩོམ་པ་པོ་དེ་མི་ཡིན་མིན་སྐད་ཆ་བཤད་དེ་ཡོད་རེད། ད་ལྟ་མི་དེ་ཚོ་གི་སྐྱེས་པ་བྱེད་དོ་འདི་ལྷ་ཡིན་ས་རེད། མི་ཡིན་ས་རེད། དངོས་གནས་སུ་ཡིན་ས་རེད་ཟེར་ནས། འདིའི་གི་ཚིག་གི་འགྲེལ་བ་དེ་རྒྱ་གར་མཁས་པ་དེ་ཚོ་བྲིས་ཡོད་རེད། མང་པོ་ཞེ་པོ་ཅིག་བྲིས་ཡོད་རེད། དེའི་གི་འགྲེལ་བ་དེ་ཚོ་བོད་པ་དེ་ཚོ་གཅིག་ནས་གཉིས་གསུམ་ནས་བཞི་ང་ཚོ་གི་ལྟ་ཡག་དེབ་དེ་ཚོ་ད་ལྟ་བཞི་བ་ལྔ་བ་སླེབས་བསྡད་ཡོད་རེད། དཀའ་མོ་བྲིས་རེད། གོ་མ་རེད་ཁོ་ཚོ། དེ་ལ་མི་དགའ་ལབ་དེ་ཁ་ཁ་བཅད། དེ་ནས་ཞི་བར་བྱ་ལབ། ཞི་བར་བྱ་ཟེར་ན། དེ་འདྲས་ཅིག་ས་རེད། ཚིག་འགྲེལ་ཡག་ཅོག་དེ་ལ་ལྟ་ཡ་རེད་དོ། ག་རེ་ཟེར་ན། དེ་ལ་མི་དགའ་བ་དེ་ཞི་བར་བྱ། དེ་ལ་མི་དགའ་བ་དེ་ཞི་བར་བྱ། སྒོམ་རྒྱག་ཡ་ལ་མི་དགའ་བ་རྒོད་པ་ག་ས་ག་ལ་འཇོག་འགྲོ་མཁན་དེ་ལ་ཞི་བར་བྱ། དེ་མེད་པ་བྱེད་དགོས་རེད་ཟེར་ཡ་ཅིག་རེད་དོ། ཨ་ནི་བདུན་པ་དེ་བྱས་འགྲོ་ཤག་ང་ཚོ་དེ་རིང་སློབ་ཚན་དེ་མ་བལྟས་ས་མང་སུ་འགྲོ་བ་ནི་མཐའ་མ་དེ་ཉི་མ་གཅིག་མ་གཏོགས་མེད་པ། འདི་སྒོམ་རྒྱབ་བསྡད་པ་ན་ང་ཚོ་འདི་ཚོ་ཚར་ས་མ་རེད་དེ། ལབ་ཡག་དེ་གལ་ཆེ་ས་རེད། སྒོམ་སོ་སོ་ནང་ལ་ག་ཚོད་རྒྱབ་རྒྱག་རོགས་རོགས་ཡ། འདི་ལ་མཉམ་དུ་རྒྱབ་དགོས་ཡ་ཞེ་པོ་མི་འདུག་དྲན་འདུག་ངས། རྗེས་མ་མཐའ་མ་ཐུབ་པ་དེ་སྟག་མ་གཏོགས་པ་ལ། སྒོམ་དེ་ད་རྒྱབ་ཐོག་ད་ག་རོགས་རོགས། སོ་སོ་གཅིག་པུ་རྒྱབ་ན་འདྲ་ང་ཚོ་མཉམ་དུ་རྒྱབ་ན་འདྲ་ད་ག་རོགས་རོགས། ད་འདི་ལ་ཡིན་པ་སྒོམ་དེ་ཁ་ལག་སོ་སོ་ཟ་ན་གྲོད་ཁོག་རྒྱག་ཡ་རེད་མ་གཏོགས་མིའི་ཟ་ན་གྲོད་ཁོག་རྒྱག་ཡ་ཡོད་མ་རེད་ལ་ཡིན་པ། ད་བརྒྱད་པ་དེ་ཡིན་ན། བདུན་པ་རྣམ་པར་ཤེས་པ་ཞེས་པ་ནས། ད་བདུན་པ་རྣམ་པར་ཤེས་པ་ད། རྒོད་པ་ཚོར། ཞི་བ། ཞི་བ་དེ་ཡང་མེད་པ་བྱེད། རྒོད་པ་དེ་ཡང་མེད་པ་བྱེད་འོང་དུས། ད་བདུན་པ་རྣམ་པར་ཞི་བར་བྱེད་པ། ད་ཞི་བ་ཟེར་དུས་ད་ཁོ་རང་དེ་རྐྱང་རྐྱང་གོང་དང་གོང་དང་སེམས་ག་ས་ག་ལ་མ་འགྲོ་བ་དང་གོ་གི་རེད། རྐྱང་རྐྱང་རེད་དོ། ད་ཞི་བ་ཟེར་འདི། ཏིང་ངེ་འཛིན་བསྒོམ་པའི་ཚེ། ཆགས་སེམས་དེ་འདྲ་ཡོང་གི་རེད་ཟེར་བ། ད་ག་རེ་ཡིན་ན་ཆགས་པ་སྐྱེ་ཆོག་གི་རེད་ཟེར་བ། ཡུལ་ཡིན་ན་ཆགས་པ་སྐྱེ་ཆོག་གི་རེད། ཏིང་ངེ་འཛིན་ཡིན་ན་ག་རེ་ཡིན་ན་ཆགས་པ་སྐྱེ་ཆོག་གི་རེད་ཟེར་བ། ཆགས་སེམས་ཐོག་ཡིད་མི་བདེ་བ་མི་སྐྱིད་པ་ཡོང་གི་རེད་རོ། སྒོམ་རྒྱག་ཡ་ལ་སྐྱིད་པོ་མེད་པ་དེ་འདྲ་ཡོང་གི་རེད། ཆགས་སེམས་ཡང་ཡོང་གི་རེད། ག་རེ་ཡིན་ན། ཞུ་བ་ན། དེ་མ་ཐག་ཞི་བར་བྱེད་དེ་སྒོམ་པར་བྱེད་པའི་ཏིང་ངེ་འཛིན་ལ་རྗེས་ལ་བཞག་དགོས་རེད། སྒོམ་རྒྱག་པའི་གནས་སྐབས་སུ་ཆགས་སེམས་ཡང་ཡོང་གི་རེད། ག་རེ་ཡིན་ན་རྗེས་ལ་སྒོམ་རྒྱག་མ་ཐུབ་པའི་སྐྱོན་ཆ་ཡང་ཡོང་གི་རེད། ཡིད་མ་སྐྱིད་པ་དང་མ་བདེ་བ་དང་དེ་འདྲས་ཡང་ཡོང་སྲིད་ཀྱི་རེད། དེ་འདྲས་བྱུང་སོང་བ་ཡིན་ན་ཨ་ནི་དེ་མེད་པ་བྱེད་དགོས་ཀྱི་རེད། དེ་ཉིད་ལས། བརྣབ་སེམས་ཡིད་མི་བདེ་བདེ་ལ་སོགས། ལངས་པ་དེ་བཞིན་ཞི་བར་བྱ། དེ་འདྲས་བྱུང་སོང་བ་ཡིན་ན་བརྣབ་སེམས་དང་ཡིད་མི། བརྣབ་སེམས་ཟེར་བ་དེ་འདོད་ཆགས་རང་རེད། བརྣབ་སེམས་ཟེར་བ་དེ། དེ། བརྣབ་སེམས་གནོད་སེམས་ཟེར་ཡ་དེ་རེད། བརྣབ་སེམས་གནོད་སེམས་ཟེར་ཡ་དེ། བརྣབ་སེམས་གནོད་སེམས་ཟེར་ཡ་དེ། བརྣབ་སེམས་ཟེར་ཡ་དེ་ཞེ་པོ་ཅིག་ང་དགོས་འདུག་བསམ་པའི་གི་བློ་དེ་ལ་བའོ་ར་ན་བཏགས་བརྣབ་པ་བརྣབ་ལབ་རེད། བརྣབ་སེམས་ཟེར་ཡ་དེ། བརྣབ་སེམས་ཞེ་པོ་ཅིག་འདུག་ལབ། ང་ཚོ་ཡུལ་སྐད་ནང་ལོགས་ལ་དེ་མི་དེ་ལ་བརྣབ་སེམས་ཞེ་པོ་ཅིག་འདུག་ལབ། ཁ་ཅིག་ནི་ཁོ་རང་དགོས་ཡ་ཁོ་རང་ཡོད་མ་དེ་ཁྱེར་ནས་ག་རེ་བྱེད་ཀྱི་རེད་ལབ། བརྣབ་སེམས་ཟེར་ལབ་འོང་དེ་དེ་རེད། ཁོ་རང་བེད་སྤྱོད་ཡོད་མ་རེད། ད་བརྣབ་སེམས་ཀྱིས་ཁྱེར་འགྲོ་ཡོད་རེད་ལབ། འདོད་ཆགས་བྱས་ནས་ཁྱེར་འགྲོ་ཡོད་རེད་ལབ། ཡིད་མི་བདེ་བ་དང་ཨ་ནི། སོགས། ལངས་པ་ཟེར་ལབ་འོང་དུས་སྐྱེ་བ་ཡིན་ན་ཟེར་ལབ། ལངས་པ་ཟེར་སྐྱེས་སོང་བ་ཡིན་ན་ཨ་ནི། དེ་བཞིན་ཞི་བར་བྱ། དེ་མེད་པ་བྱེད་དགོས་རེད་ཟེར་བ། ད་རང་རེད། འདི་ཚིག་དེར་བེད་སྤྱོད་ཏོག་ཏོག་འདྲ་མི་འདྲ་གཏོང་འདུག་དེ་སྔོན་མ། ཡིག་སྒྱུར་བ་དེ་ཚོ་གི་ཁོ་རང་ཚོ་གི། བསྒྱུར་དུས་ཡང་ཚིག་བེད་སྤྱོད་ཏོག་ཏོག་འདྲ་མི་འདྲ་གཏོང་ཡོད་རེད་རོ། རྒྱ་གར་གི་ཚིག་ལ་བསྟུན་ནས་ཅིག་བསམ་བློ་གཏོང་དགོས་ཡོད་རེད། དེ་བསྟུན་འོང་དང་དེ་འོང་མེད་ཆོག་དེ་ནས་ཆགས་ཡོད་རེད། ལངས་པ་དེ་ཞི་བར་བྱ། ཨ་ནི། ད་ལྟ་འདིའི་སྐབས་སུ་ཞི་བར་བྱ་ཞི་བར་བྱ་ཞེས་མེད་པར་བཟོས་ཡོད་ཟེར། མེད་པར་བཟོ་མེད་པར་བཟོ་ལ་རྒོད་པ་བྱུང་ན་དེ་མེད་པར་བཟོ། ཞི་བ་བྱུང་བ་བྱུང་ན་དེ་མེད་པར་བཟོ་ཟེར། ཞི་བ་ཞི་བ་ཟེར་དུས་མེད་པ་ལ། མེད་པར་བཟོ། ཞི་བ་མྱང་འདས་ཟེར་ལབ་འདུག་ཞི་བ་མྱང་འདས་ཟེར་ལབ་པའི་གི་རྒྱུ་མཚན་ག་རེ། ཞི་ཟེར་ལབ་འོང་དུས་འདོད་ཆགས་ཞེ་སྡང་གཏི་མུག་ཐམས་ཅད་མེད་པ་ཆགས་འདུག་ཞི་ལབ། ཨ་ནི་མྱང་འདས་ཐོབ་རེད་ཟེར་ལབ། ཞི་བ་མྱང་འདས་ཟེར་ལབ་འོང་། ཞི་བ་ཞི་བ་ཟེར་བ་དེ་མེད་པ་རེད། ང་ཚོ་ཞི་བདེ་ཟེར་ལབ་འོང་དུས་དམག་འཁྲུག་དང་ནད་ཡམས་དེ་ཚོ་གང་ག་མེད་པ་ཆགས་འོང་དུས་ཞི་བདེ་ལབ། ཞི་བའི་བདེ་བ་ཟེར་ལབ། ཞི་བ་ཞི་བ་ཟེར་བ་དེ་མེད་པའི་གི་དོན་དག་རེད། ནི་འདི་གི་དམག་དང་དེ་འདྲའི་གི་སྤྲང་པོ་དེ་འདྲ་བྱུང་སྤྲང་པོ་ཞི་ཤག་ལབ་རེད། རོ་ཁ་སྐད་ནང་ལ་དེ་ལབ་རེད། འདི་འདྲའི་མང་པོ་ཞིག་བཀྲོངས་བསྡད་པ་ཡིན་ན་ད་ཡོང་དུས་སྤྲང་པོ་ཞི་ཤག་ལབ་རེད། ཞི་ཤག་ཟེར་དུས་ཁོ་མེད་པ་ཆགས་ཤག་ད་ལྟ་དེ་རྨུགས་པ་དང་རྒོད་པ་བྱུང་འོང་དུས་ཞི་ཟེར་ལབ་འོང་དུས་དེ་མེད་པ་ཆགས་སོང་གི་རེད་ཟེར་ལབ་འོང་། ཞི་ཟེར་བ་དེ་མེད་པའི་གི་དོན་དག་རང་རེད་དེ། ཨ་ནི་ཞི་བདེ་ཟེར་ལབ་འོང་དུས་ང་ཚོ་དམག་འཁྲུག་དང་ནད་ཡམས་དང་དེ་ཚོ་གང་ག་མེད་པ་ཆགས་འགྲོ་དུས་བདེ་བ་ཐོབ་རེད། ཞི་བདེ་ཟེར་བ་དེ་རེད། ཞི་བ་ཟེར་བ་དེ་མེད་པའི་གི་དོན་དག་རང་རེད། ཨ་ནི་ཁ་ཅིག་ད་མཚམས་བཞག་བྱས། བརྣབ་སེམས་ལ་ཡིན་འགྲོ། བརྣབ་སེམས་ལ་ཡིན། ད་མི་གི་ཚུལ་ཁྲིམས་ནང་ལ་ཡོད། བརྣབ་སེམས་གནོད་སེམས། ད་ག་རང་རེད། ད་ག་རང་། བརྣབ་སེམས་ལ་ན་ཅ་ལག་ཅིག་འདི་འདི་ཡོད་ན་ང་ལ་བྱུང་ན་འདི་ང་ལ་བྱུང་ན་ལབ་ཡོད་མ་རེད། དེ་རེད་དེ་རེད། ཆགས་པ་ཟེར་ཡ་དེ་རེད། བྱུང་འདི་ང་ལ་འདི་འདི་མིའི་ཅ་ལག་ཡིན་ནས་ཀྱང་འདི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 ་ང་ལ་བྱུང་ན་བསམ་པ་དེ་རེད་བ། བརྣབ་སེམས་ལ་ནི། དེ་རེད། ད་ག་རང་རེད། ཡ་ཡ་ད་འགྲོ་ཤག་ཡིན། བྱེད་པ་རྩེ་གཅིག་ཏུ་འཇོག་པ་ནི་ད་སེམས་རྩེ་གཅིག་ཏུ་འཇོག་པ་ཟེར་བ་དེ་སླེབས་པར་ད་དེ་བ་སླེབས་ཁག་པོ་ཆགས་འདུག་ད། ད་དེ་བ་སླེབས་ལ་ཡིན་ན་ད་ག་ཁྱད་སླེབས་ཏེ་རྩེ་གཅིག་ཏུ་འཇོག་པ་ནི། འབད་རྩོལ་དང་བཅས་པའི་སྒོ་ནས་གསུམ་པའི་གི་མགོ་བསྐོར་ཐུབ་ན། དཔེ་ཆ་གསུམ་པའི་མགོ་བསྐོར། ད་སེམས་གནས་བརྒྱད་པ་དེ་ཐོབ་དུས་ག་འདྲས་ཐོབ་རེད་ཟེར་ན། འབད་རྩོལ་དང་བཅས་པའི་སྒོ་ནས་སེམས་རང་གི་དམིགས་པ་ལ་ཇི་ལྟར་འདུག་འདུག་ཏུ་འཇོག་པའི་ཏིང་ངེ་འཛིན་ཅིག་ལ་འཇོག་ས་དེ་ཡོད་མ་རེད། ད་ང་ཚོ་ལ་རེ་བ་ཁོ་རང་ཡོད་མ་རེད། ད་དེ་ག་རེ་ཟེར་ན། དཀའ་ལས་བརྒྱབ་ནས་སེམས་ལ་ཆུ་ཚོད་གཅིག་གཉིས་ག་ཚོད་འདུག་འདུག་དྲན་པ་ན་དེ་ཐོབ་པ་ཅིག་ལ་ཨ་ནི་སེམས་གནས་བརྒྱད་པ་ཟེར་ལབ་རེད་ཟེར་ལབ་རེད། ད་དེ་འགྲུབ་ཡ་ལས་སླ་པོ་ཆོད་ནི་མ་རེད། དེ་ཐོབ་མ་རེད། ང་ཚོ་སེམས་དེ་སྐར་མ་གཅིག་ནང་ལ་འགྲོ་ཤག་ག་ས་ག་ལ། ད་དཀའ་ལས་རྒྱབ་གི་རེད། སྐབས་དེ་དུས་སེམས་གནས་བརྒྱད་པའི་སྐབས་སུ་དཀའ་ལས་རྒྱབ་གི་རེད། ཕར་ལ་སྒོམ་བརྒྱབ་ནས་ཁོ་བཀག་མ་ཐུབ་ན་ཤོར་གི་རེད་ཟེར་སེམས་དེ། ཡིན་ན་ཡང་བཀག་པ་ཡིན་ན་ག་ཚོད་འདུག་འདུག་སོ་སོ་འདོད་པ་ག་ཚོད་ཡོད་པ་ཡིན་ན་དེ་ལ་སྒོམ་རྒྱབ་ཐུབ་རེད། ད་དེ་དུས་སེམས་གནས་བརྒྱད་པ་སླེབས་རེད་ཟེར་གྱི་རུང་། སེམས་གནས་བརྒྱད་པ་དེ་སླེབས་ཡོད་རེད། དེ་འབད་བརྩོན་ལ་རེད་ལ་རེད། འབད་རྩོལ་དང་བཅས་པའི་སྒོ་ནས་ག་ལ་ནི། བརྩོན་རེད། བརྩོན་བརྩོན་འབད་བརྩོན། འབད་རྩོལ་གཅིག་པ་རེད། འབད་རྩོལ་ཟེར་བ་དེ་གཅིག་པ་རེད། བརྩོན་ལབ་ན་རྩོལ་ལབ་ན་གཅིག་པ་རེད། རྩོལ་ཟེར་བ་དེ་དེ་དོན་དག་གཅིག་པ་རེད། དཀའ་ལས་བརྒྱབ་པའི་དོན་དག་རེད། རྩོལ་ཟེར་བ་དེ། ས་ཙ་བཏགས་སྩ་ན་རོ་སྩོ་ལ་སྩོལ་ཟེར་ན་སྟེར་བའི་གི་དོན་དག་རེད། གཅིག་གཅིག་མར་སྟེར་བའི་གི་དོན་དག་རེད་བ། དེ་རེད། ར་ཙ་བཏགས་རྩ་ན་རོ་རྩོ་ལ་རྩོལ་ཟེར་ན་དཀའ་ལས་བརྒྱབ་པ་རང་རེད། འབད་རྩོལ་རང་རེད། གཅིག་པ་རེད། འདིའི་སྐབས་ལ་ཡང་བྱིང་བ་དང་རྒོད་པ་སླེབས་བསྡད་ཀྱི་རེད། སླེབས་བསྡད་ཀྱི་ཡོད་རེད། ཁོ་འབད་རྩོལ་བྱེད་དགོས་འདུག་བཀག་དགོས་འདུག་བྱིང་བ་དང་རྒོད་པ་མ་བཀག་ན་ཁོ་འབད་རྩོལ་བྱེད་དགོས་པ་རྒྱུ་མཚན་དེ་བྱིང་བ་དང་རྒོད་པ་དེ་སླེབས་ཡོད་རེད། དེ་བཀག་དགོས་ཡོད་རེད་ཟེར་ལབ། ཨ་ནི་འབད་རྩོལ་དགོས་ཡོད་རེད། དཀའ་ལས་རྒྱབ་དགོས་རེད་ཟེར་དུས་དཀའ་ལས་རྒྱབ་ནས་དུས་ཚོད་ག་ཚོད་བར་དུ་འདུག་ཐུབ་ཐབས་ཅིག་བྱུང་སོང་ན་ད་དེ་དུས་སེམས་གནས་བརྒྱད་པ་སླེབས་རེད་ཟེར་ཞོར། ད་དེ་ལས་སླ་པོ་མེད་རེད་ད། ད་དེ་བ་ལ་སླེབས་ཐུབ་ཁག་པོ་ཞེ་པོ་ཆགས་ས་རེད་ད། སྒོམ་བརྒྱབ་ན་དེ་ཞི་གནས་ཟེར་ཡ་དེ་ཞེ་པོ་ཞེ་པོ་ཁག་པོ་ཡིན་ས་མ་རེད། འདི་ལ་སྒོམ་བརྒྱབ་ན་ད་སླེབས་ཐུབ་ཡོད་ཀྱི་རེད། ཟླ་བ་དྲུག་ནང་གི་ད་མུ་མཐུད་ནས་བརྒྱབ་ནས་ཟླ་བ་དྲུག་ནང་གི་སྒོམ་ཐུབ་པ་རེད་ལ། འདི་དགེ་བ་རེད། ལ། ཉི་མ་རྟག་པར་རེད། ཟླ་བ་དྲུག་ངོ་དེ་ནས་ལམ་དང་། ཟླ་བ་དྲུག་ནང་གྲུབ་ཐུབ་རེད་ཟེར་མཁན་དེ་འདྲ་འདུག་བ། ཞི་གནས་ཀྱི། ཞི་གནས། ཞི་གནས། ག་ཚོད་རྒྱུན་རིང་པོ་བྱེད་ཐུབ་ན་ནི། འདུག་དྲན་པ། ག་ཚོད་འདུག་དྲན་ན་འདུག་ཐུབ་པ། ག་ཚོད་སོ་སོ་ག་ཚོད་བསྡད་པ་བསམ་ན་ཡིན། འདུག་ཐུབ་པ་དང་། སྐར་མ་ལྔ་ཞིག་བསྡད་ཡོད་བསམ། དེ་བསྡད་ག་ཡིན། དེ་ཁྱེད་རང་ད་ལྟ་རུ་འགྲོ་ཚར་དང་ནི་སེ་གེ་ཅེ་དེ་ཡིན་བྱས་ན་སེ་གེ་ཅེ་དེ་ཐོབ་རེད། སོ་སོ་བསྡད་པ་ལ་ནི་ངའི་བསྡད་པ་དེ་སྐར་མ་ལྔ་ཡིན་ན་ནི་ང་ཡིན། ད་གོམས་འདྲིས་བསྟེན་དགོས་པ་ད། རེད། ཁོ་ག་ཚོད་ཆུ་ཚོད་གཅིག་ཏུ་གོམས་ཐུབ་དགོས་རེད་ཡ། ཨོ་དེ་རེད། དེ་རེད་མ་གཏོགས་ཁྱོད་རང་སེ་གེ་ཅེ་དེ་དྲན་ན་ད་ད་ལྟ་འགྲོ་ཚར་དང་ཁྱོད་རང་། ཇི་ལྟར་འདོད་འདོད་དུ་འཇོག་པའི་ལ་དང་ཇི་ལྟར་འདོད་འདོད་དུ་ལ་དུ་སོ་སོ་འདོད་ག་ཚོད་འདུག་འདུག་ཟེར་ལབ། ག་ཚོད་འདོད་འདོད། ཨོ་ག་ཚོད་འདུག་འདུག་ཟེར་ཡ་ཅོ་ང་ཚོ་ཁྱོད་རང་། རེད་བ། འདི་ནང་ལ་ཚིག་དེ་མ་གོ་བ་དེ་འདྲ་འདུག་བ་ཡིན་ན་ཁྱོད་རང་ཚོ་སྐད་ཆ་དྲིས་ཤོག་ཨ། ད་དགོས་པ་རེད་ད། ད་མཐའ་མ་དེ་རེད། དེ་ལ་ཏིས་གོ་ད་དེ་འདོད་འདོད་འདོད་དུ་འཇོག་པའི་ཏིང་ངེ་དེ་སྟོན་པ་ལ་དེ་ཉིད་ལས་དེ་ནི་སྡོམ་བརྩོན་ཅན་གྱིས་ནི་སེམས་ལ་མངོན་པར་འདུས་བྱས་བྱས་ལ་ནི་ག་ལའོ། ད་འདི་ལ་འབད་རྩོལ་དང་བཅས་པའི་སྒོ་ནས་རང་གི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་འཇོག་པའི་ཏིང་ངེ་འཛིན་ཅན་ལ་འཇོག་དེ་སྟོན་པ་ལ་དེ་ཉིད་ལས། དེ་ནས་སྡོམ་བརྩོན་ཟེར་སྡོམ་ཟེར་བ་དེ་འདི་རེད་བ་ངེད་ཚོ། སྡོམ་པ་ཟེར་ཡ་དེ་འདྲ་ཡོང་ཡོད། ད་ལྟ་ག་རེ་ཟེར་ན། བྱང་སེམས་ཀྱི་སྡོམ་པ་གསང་སྔགས་ཀྱི་སྡོམ་པ་ཅི་བྱེད་ཀྱི་སྡོམ་པ་ཟེར་ཡ་ཅིག་ཡོང་འདུག་སྡོམ་པ་ཟེར་བ་དེ་ག་རེ་ཟེར་ང་བྱེད་ཀྱི་མིན་ཟེར་ཡ་ཅིག་དཀའ་ལས་རྒྱག་མཁན་ཅིག་རེད་བ། ང་ཅི་བྱེད་སྲོག་གཅོད་ཀྱི་མིན་ང་སྡིག་པ་བྱེད་ཀྱི་མིན་ཟེར་ཡ་དེ་ལ་སྡོམ་པ་ལབ་རོགས། སྡོམ་ཟེར་དེ་ལབ་འོང་དུས་སྡོམ་ཟེར་བ་དེ་ལབ་རོགས། བརྩོན་ཟེར་བ་དེ་འབད་རྩོལ་བྱེད་པ་རེད་བ། སྡོམ་བརྩོན་ཅན་གྱིས་ནི་ཟེར་ཁོ་དེ་འདྲའི་གི་ཁོ་དཀའ་ལས་རྒྱབ་བསྡད་མཁན་དེ་ཟེར་ལབ་རོགས། སྒོམ་རྒྱག་མཁན་དེ་སྡོམ་བརྩོན་ཅན་གྱིས་ནི། ཨ་ནི། དེ་ལ་ནི་དེ་ལ་སྡོམ་བརྩོན་ཅན་གྱིས་ནི། ག་བ་བྱེད་པ་དེ་རེད་བ། སྡོམ་བརྩོན་ཅན་གྱིས་ནི་སེམས་ལ་མངོན་པར་འདུ་བྱེད་དང་ཟེར་བ། མངོན་པར་འདུ་བྱེད་པ་ཟེར་བ་དེ་རང་གི་ངང་གིས་འགྱུར་བར་འགྱུར། ད་མངོན་པར་འདུ་བྱེད་པ་ཟེར་བ་དེ་ཡང་འདི་རེད་འདུག་ད་གིན་གྱི་བྱེད་པ་རྩེ་གཅིག་ཏུ་འཇོག་པ་ནས། མངོན་པར་འདུ་བྱེད་པ་དང་འདུ་མི་བྱེད་པ་ཟེར་བ་འདི་འདྲ་ཅིག་རེད་ད། འདུ་བྱེད་དང་འདུ་མི་བྱེད་པ་ཟེར་བ་དེ་བྱིང་རྒོད་ བྱུང་ཡོང་དུས་ཨ་ནི་དཀར་བ་དེ་ལ་མངོན་པར་འདུ་བྱེད་པ་ཟེར་ལབ། འདུ་བྱེད་ཟེར་ལབ་འོང་དུས་སྐྱེས་ཐོབ་ཀྱི་འདུ་བྱེད་འདུ་མི་བྱེད་ཟེར་ལབ་འོང་དུས་འདི་འདྲ་ཅིག་རེད་འདུག་འདི་འདྲ་ཅིག་རེད་མི་འདུག་བསམ་པའི་བློ་དེ་ལ་འདུ་བྱེད་འདུ་མི་བྱེད་ལབ་པ་ངེད་ཚོ། འདུ་བྱེད་དང་འདུ་མི་བྱེད་ཟེར་དུས། རེད་བ། དེའི་འདུ་བྱེད་དང་འདུ་མི་ཀོན་སི་ཌར་ཟེར་ཡ་དེ་དབྱིན་ཇིའི་སྐད་ནང་ལ་བྱས་ན་ཀོན་སི་ཌར་ཟེར་ཡ་འདྲ་བོ་རེད། ཀོན་སི་ཌར་ཟེར་ཡ་ཡོད། གཉེན་པོ་བསྟེན་ཐུབ་པ། གཉེན་པོ་བསྟེན་སོ་སོ། པར་སིབ། ཨོ་མངོན་པར་འདུ་བྱེད་པར་སིབ་ཟེར་ཡ་ད་ག་རེ་ཟེར་ན། ཕ་གི་ལ་ཅིག་སླེབས་ཡོང་བ་ཡིན་ན་ཨ་ནི་དེ་ཕར་བཀག་བྱས་ནས། དེ་འདྲ་ཅིག་མངོན་པར་འདུ་བྱེད་ཟེར་ལབ་འོང་དུས་འདི་འདི་རེད་ཤག་འདི་འདི་རེད་མི་འདུག་བསམ་ནས་ཧ་གོ་མཁན་དེ་ལ་ཨ་ནི་མངོན་པར་འདུ་བྱེད་ཟེར་ལབ། མངོན་པར་འདུ་བྱེད། དཔེར་ན་བྱིང་བ་བྱུང་སོང་ན་བྱིང་བ་བྱུང་འདུག་བསམ་ནས་བྱིང་བ་བཀག་ཨ་ནི་རྒོད་པ་བྱུང་འདུག་ན་རྒོད་པ་བྱུང་འདུག་བསམ་ནས་རྒོད་པ་བཀག་མངོན་པར་འདུ་བྱེད་ཟེར་བ་དེ་ཁོ་རང་ག་རེ་ག་རེ་ཡིན་པ་དེ་ཧ་གོ་བ། ཧ་གོ། མ་འོངས་པ་དང་སྔོན་ལ་ཅི་དང་ག་ལ་འོ། ད་ལྟ་ཁ་སང་ཁ་ལ་རྒྱག་ཡོད་འདི་ཚིག་དེ་སོང་། མངོན་པར་ཟེར་ལབ་འོང་དུས། མངོན་སུམ་རྟོགས་པ་ལ་གོ་རེད། ད་ཁོ་རང་སོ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 ་དངོས་སུ་མཐོང་བ་འདྲ་བོ་ཅིག་ལབ་མེད་འགྲོ། ད་ལྟ་ག་རེ་དང་ག་རེ་ཡིན་པ་དེ་དངོས་སུ་མཐོང་བའི་སྒོ་ནས་འདི་འདི་རེད་བསམ་པའི་གི་ངོས་འཛིན་ཐོབ་པའི་སྒོ་ནས་ཟེར་ཡ་འདྲ་བོ་ཅིག་མེད་འགྲོ། མ་འོངས་ང་ནི་དངོས་ནི་དངོས་ཟེར་བ་དེ་ཡི་གེ་དེ་ཁ་སང་ཁ་ལ་ཞུ་རྒྱག་འདུག་དེ་བོད་པའི་སྐད་ནང་ལ། རེད་དེ་འདི་ཌི་སི་ཀི་རི་མི་ནེཊ་ལབ་དེ་ཁྱབ་ཀ་ཆགས་ཡོད་ན། འདུ་ཤེས། འདུ་ཤེས། ཌི་སི་ཀི་རི་མི་ནེ་ཤན། འོ་འདི་འདུ་ཤེས་འདུ་ཤེས་རང་བྱས་སོང་། ད་ལྟ་བྱིང་བ་དང་རྒོད་པ་བྱུང་སོང་ན་བྱིང་བ་དང་རྒོད་པ་བྱུང་འདུག་བསམ་ནས་སོ་སོ་གི་པར་སིབ་ཟེར་ལབ་མ་ཟེར། འོ་དེ་འདྲས་ཅིག་ཧ་གོ་བའི་གི་སྟེང་ནས་མར་ཅིག་བཀག་དགོས་པ་ཟེར་ལབ་ཟེར། ད་ལྟ་འདི་ལ་འདུ་བྱེད་ལབ་ཞིག་འདུག་འདུ་བྱེད་ཐམས་ཅད་ལབ་ཞིག་ཡོད། འདི་ད་ལྟ་མདོ་འདི་དང་གཅིག་པ་རེད། མར་ས་ཡོད་དེ་ལ་ཨའུ་ད་ཞབས་ཀྱུ་བསྡུས་སུ་བསྡུས་ཡོད་རེད། འདུ་བྱེད་ཐམས་ཅད་མི་རྟག་པ། ཁོ་མང་པོ་ཅིག་ཚོགས་བསྡད་ཀྱོག་དེ་རོ། འདུ་བྱེད་ཟེར་དུས་མང་པོ་ཅིག་ཚོགས་བསྡད་ཀྱོག་དེ། ཨའུ་ད་ཞབས་ཀྱུ་བསྡུས་ད་བསྡུས་དེ། ད་ཞབས་ཀྱུ་བསྡུས། འདུས་པ་ཟེར་བ་དེ་མ་རེད། སེམས་ཀྱི་འདུས་པ་ཟེར་བ་དེ། ཨའུ་ད་ཞབས་ཀྱུ་བསྡུས་ད་བསྡུས། མང་ད་ཞབས་ཀྱུ་བསྡུས་དེ་ཨའུ་ད་ཞབས་ཀྱུ་བསྡུས་དེ་འདུས་ཕལ་ཆེར་འདུས་པ་ཟེར་ཡ་དེ་རེད། མོས་པ་འདུས་པ་ཏིང་ངེ་འཛིན་ཟེར་ཡ་དེ་སེམས་མྱོང་སྐྱོ་དེ་སོ་སོ་ལ་འདོད་པ་ཡོད་པ་ཅིག་དེ་རེད་བྱེད་མཁན་ལ་དེ་ལ་འདུས་པ་ཟེར། ད་དེའི་འོག་ཏུ་ཅིག་ལབ་བཞག་ཡིན་ད་ངས་ཚོ་ད་སེམས་གནས་དགུ་པ་རེད་ད་དེ། དགུ་པ་མཉམ་པར་འཇོག་པ་ནས་ཟེར་ཡ་ཅིག་རོ། ད་མཉམ་པར་འཇོག་པ་ཟེར་བ་དེ་ལ་ད་མཉམ་གཞག་ཟེར་བ་དེ་སླེབས་པ་རེད་རོ། འབད་མེད་ལྷུན་གྲུབ་ཟེར་ལབ་དུས་ད་དཀའ་ལས་ཁྱོན་ནས་རྒྱག་དགོས་མ་རེད་ཟེར་ལབ་རོ། དེ་སི་པོན་ཊེ་ནི་ཡ་སི་ལི་ཟེར་ཡ་ཅིག་ཡོད་རེད་དབྱིན་ཇི་སྐད་ནང་ལ་ད་དེ་རེད། འབད་མེད་ལྷུན་གྲུབ་ཟེར་དུས་སི་པོན་ཊེ་ནི་ཡ་སི་ལི་ཟེར་ཡ་དེ་རེད། ད་དཀའ་ལས་ཁྱོན་ནས་རྒྱག་མ་དགོས་ཨོ་ཊོ་མེ་ཊི་ཀ་ལི་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཅིག་འབད་མེད་ལྷུན་གྲུབ་ཀྱི་སེམས་རང་གི་དམིགས་པ་ལ་ཇི་ལྟར་འདུག་འདུག་ཏུ་མཉམ་པར་འཇོག་བྱེད་པའི་ཏིང་ངེ་འཛིན་ཅིག་ལ་འཇོག་ཟེར། ད་དཀའ་ལས་ཁྱོན་ནས་ཡོད་མ་རེད། ད་ཁོ་ད་ཞི་གནས་གྲུབ་ཚར་ད། ད་ག་སྲིད་དེ་སྟོན་པ་ལ་དེ་ཉིད་ལས། དེ་གོམས་པ་ལས་འདུ་མི་བྱེད་ཟེར་བ། ད་གོམས་པ་ལ་བརྟེན་ནས་འདུ་མི་བྱེད་པ་ཟེར་ལབ་རོ། ད་འདི་འདུ་བྱེད་ཟེར་ལབ་ཡོང་དུས་བྱིང་བ་དང་རྒོད་པ་དེ་མར་མེད་པ་བཟོ་དགོས་འདུག་ད་འདུ་མི་བྱེད་པ་སྐྱེས་སོང་། ད་ཁོ་ད་ཅི་དེ་དེ་རེད་དོ། འདུ་བྱེད་ཟེར་བ་དེ་ལ་འབད་རྩོལ་ལ་སྦྱར་འདུག་ད་ལྟ་དེའི་སྐབས་སུ། ད་ལྟ་དེ་ལ་འབད་རྩོལ་མེད་པ་ཟེར་སྦྱར་འདུག་ད་ལྟ་མངོན་པར་འདུ་བྱེད་པ་ཟེར་ལབ་འོང་དུས་འབད་རྩོལ་དུ་བྱེད་པ་ཟེར་བ་དེ་ལ་སྦྱར་འདུག་ད་ལྟ། ཚིག་དེ་ཧ་གོ་འདུག་ངེད་ཚོ། རོ། ད་ཅི་གོང་དེ་ནས་ལས་སྐྱེས་ཐོབ་ནམ་རྒྱུན་གྱི་འདུ་བྱེད་ཟེར་བ་དེ་ལ་སྦྱར་ཡ་མི་འདུག་ད་ལྟ། ཚིག་སྔ་མ་སོགས་ད་ལྟ་དེ་ལ་འདུག་སེམས་ལ་མངོན་པར་འདུ་བྱེད་ཀྱིས་རང་གི་ངང་གིས་འབྱུང་བར་འགྱུར་ཟེར་ལབ་འདུག་སེམས་ལ་མངོན་པར་འདུ་བྱེད་ཀྱིས་ཟེར་ལབ་འདུག་འདུ་བྱེད་ཟེར་བ་དེ་ཁ་ཐོག་ལ་ག་ལ་སྦྱར་འདུག་ཟེར་ན་འབད་རྩོལ་ལ་སྦྱར་འདུག་ཁོ་ཚིག་གཅིག་ཡིན་པ་ན་གོ་རྒྱུ་དཔེ་མང་པོ་སྦྱར་འགྲོ་གི་འདུག་བོད་པའི་སྐད་ནང་ལོགས་ལ། གོ་རྒྱུ་དཔེ་མང་པོ་སྦྱར་འགྲོ་ད་ནི། ནམ་རྒྱུན་འདུ་བྱེད་ཟེར་བ་དེ་ལ་སྦྱར་མི་འདུག་ད་ནི་དེ། འབད་རྩོལ་རང་ལ་སྦྱར་འདུག་དེ། དེ་ག་རེ་ཧ་གོ་གི་འདུག་ཟེར་ན་ཚིག་འོག་མ་དེ་ཧ་གོ་གི་འདུག་ད་ནི། མི་ཚིག་འོག་མ་དེ་མར་སུ་ལྟ་དེ་ཁྱོད་རང་ཚོ་ད་ནི་ཚིག་འོག་མ་དེ་མར་ལྟ་རོགས། དེ་ཉིད་ལས། གོམས་པ་ལས་ནི་འདུ་མི་བྱེད་ཟེར་ལབ་འདུག་གོམས་འདྲིས་ཐོབ་པ་ཡིན་ན་ཨ་ནི་འདུ་མི་བྱེད་པ་ཟེར་བ་དེ་གོམས་རྒྱག་དགོས་རེད་ཟེར་ལབ་འདུག་འདུ་བྱེད་ཟེར་བ་དེ་འབད་རྩོལ་ཡོད་མེད་དཀའ་ལས་རྒྱག་དང་མ་རྒྱག་དེ་སྐད་ཆ་དེ་བཤད་འདུག་ད་ལྟ། ནམ་རྒྱུན་འདུ་བྱེད་དེ་ལ་སྦྱར་མི་འདུག་ད་ལྟ། སེམས་གནས་བརྒྱད་པའི་སྐབས་སུ་ག་རེ་ཟེར་ན། དེ་ནི་དུམ་ཚོད་བརྒྱད་ཀྱིས་ནི་སེམས་ལ་མངོན་པར་འདུ་བྱེད་དང་བཅས་པའི་སྒོ་ནས་ཨ་ནི་གོམས་དེ་རྒྱག་རེད་ཟེར་ལབ་འདུག་ཨ་ནི་དགུ་པ་དེའི་སྐབས་སུ་འདུ་མི་བྱེད་པའི་སྒོ་ནས་གོམས་རྒྱག་རེད་ཟེར་ལབ་འདུག་དེ་འོང་དུས་འབད་རྩོལ་ཡོད་མེད་སྐད་ཆ་རང་ལ་སྦྱར་འདུག་ད་ལྟ་དེ། སྐྱེས་ཐོབ་དེ་ཚོ་དཔེ་ཁག་པོ་རེད། ད་ནི་རྒྱལ་ཡོངས་རང་ར་དེ་ཚོ་ཧ་ལས་པའི་ཁག་པོ་ཡོད། འགྲེལ་བ་མང་པོ་ཅིག་མ་བལྟས་ན་དེ་ཚོ་གོ་གི་མ་རེད། ང་ཚོ་རྗེ་བཙུན་བྱམས་པའི་གི་ཁྲིད་ཕྱོགས་རེད་ལ་སྔོན་མ་སྔོན་མ་ད་ལོ་སྟོང་ཕྲག་འགྲོ་གི་ཡོད་ར། ང་ཚོ་གི་དེ་བོད་ལ་བསྒྱུར་ཕྱོགས་ར་དེ་ཚོ་ད་དེ་སྐབས་མི་རྩོམ་བསྒྱུར་བ་པོ་དེ་ཚོ་དཀའ་ངལ་ཤེས་ཚར་རེད། སྐད་དེ་ཚོ་འགྱུར་བ་ཞེ་པོ་འགྲོ་ཚར་ཡོད་ར། ང་ཚོ་ལ་དཔེ་ཁག་པོ་ཅིག་ཁོ་རང་ཚོ་དེ་སྐབས་ལ་དཀའ་ངལ་ཡོད་མ་རེད། ཁོ་རང་ཚོ་སྐད་རང་རེད་སྐབས་དེ་དུས། ད་སྐད་ཟེར་བ་དེ་འགྱུར་བ་ཞེ་པོ་འགྲོ་གི་འདུག་ཨ་ནི་མ་མ་མ་འགྲོ་དུས་ཁོ་སྐབས་འགྲེལ་བ་འགྲེལ་བ་ཁྲིད་དགོས་པ་རྒྱུ་མཚན་དེ་རེད། ང་ཚོ་མ་གོ་བ་ཆགས་འགྲོ་གི་ཡོད་རེད་གང་ག་འོ་དེ་ཅི་རེད་བ། འདུ་བྱེད་དང་འདུ་མི་བྱེད་ཟེར་བ་དེ་འབད་རྩོལ་ཡོད་མེད་རང་ལ་སྦྱར་འདུག་དེ་སྦྱར་ཅིག་རེད་བ། ཅེས་སོ། དེ་ལྟ་བུའི་སེམས་གནས་དགུ་པ་དེ། ད་སེམས་གནས་དགུ་པ་ཟེར་བ་ད་ཐ་མ་དེ་རེད་བ། འདོད་སེམས་རྩེ་གཅིག་པའི་གི་ཏིང་ངེ་འཛིན་ཞེས་བྱ་ལ་ཟེར་བ། ད་འདོད་པའི་གི་སེམས་རེད། དེའི་སེམས་དེ་རེད་བ། ང་ཚོ་འདོད་པའི་ཁམས་ཀྱི་སེམས་ཟེར་ལབ་དགོས་རེད། ཁམས་གོང་མའི་སེམས་ཆགས་ཐུབ་ཡོད་མ་རེད། སྐབས་དེ་དུས་ཁམས་གོང་མའི་སེམས་ཆགས་ཐུབ་ཡོད་མ་རེད། ཨ་ནི་འདོད་སེམས་རྩེ་གཅིག་པ། སེམས་རྩེ་གཅིག་ཏུ་དེ་ཐོབ་ཡོད་རེད། དེ་ཉིད་ལས། ག་རེ་སོ་རྩེ་གཅིག་པའི་ཞེས་བྱ་ལ། འབད་མེད་ལྷུན་གྲུབ་ཏུ། ད་དེའི་གོང་ལ་བཞག་ཤེས་ཡོད་རེད་རོ། འབད་མེད་ལྷུན་གྲུབ་ཏུ་སེམས་རང་གི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་མཉམ་པར་བཞག་བཞིན་པའི་ངང་ནས་ཟེར་བ། ད་མཉམ་པར་བཞག་ཏུ་ཡོད། ད་དང་པོ་འབད་རྩོལ་དང་བཅས་པའི་སྒོ་ནས་སྒོམ་བྱ། གཉིས་པ་དེ་ལ་འབད་རྩོལ་མེད་པའི་སྒོ་ནས་སྒོམ། མཉམ་པར་བཞག་བཞིན་པའི་ངང་ནས། ཤིན་སྦྱངས་ཀྱི་བདེ་བས་ཟིན་པ། ཤིན་སྦྱངས་ཀྱིས་ཟིན་པའི་བདེ་བ་ཐོབ་པ་ན་ཞི་གནས་ཐོབ་པ། ད་དེ་དུས་ཞི་གནས་ཐོབ་ལབ་ཀྱི་རེད་ཟེར་བ། ད་དེ་འདྲ་ཅིག་ལབ་པ་རེད་ང་ཚོ། དང་པོ་སེམས་གནས་དགུ་པའི་སྐབས་སུ་དེ་ནས་སྒོམ་རྒྱག་དེ་ན་བྱིང་བ་དང་རྒོད་པ་དེ་ཚོ་དཀའ་ལས་བརྒྱབ་ན་བཀག་ཐུབ་ཡོད་རེད། ག་སྲིད་པ་དེ་དེ་པ་དེ་ཐོབ་ཡོད་རེད། རྒོད་པ་སླེབས་འོང་དུས་ད་དཀའ་ལས་ཁྱོན་ནས་རྒྱག་མི་དགོས་དེ་ཐོབ་ཡོད་རེད། བདེ་སྐྱིད་དེ་ཙམ་ཡོད་མ་རེད། ཁོ་སྒོམ་རྒྱབ་བསྡད་པ་ཡིན་ན་ཁོ་ཅིག་ཨ་ནི་ཤིན་སྦྱངས་བདེ་བ་ཟེར་བ་དེ་བདེ་སྐྱིད་དམིགས་བསལ་གྱི་ཐོབ་ཡ་ཡོད་རེད། ལུས་ལ་གོམ་ག་ཚད་བརྒྱབ་ན་དཀའ་ལས་ཁག་ཡ་མེད་ཀྱང་དེ་འདྲའི་བདེ་སྐྱིད་ཀྱི་ཐོབ་ཡ། ད་དེ་ཐོབ་ཡོང་དུས་ད་ཞི་གནས་ཐོབ་ལབ་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་ལ་ཐོབ་པ་ཅིག་རེད། ད་དེ་ཡིན་རེད་བ། མཉམ་པར་འཇོག་པ་ལ་དྲན་པ་དང་ཤེས་བཞིན་ལས་ཀ་ཡོད་མ་རེད། དྲན་པ་ཤེས་བཞིན་གཉིས་རྒྱུད་དུ་ཡོད་ད་ཁོ། དྲན་པ་དང་ཤེས་བཞིན་གཉིས་མེད་ན་ད་ག་རང་བརླག་ཚར་ཁོ། འདི་ཡོད་ཡོད་རེད། དེ་སྒྲུབ་བྱེད་རེད། ད་གོམ་ག་བ་བརྒྱབ་ན་ཡོད་དགོས་ད་དེ། ཁོ་གཉིས་ཀྱི་རྒྱུད་དུ་ཡོད་ར་ད། ཁོ་གཉིས་ལས་ཀ་ཞེ་དྲག་མེད་པ་ཆགས་རེད་ད། བྱིང་བ་དང་རྒོད་པ་ཡོད་མ་རེད། བྱིང་བ་རྒོད་པ་ཡོད་མ་རེད་ད། ད་དེ་གཉིས་མེད་པ་ཆགས་འགྲོ་རེད། སེམས་གནས་དགུ་པའི་སྐབས་སུ་བྱིང་རྒོད་མེད་པ་ཆགས་ཚར་ད། ཁོ་ག་ཚད་མཉམ་པར་བཞག་ཡ་བཞག་ཐུབ་དང་འབད་མེད་ལྷུན་གྲུབ་ཁོ་ལ། འབད་མེད་ཟེར་འབད་པ་ཡོད་དེ་མེད་དེ་བྱིང་བ་དང་རྒོད་པ་གཉིས་ལས་ཀ་འདུག་དང་མི་འདུག་ལྟ་ཡ་རོ། ཁོ་གཉིས་ལ་ལས་ཀ་ཡོད་ན་ཁྱོད་ལ་དཀའ་ལས་ཡོད་དེ་ཡོད་རོ། ཁོ་གཉིས་ལས་ཀ་མེད་པ་ཆགས་སོང་ན་ཨ་ནི་འབད་མེད་ལྷུན་གྲུབ་རེད་དེ་ལྷོད་ལྷོད་དེ་ཐོག་ད། ཁོ་གཉིས་ལས་ཀ་མེད་པ་ཆགས་ད། ད་དེ་ནས་བདེ་སྐྱིད་དམིགས་བསལ་གྱི་ཐོབ་ཡ་ཡོད་རེད་ཟེར་ལབ་པ་ད། བདེ་སྐྱིད་དམིགས་བསལ། ད་བདེ་སྐྱིད་དེ་ཐོབ་ཡོང་དུས་ད་འདི་རེད་ཟེར་ད། ད་དེ་ཞི་གནས་ཐོབ་པ་ཟེར་ལབ་པ་རེད་ཟེར་ད། ད་ཤིན་སྦྱངས་ཀྱི་བདེ་བ་ཟེར་དམིགས་བསལ་གྱི་བདེ་བ་ཅིག་ལབ་པ་ད། ཀྱིས་ཟིན་པའི། ཤིན་སྦྱངས་ཟེར་བ་དེ་འདི་འདྲས་བཞག་རེད་ད། ཤིན་ཏུ་སྦྱངས་པ་ཟེར་བ་དེ་བདེ་བ་དམིགས་བསལ་གྱི་བཞག་རེད་ད། དེས་ཟིན་ཟེར་ན་མ་ཟིན་ན་དེའི་བདེ་བ་ཐོབ་ལབ། འདི་ཤིན་ཏུ་བྱས། ཤིན་ཏུ་སྦྱངས་པའི་གི་བདེ་བ་ཟེར་ལབ་ད། དེ་བདེ་བ་དམིགས་བསལ་བ་ཅིག་བཞག་ནམ་རྒྱུན་བདེ་བ་མ་ཡིན་པ་བདེ་བ་དམིགས་བསལ་བ་ཅིག་བཞག་ཡོད། ཤིན་སྦྱངས་ཀྱི་བདེ་བ། སྒོམ་རྒྱབ་པ་ལ་བརྟེན་ནས་བདེ་བ་ཞེ་པོ་ཅིག་ཡོད་ལ། ད་ཁ་ཤས་སྒོམ་རྒྱབ་དེ་དུས་དཀའ་ངལ་ཁྱོན་ནས་མེད་ཀྱང་སྒོམ་ག་ཚད་རྒྱབ་ན་རྒྱ་ཉལ་འཕྲོ་བསྡད་ཀྱང་དེ་འདྲ་ཅིག་སླེབས་ཡ་ཡོད་རེད་ཟེར་ལབ་ད། ད་དེ་འདྲའི་གི་བདེ་སྐྱིད་ཅིག་ཐོབ་སོང་ན་ད་ཞི་གནས་ཐོབ་པ་བཞག་ཟེར། ད་ང་ཚོ་དེ་མ་ཐག་ཕུལ་བཞག་ཡིན་ད། ཤིན་ཏུ་སྦྱངས་པའི་བདེ་བ་ཐོབ་པ་ཞེས་བྱ་ལ། ཟབ་མཐའི་དང་པོ་ཉེར་བསྡོགས་ཐོབ་པ། ད་འདི་ཚོ་ཞིབ་ཞུ་འདི་ཡོད་མ་རེད། ད་གང་ལྟར་ཁམས་གོང་མའི་སེམས་ཆགས་འགྲོ་གི་ཡོད་རེད་ཅེས། ཁྱོད་རང་གི་སེམས་དེ་འདོད་པའི་གི་འདོད་ཆགས་ཁྱོན་ནས་ཡོད་མ་རེད་ཟེར། འདོད་པའི་གི་ཅ་ལག་དེ་ཚོ་ལ་ད་ཆགས་ཞེན་ཁྱོན་ནས་ཡོད་མ་རེད་ཟེར། འདོད་པའི་གི་ཅ་ལག་དེ་ཚོ་ལ་ཆགས་ཞེན་ཁྱོན་ནས་མེད་པ་ཆགས་ཚར་རེད། སྒོམ་བྱུང་གི་བློ་ཐོབ་པ། གང་ཟག་ཤེས་པ་ཐོབ་པ། དེ་སྟོང་པ་ལ་དེ་ཉིད་ལས། དེ་ནས་དེ་ཡི་ལུས་དང་སེམས་ཤིན་ཏུ་སྦྱངས་པ་ཆེས་ཐོབ་ནས། ཡིད་ལ་བྱེད་པ་དང་བཅས་པ། ད་དེ་གས་མི་འདུག་ད་དེའི་འོག་དེ་ཚོ་ལ་མ་ལ་ཞུ་ཡོད་མ་རེད། ད་དེ་གཞུང་ཆེན་པོ་མང་པོ་ཞེ་ཅིག་བཤད་འགྲོ་གི་ཡོད་རེད། དེ་ནས་མ་ཕན་ཐོགས་ཞེ་པོ་ཡོད་མ་རེད། ད་དེ་ཚོ་ད་དེ་རེད། ད་སེམས་གནས་པའི་ཐབས་དགུ་ཟེར་བ་ད་དེའི་ད་ཐབས་ལམ་དེའི་སྟེང་ནས་སྒོམ་རྒྱག་དགོས་རེད། ད་ཞི་གནས་གྲུབ་ཚུལ་དེ་རེད་ད། ད་ཁྱོད་རང་ཚོ་ཕར་འགྲོ་ནས་ནང་ལ་དེ་ཅིག་སེམས་གནས་པའི་ཐབས་དགུ་དེ་ག་འདྲས་རེད་འདུག་ཅེས་ལྟ་རོགས། ཨ་ནི་དེའི་ཐབས་ལམ་སྟེང་ནས་སྒོམ་རྒྱབ་ཏུ་རོགས། ག་སེ་ས་སེ་རེད་འདུག་ཨ་ནི་དཀའ་ངལ་ག་འདྲས་ག་རེ་ད་དེའི་འོག་དེ་ནས་ལས་དབུས་མཐའ་ལ་འཛུགས་ཚུལ་དེ་ལ་རིག་པ་ལྔ་ཟེར་ཡ་ཅིག་ཡོད་རེད། ད་དེ་ཤེས་ས་ན་དེ་ཚར་ཚར་རེད་ང་ཚོ། ལྷག་མཐོང་སྐོར་དེ་རྟག་པར་རེ་ཤེས་དེ་ཡོད་རེད། ང་ཚོ་ད་ག་རང་རེད། ད་གིན་ང་ཚོ་མང་པོ་ཅིག་ཤེས་ཡིན་པ། ད་གིན་སྒོམ་རྒྱག་དུས་ད་ག་རང་རེད། སྐྱེས་པ་ཅིག་དང་།